ད་ལྟ་འདི་མཁས་དབང་འཇམ་དབྱངས་ནོར་བུ་ལགས་ཀྱི་ཕྱག་དེབ་ཀློག་མཁན་ཡང་ཉུང་ཉུང་ཆགས། ཨ་ནི་དེ་བྱས་ཏེ་ད་ལྟ་ང་ཚོ་རྩོམ་པ་པོ་དོན་གྲུབ་ལྷ་དར་ལགས་ཀྱིས་འདི་ཕྱག་དཔེ་དེ་གང་ལ་གང་འཚམ་ཅིག་ཁོང་གིས་ཀློག་ཚར་ཡིན་ས་རེད། འདི་བྱས་ཏེ་ཨ་ནི་འདི་གི་ནང་ལོགས་ནས་ཁོང་གིས་མཁས་དབང་འཇམ་དབྱངས་ནོར་བུ་ལགས་ལ་དྲི་བ་དྲིས། ཨ་ནི་ཁོང་རྣམ་པ་གཉིས་དྲི་བ་དྲིས་ལན་གྱི་ལམ་ནས་ཨ་ནི་སྐར་མ་10་15་ཅིག་ང་ཚོ་བགྲོ་གླེང་གནང་པ་བཟོ་ལྟ་འདྲ་བོ་ཅིག་བྱས། ཨ་ནི་དེ་རྗེས་ལ་ང་ཚོ་མི་མང་ནང་ལོགས་ལ་དྲི་བ་གི་ལས་རིམ་དེ་མར་མུ་མཐུད་འགྲོ་ཡིན་ཞུ་ཡོད། ཨ་ནི་དེ་བྱས་ཏེ་དང་པོ་དོན་གྲུབ་ལྷ་དར་ལགས་ཀྱིས་དྲི་བ་ག་རེ་ཡོད་པ་ནི་ཅིག་གནང་རོགས་གནང་། ད་ད་ལྟ་འཇམ་དབྱངས་ལགས་ཀྱི་ཕྱག་དེབ་དེ་སྤྱིར་བཏང་འཇམ་དབྱངས་ལགས་ཀྱིས་ད་གིན་དེའི་ནང་གི་དོན་དག་དང་བརྒྱུད་རིམ་འདྲ་བོ་དེ་གསལ་བཤད་གནང་ཟིན་པ་རེད་རོ། ད་ང་གི་དེབ་དེ་ང་རང་དབྱིན་ཇིའི་གནས་ཚད་དང་དེ་འདྲ་ཆ་ཆ་ཚང་དུ་ལྟ་ཐུབ་མ་སོང་། དུས་ཚོད་ཆ་མེད་ར། ཡིན་ན་ང་རང་གི་བུ་མོ་གི་ཆེད་དུ་ངས་འཇམ་དབྱངས་ལགས་རྩ་ནས་དེབ་དེ་གཅིག་ཉོས་བྱས་ནས་ད་ང་རང་གི་ཅིག་རོབ་རོབ་སུ་རོབ་སུ་རོབ་ཅིག་ལྟ་ཡིན་རོ། དེ་གི་དེ་ད་སྤྱིར་བཏང་ང་ཚོ་གི་ད་ལྟ་འཇམ་དབྱངས་ལགས་གསུངས་པ་ནང་བཞིན་དེབ་འདི་སྙན་ངག་དང་སྒྱུ་རྩལ་གྱི་རྣམ་པ་ཡོད། གཏམ་རྒྱུད་ཀྱི་རྣམ་པ་ཡོད། ཨ་ནི་ལོ་རྒྱུས་ཀྱི་རིན་ཐང་ཡོད་པ་དེ་ད་དེ་འདྲ་གི་དེབ་ཅིག་ཆགས་བསྡད་ཡོད་རོ། དེ་བྱེད་དུས་ཙམ་པ་ད་ང་ཚོ་ལོ་རྒྱུས་དེ་དཔེ་མགོ་རྙོག་ཚ་བོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ལོ་རྒྱུས་དེ་དུས་ཚོད་ཏག་ཏག་ལ་ཁོ་འཁྲིད་མ་ཐུབ། བདག་པོ་རྒྱག་མ་ཐུབ་ན་ཨ་ནི་ལོ་རྒྱུས་མང་པོ་ཅིག་ག་རེ་ལབ་དགོས་རེད། ཁུངས་འཁྱོལ་བ་མེད་པ་དེ་ད་ང་ཚོ་དཔེ་ཆ་བཞག་པ་ཡིན་ན། གསུམ་བཅུའི་སྒེར་ལངས་བྱུང་ཡག་གི་བརྒྱུད་རིམ་ནང་ལོགས་ལ་ལྷ་ས་ལ་1959་ལ་རྒྱ་མིས་མེ་མདའ་དང་པོ་དེ་ག་དུས་བརྒྱབ་རེད་ལབ་དུས། དེའི་ནང་དངོས་སུ་ཡོད་མཁན་གྱི་མི་སྣ་དེ་ཚོ་གི་ལོ་རྒྱུས་ནང་ལོགས་ཁ་ཤས་ཀྱིས་སྤྱི་ཟླ་3་པའི་ཚེས་པ་20་ལ་མེ་མདའ་དང་པོ་བརྒྱབ་རེད་ལབ་ཡ། ཁ་ཤས་ཀྱིས་19་ལ་མེ་མདའ་དང་པོ་བརྒྱབ་རེད་ལབ་ཡ། ད་དེ་འདྲ་གི་དཔེར་ན་ང་ཚོ་དང་ཧ་ལས་པའི་གི་ཐག་ཉེ་བོ་གི་ལོ་རྒྱུས་དེ་ཚོ་ཡང་དེ་འདྲ་གི་ད་ཁ་གསལ་ལ་མ་གསལ་ཆགས་འགྲོ་གི་ཡོད་རེད་བ། དེ་བྱེད་དུས་ལོ་རྒྱུས་ལ་དཔེ་རྙོག་དྲ་ཆེན་པོ་ཅིག་རེད། ཨ་ནི་དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ད་འཇམ་དབྱངས་ལགས་ཀྱིས་འདིའི་ལོ་རྒྱུས་དེབ་འདི་གི་རིན་ཐང་ཆེ་ཤོས་འདྲ་བོ་ཅིག་ངས་ག་རེ་མཐོང་སོང་ལབ་ན། འདིའི་ནང་གི་ལོ་རྒྱུས་ཡོད་རྒྱུ་མང་པོ་ཅིག་མི་སྣ་ཁོ་རང་དངོས་སུ་དོན་དག་ལ་གང་ལྟར་སྐད་ཆ་དྲི་ཡ་རང་བ་ར། དེའི་ནང་གི་ཆུ་བཞི་སྒང་དྲུག་གི་དཔའ་བོ་དཔའ་མོ་ཚོ་གི་ལོ་རྒྱུས་ཡིན་ན་འདྲ་ར། ཨ་ནི་དེ་ག་ནང་བཞིན་ད་ད་གིན་འདིའི་ནང་གི་མི་སྣ་གཙོ་བོ་བུ་བཟང་ལགས་ཀྱི་དཔའ་བོ་བུ་བཟང་ལགས་ཀྱི་ལོ་རྒྱུས་ཡིན་ན་འདྲ། དེ་ཚོ་མི་སྣ་ཁོ་རང་དངོས་སུ་ད་བཅར་འདྲི་ཞུ་བྱས་ནས་གནས་ཚུལ་བསྡུ་ལེན་བྱེད་ཐུབ་པ་ཅིག་གི་ཆགས་བསྡད་ཡོད་དུས་ཙམ་པ་ལ་ངས་དཔེ་རིན་ཐང་ཆེན་པོ་ཅིག་མཐོང་གི་ཡོད་ར། ཨ་ནི་འཇམ་དབྱངས་ལགས་ཀྱིས་དེབ་འདི་བྲི་ཡག་ལ་དྲང་པོ་བཤད་ན་ཧ་ལས་པའི་སྐུ་ལས་བསྐྱོན་བཞག་1976་ནས་གང་ལྟར་རྒྱུ་ཆ་མར་བསགས་བྱས་ནས་དངོས་སུ་བྲི་ཡག་ཁོ་རང་ལ་ལོ་15་ལྷག་ཙམ་འཇམ་དབྱངས་ལགས་ཀྱིས་དུས་ཚོད་བཏང་བྱས་ནས་ད་དེ་འདྲའི་བྲིས་པ་དེ་ངས་རྩ་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག་ར། དེ་བྱེད་དུས་ལོ་རྒྱུས་ཧ་ལས་པའི་གི་རིན་ཐང་ཆེན་པོ་ཅིག་ང་རང་གི་བུ་མོ་ལ་ཡིན་ན་ད་ག་རང་ཞུ་རྒྱུ་བྱུང་མ་སོང་། ད་འདིའི་དེབ་འདི་གི་རིན་ཐང་ཆེ་ཤོས་འདྲ་བོ་དེ་ག་རེ་ལབ་ན། ད་ལྟ་དེབ་དེའི་ནང་ཁ་བྱང་དེ་ཁོ་རང་དེ་ག་རང་རེད་འདུག་བརྗེད་ཟིན་པའི་གངས་རིའི་བྲག་ཅ། ཡང་ན་བརྗེད་ཟིན་པའི་རི་ཚོགས་ཀྱི་བྲག་ཅ། དེ་ལབ་དུས་ཙམ་པ་ལ་ད་ཕལ་ཆེར་ང་རང་གི་དེབ་དེ་གོ་བ་ནོར་མེད་ན་ངས་འཇམ་དབྱངས་ལ་དྲི་བ་ཞུ་ཡ་དེ། བརྗེད་ཟིན་པའི་རི་ཚོགས་ཀྱི་བྲག་ཅ་ལབ་དུས་ཙམ་པ། ད་ཆུ་བཞི་སྒང་དྲུག་གི་ཨ་འབྲུག་མགོན་པོ་བཀྲ་ཤིས་གཙོས་པའི་བུ་བཟང་ལ་གཙོས་པའི་གི་ད། མི་མང་གི་ནང་ལོགས་ནས་གཞུང་གི་ནང་ལོགས་ནས་རྒྱལ་གཅེས་དཔའ་བོ་དཔའ་མོ་མང་པོ་ཅིག་གི་ཁྲག་དང་ཚེ་སྲོག་གི་ད་དགྲ་བོ་རྒྱ་ནག་ལ་དམར་འཛིང་བྱས་ཡོད་པ། ད་ཁོང་ཚོ་གི་བློས་བཏང་དང་ཁ་ཆེམས་དེ་ད་ང་ཚོ་གི་བརྗེད་མི་རུང་བ་གི་དྲན་གསོ་ཅིག་གི་ཆེད་དུ་ད་བྲིས་ཆོག་རོགས་ཀྱི་ཚོར་གི་འདུག་དེ་བྱེད་དུས་འཇམ་དབྱངས་ལགས་ཀྱིས་འདིའི་ནང་དེབ་འདི་གི་ཁ་བྱང་འདི་ལ་དེ་འདྲ་ཅིག་བཏགས་དགོས་ཀྱི་རྒྱུ་མཚན་ག་རེ་ཡིན། ཨོ་ཁྱེད་ཚོ་ཆ་ན་འདི་དྲི་བ་འདི་གནང་སྟེ། འདི་ངས་དོན་ཆེན་དང་པོ་དེ་ཞུ་ཡ་རག་མ་སོང་། དེབ་འདི་མིང་འདི་གནད་འགག་རུ་འདི་འདི་ཡིན། ང་རས་ཨ་ད་ངོས་འཛིན་ཞུ་དུས་བོད་པའི་ནང་དེ་ང་ཚོ་བོད་པའི་ནང་ལ་དཔོན་པོ་བླ་མ་རྩ་ཆེན་པོ་ནས་མང་པོ་བྱེད་པ། ད་དེ་སོ་སོ་སོའི་དེ་བ་ཅོའི་སི། ང་རས་འདི་ནང་ལ་ཧ་ལས་སུ་ཐུག་པ་ཟེར་ན་བོད་ཀྱི་དོན་དག་སྲོག་བློས་བཏང་ཐག་གཅོད་ལས་ཀ་བྱེད་མཁན་དེ་ཚོ་གང་ག་རེད་བ། ང་རས་ཁོང་ཚོ་གངས་རི་ནང་བཞིན་གཏོང་དགོས། བོད་ཀྱི་རེད་བ། ད་དེ་ཚོའི་གངས་རི་དེ་ཚོའི་སྐད་གྲགས་དང་དེ་ཚོ་གང་ག་ད་མ་ཚོ་སུ་གང་ག་དོ་སྣང་བྱེད་གང་རེད་བ། བྱས་ན་ཁོང་ཚོའི་འདི་དཀའ་ལས་བརྒྱབ་པའི་བྲག་ཅ་བྱས་པ་ད་ད་ང་ཚོས་དུས་གང་རི་དེ་ཚོ་ང་ཚོས་ཕར་སྐད་རྒྱབ་དུས་ཚུར་གཞི་ནས་བྲག་ཅ་བྱུང་གི་འདུག་བ། ད་གཞི་ནས་དེ་ཚོའི་དཔའ་བོ་དེ་ཚོ་གང་ངས་ཁོ་རང་ཚོས་དཀའ་ལས་བརྒྱབ་པའི་ལོ་རྒྱུས་དེ་ཚོའི་བྲག་ཅ་ཅིག་ང་ཚོ་ཚུར་རག་གི་ཡོད་པ། ཚེ་འདི་ལྟེ་བ་དེ་དེ་ཡིན། ང་རང་ཡང་འདི་རྒྱུ་མཚན་དེ། འདི་ད་ལྟའི་མ་ས་ཏེ་ས་འདི་ག་ས་རེད། ཅིག་པོ་ཨེ་ཊིག་སུ་ཅིག་ལ། ལི་ཊེ་ར་རི་སུ་ཅིག་ཡིན་དུས། འདི་ནང་སབ་ཊའི་ཊལ་འདི་ངས་ང་རང་འདི་པབ་ལི་ཤར། རྒྱ་གར་ནང་འདི་པེན་གུན་གྱི་བོ་སི་གི། འདི་ད་སྙན་པོ་ད་ཞིག་ད་འདུག་བྱས་ནས། ཅིག་རྡོག་རྡོག་བྱེད་དགོས་ཀྱི་འདུག་སབ་ཊའི་ཊལ་བྱས་ཙང་ཁོ་རང་Tibet in War and Peace། ས་ཁོ་རང་གི་Tibetan War and Peace ཟེར་ཡ་དེ་རྣམ་པ་ཚོ་ཁ་ཤས་འདི་ཀློག་ན་ཡོད། War and Peace ཟེར་ནས་ཨུ་རུ་སུ་ནོ་ཝེལ་སྐད་གྲགས་ཆེན་པོ་ཡོད། ད་འཛམ་བུ་གླིང་ན་ད་ནོ་ཝེལ་ནང་ནས་སྐད་གྲགས་ཆེ་ཤོས་འདི་ཡིན་ཟེར་གི་ཡོད། War and Peace ཟེར་ཡ་རེད་པ། དེ་War and Peace དེ་ཨུ་རུ་སུ་གི་ཡོད་ནས་མེད་ནས་རེད། ད་སྔས་མ་ད་འཛམ་བུ་གླིང་ནང་རེད། བྱས་ཙང་འདིའི་ནང་ལས་ལྟེ་བ་དེ་ག་རེ་ཟེར་ན། དེབ་ངས་འདི་ལས་ཐུབ་པ་ཡོད་རེད། བྱས་ན་ཁོ་ག་རེ་ཟེར་ན་ཨུ་རུ་སུ་ལ་སྔས་མ་ནེ་པོ་ལི་ཡན་གྱི་དམག་བརྒྱབ་ནས་ཞེ་པོ་སྡུག་པོ་མྱངས་པའི་སྐབས་དེ་འདི་རྒྱལ་ཁབ་ཁོ་རའི་ལོ་རྒྱུས་ཅིག་ཁོ་རང་གིས་འདི་ནང་བྲིས་འདུག་བྱས་ཙང་ཁོ་རང་གིས་འདི་ངའི་པབ་ལི་ཤར་འཚོ་བ་དེ་སླེབས་བྱུང་ཟེར་བ། བྱས་ཙང་ཁྱེད་རང་དེ་Tibetan War and Peace བོད་འདི་དམག་དང་ཞི་བདེ་གཉིས་ཆར་གྱི་འདི་ན་ཡང་དམག་གཅིག་པོ་མ་རེད་ད། ངས་ཡང་ད་ལྷ་སའི་ནང་ཕྲུ་གུ་ག་ཚད་ཡོད་པ་གཅིག་ཡོད་ར། སྐད་ཆ་སྙན་མོ། བསྟན་བཤིག་ཚ་པོ། དེ་ཚོ་དགུང་ལོ་ཆུང་ངུ་མང་པོ་ད་འདི་འདི་རྟག་པར་ཕར་ཟེར་ཚུར་ཟེར་གཅིག་པོ་མ་རེད་ད། འདི་ན་བས་lot of fun. Old ལྷ་ས། ལྷ་ས་རྙིང་པ་འདི་ག་འདྲས་ཡོད་མེད་པ། དེ་ཚོ་ལོ་རྒྱུས་དེ་ཚོ་ག་ཞིབ་ཞིབ་ག་ཡོད་པ། དེ་ཚོ་འདི་Echoes of Forgotten Mountain བརྗེད་ཚར་བའི་གངས་རི་ནས་དེ་དག་ཆ་ད་ཨ་ནི་བོད་འདི་དམག་དང་ཞི་བདེ་ལ་ཡོད་པའི་གནས་ཚུལ་ཡིན། ད་དྲི་བ་གཉིས་པ་དེ་དེ་ཡིན། ད་ལྟ་སྤྱིར་བཏང་དེང་སང་གི་དེབ་འགྲེམས་སྤེལ་བྱེད་པའི་བརྒྱུད་རིམ་ནང་ལོགས་ལ་ད་ཀློག་པ་པོ་གི་དེབ་ལ་གདེང་འཇོག་བྱེད་སྟངས་ཀྱི་རིམ་པ་གཅིག་ར། ཨ་ནི་རྩོམ་པ་པོ་ནང་ཁུལ་དང་ད་རྩོམ་སྒྲིག་གི་སྡེ་ཚན་གྱི་དེབ་ལ་གདེང་འཇོག་བྱེད་བསྐྱར་ཞིབ་བྱེད་ཡག་གི་ལས་རིམ་ཅིག་ཡོད་ར། རི་བིའུ་བྱེད་ཡག་ཅིག་དེ་གཅིག་གི་འདི་འཇམ་དབྱངས་ལགས་ཀྱི་དེབ་འདི་མར་དཔར་ནས་རྒྱུན་རིང་པོ་ཞེ་དྲག་འགྲོ་གི་ཡོད་མ་རེད། དེ་ཡིན་ན་ད་ལྟ་བར་དུ་ད་Times of India གཙོས་པའི་གི་ད་རྒྱལ་སྤྱིའི་གི་གནས་ཚད་ཡོད་པའི་གི་ཅིག་རྩོམ་སྒྲིག་གི་སྡེ་ཚན་རྩོམ་པ་པོ་མང་པོ་ཅིག་གི་བསྐྱར་ཞིབ་ཀྱི་ལས་རིམ་ཤུགས་ཆེན་པོ་ཅིག་འགྲོ་ཡོད། ད་བསྐྱར་ཞིབ་ཀྱི་རྩོམ་དེ་བྱེད་དུས་ཅིག་དེའི་སྐོར་ལ་འཇམ་དབྱངས་ལགས་འགྲེལ་བཤད་དེ་འདུག་བྱུང་། བྱས་ཙང་རི་བིའུ་དེ་ད་ལྟ་རྒྱ་གར་ནང་ལ་དཔེ་མ་སྲིད་ཡག་པོ་བྱུང་སོང་། དང་པོ་རང་ནས་རེད་པ། དེ་India Today དང་དེ་ཚོ་ནས་ད་རྒྱ་གར་ཚགས་པར་ཆེ་ཆེ་ས་གང་ཡང་ན་ང་ཚོ་དོན་ཡག་ག་མ་ཐོན་སོང་། དེ་ནང་ནས་རི་བིའུ་བྱེད་མཁན་མང་པོ་ཞིག་དེ་ཕྱི་རྒྱལ་མཁས་པ་དེ་འདྲ་མང་པོ་ད་ཧྥ་རན་སི་དང་ཨིང་ལན་ནས། དེ་ནང་ནས་ད་རྒྱ་གར་ནང་ལ་ད་རྒྱ་གར་དང་རྒྱ་ནག་བར་ལ་ད་འབྲེལ་བ་ཐོག་ལ་མཁས་པ་ཞེ་པོ་ཅིག་Claude Arpi ཟེར་མཁན་ཅིག་དེབ་མང་པོ་བཏོན་ཚར། ཁོ་རང་ཡང་ད་རིང་ཐག་ཆོད་དེ་གཉིས་བྲིས་སོང་། ཁོ་ཚོ་ལ་ག་རེ་དགའ་པོ་བྱུང་སོང་ཟེར་ན། ཁོ་ཚོ་མང་ཆེ་བོད་པའི་ཐོག་དོ་སྣང་བྱེད་མཁན་ཡིན་ནའི་གནས་ཚུལ་དེ་འདྲ་ཁ་ཤས་ཤེས་ཀྱི་ཡོད་ར། CIA གི་རྙོག་དྲ་དང་དེ་ཡོད་ར། བོད་ནང་ལ་ད་ཅིག་ང་ཚོ་ཆུ་བཞི་སྒང་དྲུག་གནས་ཚུལ་བྱས་ནས་ཞིབ་ཞིབ་ཕྲ་ཤེས་ཀྱི་ཡོད་མ་རེད། ཌི་ཊེལ་དེ་ཚོ་ངས་དེ་ནང་དེ་ཚོ་གང་ག་ཡོད་དུས་ཁོ་ཚོ་དཔེ་དགའ་པོ་བྱུང་སོང་། རི་བིའུ་དེ་ཚོའི་ད་ངའི་གྲོགས་པོ་དེ་ཚོ་དང་མང་པོ་ཅིག་གིས་སྐད་ཆ་བཤད། དང་པོ་རང་མཁས་པ་ཚེ་རིང་ང་ཚོ་ཡང་ཚེ་རིང་ཤཱཀྱ་ལགས་ཀྱིས་དཔེ་མ་སྲིད་མཉེས་པོ་གནང་སོང་། གང་ཐུབ་ཐུབ་ཅིག་སྐྱོར་ན་འགྲོ་ཅིག་ཁོ་རང་གིས་བྲིས་གནང་སོང་བ། ཅིག་ནམ་རྒྱུན་དེ་རིང་ཡང་ང་རང་གཉིས་རྩོད་པ་སྐོར་བརྒྱབ་བསྡད་མཁན་ཅིག་རེད་བ། ཁོ་རང་བྲིས་དེ་ངས་ནོར་ཤག་ཁོ་རང་ངས་བྲིས་དེ་ཁོ་རང་ནོར་ཤག་ཟེར་འདི་འདྲས་བཟོས་ཏེ་ང་རང་ཚོ་རྩོད་པ་བརྒྱབ་བྱུང་། ཁོ་རང་དེ་མཉེས་པོ་ཞེ་པོ་བྱུང་སོང་། འདི་ནས་ཨ་ནི་བོད་ནས་འོད་ཟེར་ལགས་ང་རང་ཚོ་རྩོམ་པ་པོ། ཁོ་རང་དེ་ལྟ་དཔེ་དཔེ་རྩ་ཆེན་པོ་ཞེ་དྲག་བརྩིས་བྱས་ཏེ་ད་དེ་འདྲ་སུ་འབངས་ཏིང་མང་པོ་བྱུང་ཟེར་ན་ངས་འདི་ཞུ་མ་དགོས་བྱས། ད་མཐའ་མ་དེ་རི་བིའུ་བ་དེ་ཚོ་མ་རེད། རྣམ་པ་ཚོ་ཀློག་དུས་སྙན་པོ་བྱུང་ན་ར། དེ་བདེན་པ་དེ་དེར་མ། དངོས་གནས་ངའི་དོན་དག་འདི་ལས་རྩ་ཆེ་ཤོས་དེ། ད་འདི་འདི་ཞིག་ཡིན་མ། བྱས་ཙང་ངས་གང་ཐུབ་ཐུབ་ཞིག་མགྱོགས་པོ་བྱས་ཁེ་ན་ཌ་བ་ལ་དེབ་དེ་ལས་ཡང་ཤུགས་རྒྱབ་ཡིན། འོ་དེའི་བར་དུ་དེ། གནས་ཚུལ་གཅིག་ཞུ་ན་ང་དེ་གཅིག་མ་གཏོགས་མེད་པ། བྱས་ཙང་དེ། དེ་རིང་དགོང་དག་དེ་ཧ་ད་ཐོག་འགྲོ་ཡིན་ན་ཞུ་བ་རེད་གསུང་གི་རེད་པ། ཡོད་ན་རུ་ཞིག་དེའི་སྐབས་དེ་ད་དེ་ག་རེ་ཧ་ད་ཀོན་ཊི་བིའུ་ཤན་བྱས་འདུག་པ། ངས་དེ་དེབ་དེ་དེ་ཕུལ། རྣམ་པ་ཚོས་ལོ་ཊ་རི་བཏང་གནང་གི་ནི་རེད། ཨ་ནི་ཨོག་ཤན་ནས་ད་དེ་རྣམ་པ་ཚོ་མཐོང་འདོད་པ། འདི་ང་ཚོ་རང་བཙན་ཕྱག་ལས་འདི་ཐོག་ལ་ཅིག་ཞུ་ས་རེད། ད་ཚོ་ཆུང་ཆུང་ཅིག་རེད། ད་ལྟ་གཙོ་སྐྱོང་བའི་ངོས་ནས་འདི་དྲི་བ་མཐའ་མ་ཡིན་གསུངས་འདུག་རེད་བ། དེ་བཞིན་དུ་ངས་ཡང་ལ་དྲི་བ་མཐའ་མ་འབུལ་ཡ་དེ་ག་རེ་ལབ་ན། ད་དེབ་འདིའི་ནང་ལོགས་ལ་ད་ད་གིན་གོང་ལ་གསུངས་པ་ནང་བཞིན། བོད་ཀྱི་ཉེ་རབས་ཀྱི་དཔའ་རྒོད་མང་པོ་ཅིག་གིས་ད་ཁྲག་དང་ཚེ་སྲོག་བློས་གཏོང་གི་གཟི་བརྗིད་ཀྱི་ལོ་རྒྱུས་དང་ལེའུ་དྲན་ཐོ་མང་པོ་ཅིག་ཡོད་རེད་བ། ད་དེའི་ནང་ལོགས་ནས་ང་རང་ངོས་ལྟ་བའི་སྐབས་ལ། ཆུ་བཞི་སྒང་དྲུག་དང་པོ་གསར་འཛུགས་གནང་མཁན་རྒྱལ་གཅེས་དཔའ་བོ་ཨ་འབྲུག་མགོན་པོ་བཀྲ་ཤིས་ད་བྱང་རྒྱུད་ལ་བསྐྱོད་པའི་གི་ཟིན་ཐོ་དེ་ས་བཀྲ་དང་སྦྲགས་ཏེ་འཇང་ལ་བྲིས་བཀོད་འདུག་དེ་བྱས་དུས་ད་དེ་དང་འབྲེལ་བྱས་ནས་ངས་དྲི་བ་རྡོག་རྡོག་ཞུ་ཡ་དེ་ག་རེ་ལབ་ན། ད་ཉེ་རབས་ཀྱི་ལོ་རྒྱུས་ཀྱི་ནང་ལོགས་ལ་ཨ་འབྲུག་མགོན་པོ་བཀྲ་ཤིས་དེ་འཇམ་དབྱངས་ལགས་ཀྱི་ངོས་ནས་རེད་བ། ཚིག་འདྲ་བོ་ཅིག་བཞག་པ་ཡིན་ན། བོད་བཙན་པོ་གི་ལོ་རྒྱུས་ནས་མར་ད་འཇམ་དབྱངས་ཚིག་ག་འདྲ་ཅིག་འདི་འཇོག་གནང་སོང་། ད་འདི་ང་རང་ཚོ་བཙན་པོ་དང་དེ་ཚོའི་ཐོག་ནས་ངས་ཚད་བཞག་ཡ་འདི་ངས་བཞག་གི་མེད། ཁོང་ཚོ་གང་ཚོ་ཁོ་མེད་ད་ཅིག་རེད་པ། སུ་བཞག་ཚོ་མའོ་ཙེ་ཏུང་དུ་བཞག་དགོས་པ། མའོ་ཙེ་ཏུང་གིས་ཞུགས་མ་རྒྱབ་རྒྱུ་བྱས་ཀྱི་ཡོད་ཟེར་ཡོད་རེད། ཁོ་ཚོ་གྲས་མའོ་ཙེ་ཏུང་ཁོ་ཚོ་Long March་ཟེར་གྱི་བ། ཁྲང་ཁྲང་མར་པས་བ། དེ་གོམ་བགྲོད་ཆེན་པོ་ཞིག་རྒྱབ་ཡིན་ཟེར་གྱི་བ། གོ་མིན་ཏང་རྩ་ནས་བྲོས། ཁོ་ཚོ་དེ་མཐའ་མ་དེ་དེ་བྲོས་པ་རེད་ད། དམག་རྒྱག་ཡོད་མ་རེད། ཁོ་ཚོ་བྲོས། གོ་མིན་ཏང་དེ་ཨེ་ནི་ཁོ་ཚོ་དཔེར་ན་མཱ་ལ་ས་ལི་10000་མར་པས་དེ་འདྲ་ཅིག་སྐོར་ར་རྒྱབ། ཨེ་མཐའ་མ་དེ་ཡ་ནན་ལ་སླེབས་རྗེས་ཨེ་ནི་གོ་མིན་ཏང་དེ་ཐབས་སུ་བྱུང་། བོད་ལ་སླེབས་ཡོང་ཚུལ་དེ་རེད་པ། བོད་ལ་སླེབས་ནས་འདི་རྒྱ་རི་རིན་པོ་ཆེ་ཡོད་པ། ཁོ་རང་གི་grandmother་གི་དམག་མི་ཁྲིད་ཀྱི་ཞེ་དྲག་བརྩམས་ཡོད་ཟེར། དེ་ན་འདི་ཨ་འབྲུག་སྦྱིན་བདག་གི་དཔེ་བཞག་པ་ཡིན་ན། ཨ་འབྲུག་སྦྱིན་བདག་གིས་ངས་ཨ་མདོ་དོན་ཆེན་ལོ་རྒྱུས་འདི་ཞུ་ཡ་བྱས། ད་རྩེད་ཐང་འཛིང་པ་དང་བཙུགས་མ་ཕྱི་གོ་མ་དང་། ཨ་འབྲུག་སྦྱིན་བདག་གིས་ཤང་དགའ་ལྡན་ཆོས་འཁོར་ལ་བོད་གཞུང་གི་མེ་མདའ་ཕ་གིར་བཞག་སྦས་པ་དེ་ཚོ་ག་ག་ལེན་ག་ཕྱིན་ཏེ་དམག་མི་600་700་ཞིག་ཁྲིད་དེ་འགྲོ་དུས་པ། མེ་མདའ་དེ་ཚོ་རག་ཚར་ནས་རྒྱ་མིས་ཧོབ་ཀ་སྒུག་དུས་གཞིས་ཀ་རྩེ་ནས་དམག་དང་ལྷ་ས་ནས་དམག་དང་ཞེ་པོ་ཅིག་དམག་ཆེན་པོ་བརྒྱབ་སྙེ་མོ། ཕར་ཚུར་བསད་རེས་བཏང་ཞེ་པོ་ཅིག་མཐའ་མ་དེ་ཨ་འབྲུག་སྦྱིན་བདག་ལ་རྒྱ་མིས་དེད་ཀྱི་དེད་ཀྱི་དམག་རྒྱབ་ཀྱི་རྒྱབ་ཀྱི་བྱས་བྱས་ཨེ་ནས་སྙེ་མོ་དེ་ནས་ཡར་བྱང་ལ་ཕྱིན། དཀར་སྒང་དེ་ནས་ཡར་ཕྱིན་བྱས་ང་ཚོ་འདི་ཡིན་པ། གནམ་མཚོ་ངོས་ཕྱོགས་ནས་ཡར་བསྐོར་ནས་བྱང་ལ་ཕྱིན། དམག་མི་འཛིང་ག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 ི་ཕྱིན་བྱས་དཔེ་བྱང་ཐང་བསྐོར་བ་རེད་ད། དམག་རྒྱབ་ཀྱི་རྒྱབ་ཀྱི་ད་ད་ཤིང་ཨ་འབྲུག་སྦྱིན་བདག་རྒན་གོག་ད་རྒན་སང་ཅི་བོད་པའི་ཨེ་ཇི་བྱས་ན་50་54་ཟེར་དུས་དེང་སང་ཕྱི་རྒྱལ་ང་ཚོ་སྨན་དང་མང་པོ་ཟ་ཡ་ཡོད་དུས་ཏེ་ཨོ་ཙི་ཡོད་རེད་པ། བོད་ནང་ཡོད་པ་ཡིན་ན་50་54་ཟེར་དུས་སྤོར་ཏོ་རེད་པ། དེ་འདྲའི་ཅིག་གི་ལྟ་ཤོད་ཨེ་ནི་རྒྱ་མིས་བུ་ཞིག་དང་ངན་པ་ཞེ་པོ་ནས་བརྒྱབ་ཡོད། གཅིག་ལྟ་ད་ཁོ་ཚོ་གནམ་ལུག་ཁོ་ར་གཅིག་པོ་བརྒྱབ་ནས་རེད་པ། གནམ་ལུག་ཞིག་དང་རྒྱ་སྒོག་མང་པོ་བརྒྱབ་ནས་རེད་པ། ཁོ་ཚོ་ཐར་སུ་བྱུང་སྦྱིན་བདག་དེ་ལྕགས་ལུག་ཡོད་པ། Shrapnel ཟེར་བ་དབྱིན་ཇི་ནང་། འོམ་ཐོར་དུ་ལྕགས་ལུག་ཡོད་པ། དེ་འདྲའི་ཕལ་ཆེར་20་ག་ཚོད་ནས་ཞིག་འདུག་སོག་པོའི་ནང་ཁྱི་བྱས། དེ་ནི་རྟ་ཞོན་གྱི་ཕྱིན་པར་བཏང་སོང་། ཟླ་བ་མང་པོ། ད་དེའི་ཨ་འབྲུག་སྦྱིན་བདག་གི་long ride་ཞུ་ཡག་པ། མཱིལ་གཅིག་སྟོང་ཕྲག་ག་ཚད་ནས་ཅིག་ངའི་ཨ་ད་གྲོགས་པོ་ཅིག་ས་བཀྲ་རྒྱབ་མཁན་ཅིག་ཁོས་ས་བཀྲ་ཞིག་བཟོས་ཡག་དེ་ལ་སྤུས་དང་ཞུས་བཟོས་ཡག་ཁོ་ཚོས་དེ་བྱང་ཕྱིན་ཕྱིན་ཕྱིན་མཐའ་མ་དེ་ག་ཕྱིན་པའི་ཀིང་ལ་ཁམས་ལ་སླེབས། ཅི་ཨ་ར་པའི་མ། ཨེ་ནི་ཕི་གེ་ལ་ཡང་སྐྱོར་འཛིང་པ་རེད། ཅ་ར་པའི་མ་ལ་ཕི་གེ་ག་ཅི་མཐའ་མ་དེ་ཕི་གེ་ཅ་ར་པའི་མ་དོ་སླེབས་དུས་ཁོ་རང་དམག་མི་ག་ཚོད་ལྷག་ཡོད་རེད། 700་800་ཟེར་ནས་དམག་མི་ག་ཚོད་70 80་ཙམ་ལྷག་ཡོད་མ་རེད། གཞི་ནས་རུབ། ཡང་ཁམས་དེ་རུ་ག་ས་ག་ནས་རུབ་བྱས་ཨེ་ནི་ཡང་དམག་བཙུགས་བྱས་ཨེ་ནི་ཡང་རྒྱབ། རྒྱ་མི་ལ་དམག་རྒྱབ། ཁོ་ཚོ་ཀོང་པོ་རྒྱ་མདའ་དང་ཀོང་རྒྱ་མདའ་ས་ད་དེ་མཐའ་འཁོར་ད་དེ་མ་ཆོག་རྒྱ་མི་ཡང་ད་དེ་གའི་ཀེམ་ད་བཙུགས་ས་ལ་དམག་རྒྱབ་ཞེ་པོ་ཅིག་བྱས། ཨེ་ནི་གཞི་ནས་ཚུར་ཡང་དབུས་གཙང་ཚུར་ག་ཡིན་ཟེར་ན། དེ་དུས་ཆུ་བཞི་སྒང་དྲུག་ལ་ཡང་རྙོག་དྲ་ཏོག་ཙམ་བྱུང་། དེ་གའི་དམག་དཔོན་ལྷག་པ་འདུག་ཡོད་རེད་བ། ད་ལྟ་དྲིལ་བུ་དང་ཁོ་ཚོའི་ནང་ཁུལ་པྲོབ་ལེམ་དེ་བྱུང་དུས་ཡང་སྦྱིན་བདག་མེད་ན་འགྲིག་ཡོད་མ་རེད། དེ་དུས་ཡིན་ལྷ་སའི་ཟིང་འཁྲུག་དེ་འགོ་ཚུགས་བྱས་ཙང་ཞེ་པོ་ཅིག་བྱང་ཆ་ཚང་བསྐོར། ད་དེ་འདྲའི་དམག་རྒྱབ་ནས་བསྐོར་ཐུབ་ངེས་པ་མེད། རྟ་ཁོ་ར་ཞོན་བྱས་པ། ལྕགས་པོ་ཁྱི་བྱས་སོ་ང་ན་ལྕགས་པོ་20་30་ཁྱི། ཕལ་ཆེར་པའུན་གཅིག་ལྕགས་ཁྱི་ཡོད་ན་བོར་དོན་དཀོན་མཆོག་མི་འདི་ག་ཞིག་འཕྲོ་བརླག་ཕྱིན། འདིའི་ལོ་རྒྱུས་ཆ་ཚང་འདི་ཕྱེད་ཀ་གཅིག་དང་ར་ཏྲུའུ་ནང་ལ་གསུང་ཡ་ཡོད། འདི་ཤོ་ཁོ་རང་ཡང་ཁ་བྲལ་ཕྱིན། བྱས་ནས་ཁོ་ཚོ་མཉམ་དུ་འདི་བསྟན་འཛིན་ཚུལ་ཁྲིམས་ཟེར་མཁན་ཆབ་མི་ང་ཚོ་ཧ་འདི་ནིའུ་ཡོག་ཏུ་ཡོད། ལོ་ཆུང་ཆུང་ཞིག་རང་གི་སྡོད་དུས། ད་ཁོ་རང་ལཱ་སི་ཊི་ཅིག་ཨ་འབྲུག་སྦྱིན་བདག་གཉིས་ལ་བྱང་ལ་བསྐོར་མཁན། ས་ངས་འདི་ཞེ་པོ་ཞིག་མཐོང་བྱུང་བ། གླིང་སྒྲུང་ནང་བཞིན། རེད་བ། མའོ་ཙེ་ཏུང་ཁོང་ཚོས་ལྟ་མཁན་ཚོ་འགྲོ་དུས་ང་པར་ཡོད་རེད་བ། མའོ་ཙེ་ཏུང་ཁྲང་ཁྲང་འགྲོ་དུས་སྟག་ར་ཅིག་བོང་གུ་སོ་ཞིག་ཞོན། ཨེ་ཁོའི་དམག་མི་དང་མཉམ་དུ་ཁྲིད་ཀྱི་ཡོད་རེད་བ། མི་རྟ་དང་སོ་སོ་ཞོན་དགོས་རེད་བ། དམག་ད་ག་ཅན་གཞན་དག་ཁྲིད་ནས་ཡོང་གི་མ་རེད་བ། དེ་འདྲའི་སོ་ཅིག་ཁོ་ཚོས་དེ་ངས་བྱས་ན་ཁོ་ཚོས་དེ་ཆ་བཞག་གི་མེད། ཨ་འབྲུག་སྦྱིན་བདག་དེ་དངོས་གནས་ཨེ་པིག་ཟེར་བ་ཕྱི་རྒྱལ་སྐད་ཆ་མ་ཟེར། ཧ་ལས་ཡག་གི་གླིང་སྒྲུང་ནང་བཞིན་གྱི་དེ་འདྲ་སོ་ཅིག་ང་ཚོ་བོད་པའི་ནང་ལ་ད་ག་རང་ཐོག་ལ་ང་ཚོ་ཅིག་ག་ཚོད་རེད། གླུ་རུ་འདི་བཟོ་དགོས་ཡ་རེད་པ། ཚིགས་བཅད་བཟོས་བྱས་དེ་བགྲངས་བྱས་པ་ཨ་ལ་གཏོང་གིན་གཏོང་གིན་ཨེ་ནི་སྐྱོག་པ་རེད། ཨ་འདི་ཇི་ལྟར་བྱང་ལ་འདུག་དུས་ཧ་གླུ་ཨ་རེ་ཡོ་ས་བྱས་བྱས་ར་བྱེད་དགོས་ཡ་ཅིག་རེད། ད་ང་སྐྱོ་གི་མེད་པ་དེ་རྣམ་པ་ཚོ་ནང་ལ་འདི་རིག་པ་འདི་ཡོད་ན་འདིའི་ཐོག་ནས་ཅིག་གཏིང་དུ་ཡོད་ན་འདི་ཀློག་ན་ད། འདི་ས་བཀྲ་དེ་ཨ་ད་བཟོ་མཁན་ཅིག་འདི་ད་ངས་འདི་པར་དེ་འདི་ཅིག་འདི་ལ་ཐོ་ཆ་ན་ཟེར་ནས་ང་ཚོ་འདི་ཨམ་ནི་མ་ཤན་གྱི་ས་བཀྲ་བཟོ་མཁན་ཡོད་ནས་མེད་ནས་འདི་ང་བོད་ཀྱི་ས་བཀྲ་འདི་གནད་འགག་ཆེ་དེ་འདྲ་མདུན་སྐྱེལ་ཞིག་བཟོས་ཡོད། ཧ་ལས་ཡག་པོ་འདུག་ཁོ་རང་གིས་ང་ཚོ་བོད་ཀྱི་ས་བཀྲ་ཧ་ད་བར་དུ་ཡག་ཤོས་དེ། བོད་གཞུང་གིས་སྟོན་ཐུབ་ཡོད་མ་རེད། ང་ཚོ་ཨམ་ནི་མ་ཤན་གྱིས་སྔོན་མ་སྟོན་པ་རེད། བོད་ཀྱི་ས་བཀྲ་འདི་ད་ཧ་ད་རྫོགས་བཞག་པ། འདི་ང་ཚོ་ཕྱི་རྒྱལ་མི་འདི་ཚོས་སྲིད་དོན། ང་ཚོ་རོགས་པ་ཞུ་བཞིན་ལོ་20 30་ང་ཚོ་འདི་ལྟར་དཀའ་ལས་བརྒྱབ། ཕོགས་ཉུང་ཉུང་ཞིག་མ་གཏོགས་ཟས་པ་དེ་ཡོད་མ་རེད། དེ་འདི་ཚོ་ས་བཀྲ་ཡང་མང་པོ་ཞིག་འདི་ནང་ཚེ་འདི་ཚོ་ཡང་ཅིག་ཡིན་གཅིག་མིན་གཅིག་ཟིན་ཡོད་མ་རེད། ཐུགས་རྗེ་ཆེ། འདི་རྗེས་ལ་ད་ལྟ་ང་ཚོ་མི་མང་གི་ངོས་ནས་དྲི་བ་དྲིས་ལན་གྱི་ལས་རིམ་དེ་འགོ་འཛུགས་ཞུ་ཡིན། ཨ་ནི་འདི་དྲི་བ་དྲི་དུས་སྐབས་སུ་ཨ་ནི་དྲི་བ་དྲི་ཡས་ཀྱི་དུས་ཚོད་དེ་ཨ་ནི་མང་ཤོས་དེ་སྐར་མ་2་ལས་མ་བརྒལ་བ་ཅིག་གནང་རོགས་གྱིས། ཡང་མཚམས་མཚམས་ལ་མང་པོ་ཡང་གསུངས་འགྲོ་དུས་དྲི་བ་ཡིན་ན་སྐད་ཆ་བཤད་ཡོད་ན་ཡང་མགོ་ཞེ་དྲག་མི་ཚོས་རོགས་ཆགས་ཀྱི་འདུག་དེ་བྱས་ཏེ་འདི་གཅིག་སྟངས་འཛིན་ཅིག་གནང་རོགས་གྱིས། ཨ་ནི་གཉིས་པ་དེ་ལ་དྲི་བ་དྲི་དུས་སྐབས་སུ་ཨ་ནི་མཁས་དབང་འཇམ་དབྱངས་ནོར་བུ་ལགས་ཡིན་ན་རེད། རྩོམ་པ་པོ་དོན་གྲུབ་ལྷ་དར་ལགས་ཡིན་ན་རེད། སུ་ལ་ཡིན་ན་ཨ་ནི་འདི་ལ་དྲི་བ་ཡིན་ལབ་ནས་ཅིག་གསུངས་བཞག་པ་ཡིན་ན་དེ་ཅིག་སྟབས་བདེ་ཡ་འགྲོ་དང་ཨ་ནི་འདི་མགོ་མི་འཁྲུག་ཡ་ཡག་འདུག་བསམ་གྱི་འདུག་དེ་བྱེད་དུས་ནི་འདི་ཅིག་ཐུགས་ལ་བཞག་རོགས་བྱེད། ཨ་ནི་སྤྱི་བཏང་གི་དང་པོ་ཡིན་ན་ང་ཚོ་མི་རེ་རེ་ལ་དྲི་བ་གཉིས་གཉིས་འདྲ་བོ་ཅིག་བྱས་ན་ཨ་ཡང་དུས་ཚོད་འདང་གི་ན་གོ་སྐབས་ཕུལ་ཕུལ་བྱས་ན་ཡག་ས་རེད་བསམ་སོང་། ཨ་ནི་རྣམ་པ་ཚོ་སུ་དྲི་བ་ཡོད་ན་ཕྱག་ཅིག་བརྐྱངས་གནང་། རྣམ་པ་ལྷན་རྒྱས་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དང་པོ་དེ་དྲི་བ་དོན་གྲུབ་ལགས་ལ་རེད། ད་ང་ཚོ་བོད་སྤྱི་བཏང་ད་བོད་ག་ཚོད་རེད། རང་བཙན་ཁུངས་སྐྱེལ་དང་ལོ་རྒྱུས་དང་དེ་ཚོ་དཔེ་མི་སྲིད་གལ་ཆེན་པོ་ཆགས་ཡོད་རེད། དེ་ནང་བཞིན་ང་ཚོའི་བོད་པའི་སྐད་ཡིག་དེ་ཡིན་པའི་ནས་ད་དེ་འདྲའི་ཆ་རྐྱེན་དགོས་ཡ་གི་གནད་འགག་ཡོད་ན་མེད་ན་ཆགས་ཡོད་རེད། ད་ཅི་ཡ་ད་ང་དེ་གོ་བ་ཅིག་སྐད་ཆ་བཤད་ས་ར་ནས་དེ་འདྲ་རིགས་ཅིག་བཀོད་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་དེ་སྐད་ཡིག་གི་གནས་སྟངས་དེ་ག་འདྲའི་འགྲོ་སྲིད་ཀྱི་འདུག་ད་ང་ཚོ་ད་ལྟ་དུས་ཚོད་ཅིག་ད་ལྟ་ཡོད་བསྡད་པ་དེ་བོད་པ་དེ་རྒྱ་མི་མཉམ་དུ་མ་འདྲ་ཞིག་ཡོད་རེད་ཟེར་ཡ་དེ་ཁུངས་སྐྱེལ་སའི་ལག་པ་ཡོད་ས་ཡོད་ན་མེད་ན་ཅིག་ད་ལྟ་བོད་པའི་སྐད་ཡིག་ཆགས་མེད་འགྲོ་སོང་། ང་རང་དེ་འདྲའི་རྟག་པར་ཚོར་བ་དྲན་ནས་ཉིན་ཅིག་ཡིན་རོགས། དེ་འདྲ་ད་བོད་ད་ལྟ་དེང་སང་དུས་ཚོད་ཡར་མར་ལྟ་ཡི་དུས་ཙམ་པ་ཅིག་རྒྱ་སྐད་རྐྱང་རྐྱང་རྒྱབ་འདུག་བསྡད་འདུག་འདི་ནང་བཞིན་ང་ཚོ་ཕྱི་རྒྱལ་ཁག་ལ་ཁྱེད་རང་སྤུ་གུ་ཡོད་གསུངས་སོང་། ཨ་ནི་དཀའ་ལས་ག་འདྲའི་འགྲོ་གི་འདུག་འདི་གནད་འགག་ག་འདྲའི་འགྲོ་གི་ཟེར་གྱི་འདུག་ང་སྤྲོ་རོགས་ལ་ལྟ་དུས་ཙམ་པ་སེམས་འཚབ་སྐྱེ་དགོས་ཡ་ཞིག་ཡོད་རེད། ད་ཕྱི་རྒྱལ་ཁག་ལ་བོད་པ་མང་པོ་དེང་སང་མང་ཆེ་དེ་ཕྱི་རྒྱལ་ཁག་ལ་ཡོད་རེད་ལབ་དུས་དེ་གནས་སྟངས་དེ་ག་འདྲའི་འགྲོ་ཅིག་དང་མ་འོངས་པ་ལ་ཡང་འདི་འདྲའི་འདི་འདྲའི་བྱེད་དགོས་འདུག་ཟེར་ཡ་གི་འདི་འདྲའི་དགོངས་ཚུལ་སྐྱེ་འདུག་པས། འཇམ་དབྱངས་ནོར་བུ་ལགས་ལ་ཡང་དྲི་བ་ཅིག་ཞུ་ཆོག་སྔོན་མ་ང་འཛིན་གྲྭ་དགུ་པ་10པ་ཡིན་དུས་ཙམ་པ་ལྷ་བཟང་ཚེ་རིང་གིས་ད་ལྟ་བུག་ཝོམ་ནང་འགྲོ་མྱོང་བ་ཁོ་རང་ལ་དྲི་བ་ཐད་ཀར་འདྲི་ཡ་བྱུང་སོང་། ད་ང་ཚོ་རང་བཙན་དགོས་ཡོད་གསུང་གི་ཡོད་པའི་སི་ཊེ་རེ་ཊི་ཇི་ག་འདྲའི་འདྲ་བོ་ཅིག་རེད་ཟེར་དུས་ཁོ་རང་གིས་ང་ཚོ་མོ་སི་ཀི་ཊོ་ཨེ་ཊེག་བྱས་པ་ནང་བཞིན་ཨ་ནི་དེ་དུས་ཟམ་པ་གཏོར་ཡ་ཨ་ནི་དངུལ་ཁང་གཏོར་ཡ་ད་ད་ལྟ་མདོར་བསྡུས་ནས་བཤད་པ་ཡིན་ན་ཨ་ནི་ད་ལྟ་ང་ཚོ་September11སི་ཊེ་རེ་ཊི་ཇི་འདྲ་བོ་ཅིག་ཆུ་དེ་འདྲའི་འདྲ་བོ་ཅིག་གསུང་གི་འདུག་ར། དེ་ཡིན་དུས་ཙམ་པ་འཇམ་དབྱངས་ནོར་བུ་ལགས་ངོས་ནས་ད་ཁ་སང་ངས་ཁྱེད་རང་གི་ཨར་ཊི་ཀལ་ཅིག་ཀློག་ཡིན། ད་གིན་དེ་ལུགས་ཐ་ཐ་ལགས་ཀྱིས་ད་ག་རང་གསུངས་སོང་། ད་ང་ཚོ་རང་གི་རང་བཙན་གཙང་མ་ཡིན་པ་དེ་མ་འོངས་པ་ལ་ཡ་ཨ་ནི་མི་རབས་གསར་པ་དེ་ཚོ་ལ་མུ་མཐུད་ནས་མར་ཁུངས་སྐྱེལ་ཐུབ་ཡ་དང་སྤྲད་ཐུབ་ཡ་དེ་ང་ཚོ་ལས་འགན་གལ་ཆེན་པོ་ཆགས་དགོས་སོང་། ད་ད་ལྟ་ང་ཚོ་གནས་སྟངས་དེ་འདྲའི་ཅིག་ལ་བབས་ཡོད་རེད་མེད་ཀྱི་ཡང་ཁྱེད་རང་གི་ཡང་སི་ཊེ་རེ་ཊི་ཇི་དེ་འདྲ་དེ་འདྲ་ཅིག་བྱས་ན་ང་ཚོ་རང་ཅིག་ཡོད་རེད་ཟེར་དེ་འདྲའི་གི་བསམ་ཚུལ་དེ་དགོངས་ཚུལ་དེ་ཞིག་བཤད་རོགས། ད་ལྟ་དྲི་བ་དེ་གལ་ཆེན་པོ་རེད། ད་ད་ལྟ་སྐད་ཀྱི་གནས་སྟངས་ཅིག་གསུང་གི་ཡོད་རེད་བ། ད་དེ་དངོས་ཡོད་གནས་ཚུལ་གྱི་གལ་ཆེན་པོ་ཞིག་རེད། ང་ཚོ་སྤྱིར་བཏང་འཛམ་བུ་གླིང་གི་སྐད་བརྡ་རིག་པ་དང་ལོ་རྒྱུས་རིག་པ་རུ་སྡོམ་རྒྱག་ཡ་དེ་མི་རིགས་ཀྱི་རྩ་མེད་བཟོ་དགོས་ན་སྐད་ཡིག་ནས་རྩ་མེད་བཟོ་དགོས་རེད་ལབ་ཡ་ཅིག་ཡོད་རེད་བ། དེ་དངོས་ཡོད་གནས་ཚུལ་དེ་ག་རེད། མི་རིགས་ཀྱི་སྐྱོབ་དགོས་ཀྱི་ཡོད་ན་སྐད་ཡིག་ནས་སྐྱོབ་དགོས་ཡ་དེ་དངོས་ཡོད་གནས་ཚུལ་རེད་བ། ད་ཡིན་ན་ལས་ང་ཚོ་གི་སྐད་ཡིག་དེ་ད་ལྟའི་གནས་སྟངས་ར་བོ་དེ་ད་སྔོན་མ་ཡིན་ན་ལོ་རབས་80 90གི་ནང་ལོགས་ལ་བོད་ནང་ལོགས་ལ་ཏོག་ཙམ་རེ་བ་ཡོད་པའི་རྣམ་པ་ཅིག་ཡོད་རེད། ད་ད་ལྟའི་ཆ་ལ་ཞི་ཅིན་ཕིང་ཡར་སླེབས་པའི་རྗེས་ལ་ད་གང་ལྟར་བོད་པའི་གི་སྐད་ཡིག་དེ་ད་སྔར་ལས་རྦད་དེ་ཛ་དྲག་གི་གནས་སྟངས་ཅིག་གི་ནང་ལོགས་ལ་ལས་ཀ་གི་གནས་སྟངས་ཡིན་ན་འདྲ། སློབ་ཚན་གི་གནས་སྟངས་ཡིན་ན་འདྲ། ད་ཁོར་ཡུག་འདྲ་བོ་དེ་ཧ་ལམ་ད་རྦད་དེ་ཐབས་སྡུག་ཤོས་ཅིག་གི་བར་དུ་ཚད་དུ་སླེབས་ཚར་རེད། ཨ་ནི་དེ་ག་ནང་བཞིན་བོད་ནང་ལོགས་ལ་ཁོ་སྤྱི་ཚོགས་ནང་ལོགས་ལ་བོད་པའི་སྐད་ཡིག་བེད་སྤྱོད་གཏོང་ཡ་དེ་སྐྱོ་རུ་འགྲོ་གི་ཡོད་རེད། དེ་ནི་བཙན་བྱོལ་ནང་ལོགས་ལ་ད་ལྟ་ཁྱེད་ཀྱི་ཁར་ཁ་ཐོག་རེད། དངོས་གནས་ར་ང་ལ་བུ་མོ་ཅིག་ཡོད་ར། དངོས་གནས་ཀྱི་ད་དཀའ་ལས་མང་པོ་ཅིག་ཏན་ཏན་ཡོད་རེད། ང་ཚོ་ཁོ་རྒྱལ་ཁབ་ཤོར་སོང་རྗེས་ལ་དཀའ་ངལ་མང་པོ་ཅིག་གདོང་ལེན་བྱེད་དགོས་ཆགས་ཀྱི་ཡོད་རེད་བ། ཨ་ནི་དེའི་ཆ་ཤས་ཅིག་དེ་ད་སོ་སོའི་ཕྲུ་གུ་ལ་ཁོར་ཡུག་འདི་འདྲ་ཅིག་ནང་ལོགས་ལ་བོད་སྐད་བོད་ཡིག་ལ་དཀའ་ངལ་དངོས་གནས་ཆེན་པོ་རེད། དེ་ཡིན་ན་དཀའ་ངལ་ལ་གདོང་ལེན་བྱས་ན་བྱེད་ཡ་མི་འཇོག་མ་རེད། ད་དངོས་གནས་ཚུལ་རེད་བ། ད་ལྟའི་ཆ་ལ་དེ་བྱེད་དུས་ཙམ་པ་ལ་ངས་རྡོག་རྡོག་དེ་ག་རེ་ཞུ་གི་ཡོད་ལབ་ན། ང་ཚོ་གི་ད་ཕ་མ་ཡིན་པའི་ངོས་ནས་ད་ཉི་མ་རེ་རེ་ལ་མ་མཐའ་ཡང་སོ་སོའི་ནང་ལ་བོད་པའི་སྐད་ཀྱི་ཐོག་ནས་ནང་མི་ལ་སྐད་ཆ་བཤད་དགོས་དེ་ད་གནད་འགག་ཆེ་ཤོས་དེ་ད་སྐད་ཆ་དེ་གསུམ་པོ་དེ་གི་ངས་དེ་སྒྲུང་ཅིག་ཞུ་དགོས་བ། ད་སྒྲུང་དེ་དངོས་གནས་བྱས་ན་ཁེ་ན་ཌ་གི་སྤྱི་ཁང་ནང་ནས་ཅིག་ཞུས་ཚར་ཕ་གི་དེ་ཞུ་དགོས་དང་མིན། ངོ་མ་ངས་ང་དེ་དང་པོ་ཁེ་ན་ཌ་ལ་དང་པོ་བཅར་དུས་རེད་བ། ངས་དེ་སྒྲུང་དེ་བྱས་ཞུ་མྱོང་། ད་དེ་འཇམ་དབྱངས་ལགས་ཀྱི་གྲོགས་པོ་ད་ལྟ་ས་བཀྲ་བཟོ་མཁན་ཞིག་འདུག་ཨ་འབྲུག་མགོན་པོ་བཀྲ་ཤིས་བྱང་རྒྱུད་ལས་བཅོལ་བའི་གི་ས་བཀྲ་བཟོ་མཁན་ཁྲིས་ཏོབ་དང་འབྲེལ་བ་ཡོད་རྒྱུ་ཅིག་རེད་སྒྲུང་དེ། ང་ངོ་མ་2010ལ་སུད་སི་ཛུ་རིག་ལ་ཅིག་ཕྱིན་པ་ཡིན། ཚོགས་འདུ་ཅིག་དོན་དག་ལ་ར། ཨ་ནི་ང་ཚོ་ཉི་མ་གཉིས་ཚོགས་འདུ་ཚོགས་རེད་ཛུ་རིག་ལ། ད་ཚོགས་འདུ་ནང་ལོགས་ལ་ང་ཚོ་མང་ཆེ་གཞོན་སྐྱེས་རེད་ཤག་ཡིན་ན་ལས་དངོས་གནས་དེ་དུས་སེམས་ཕམ། ང་ལ་དེ་དུས་སེམས་ཕམ་འདྲ་བོ་ཅིག་ག་རེ་བྱུང་ལབ་ན། བོད་པའི་གཞོན་སྐྱེས་མང་པོ་ཅིག་ལ་བོད་སྐད་ཀྱི་ཐོག་ནས་ཕ་ཡི་གོ་བརྡ་འཕྲོད་མི་འདུག་ཚོ་ཡི་གོ་བརྡ་འཕྲོད་ཀྱི་མི་འདུག་ར། དེ་འདྲའི་དཀའ་ངལ་དཔེ་ཆེན་པོ་འདུག་དེ་ནས་ང་ཚོ་དགོང་དག་ཚོགས་འདུ་ཉི་མ་དང་པོ་དེ་གི་དགོང་དག་དེ་ང་ཚོ་ཁ་ལག་དེ་ཚོང་འགྲམ་འདྲ་བོ་ཅིག་ལ་ཁོ་ཚོས་ཁ་ལག་གོ་རེ་བྱེད་ཀྱི། ཨ་ནི་ངའི་ཅོག་ཙེ་འཁྲིས་དེ་ལ་ཕལ་ཆེར་ཕོ་གསར་དེ་ཡང་མངའ་རིས་ཡ་ཏོག་ཕྱོགས་ཡིན་ས་རེད། ཕོ་གསར་ཅིག་འདུག་ར། ད་ངས་མིང་དྲན་མ་སོང་། ཁོ་རང་ངའི་ཅོག་ཙེ་འཁྲིས་དེ་བསྡད་སོང་། ནི་ངེད་གཉིས་སྐད་ཆ་བཤད། བོད་སྐད་ཧ་ལས་པའི་གཙང་མ་རྒྱག་གི་འདུག་ཁོ་རང་ཚོགས་འདུ་ལ་བོད་སྐད་གཙང་མ་རྒྱག་གི་འདུག་ར། ཡིན་ན་ཁོ་ཛུ་རིག་རང་ལ་སྐྱེས་ཆོག་རེད་བོད་སྐད། ཨ་ནི་ངས་ཁོ་རང་ལ་སྐད་ཆ་དེ། ཁྱོད་རང་བོད་སྐད་འདི་འདྲའི་ཡག་པོ་ཅིག་ལུང་པ་འདི་འདྲ་ཅིག་ནས་ག་འདྲ་ཅིག་བྱུང་རེད་ལབ་དུས། ང་རྨོ་མོ་གི་བཀའ་དྲིན་ཡིན་ལབ་འདུག་ཁོ་རང་གིས་རྨོ་ལགས་བཀའ་དྲིན་ཡིན་གསུངས་འདུག་ག་འདྲ་ལབ་དུས། ང་ཆུང་ཆུང་དུས་རྨོ་མོ་གིས་ལྟ་དེ་རེད། སློབ་གྲྭ་སྐྱེལ་ཡ་ལེན་ཡ་ནང་ལ་ལྟ་སྐྱོང་བྱེད་ཡ་ཚང་མ། དེ་དུས་དུ་ང་རྨོ་མོ་ལ་སྐྱ་ཟེར་མི་ཡོད། བོད་སྐད་མི་རྒྱག་ཆོག་མ་རེད་ཟེར་བྱུང་། ད་ང་ཡ་ཆེན་པོ་ཆགས་བོད་པའི་ཚོགས་འདུ་དེ་འདྲ་འགྲོ་ར། ཨ་ནི་ང་རྨོ་མོ་བཀའ་དྲིན་ཆེན་པོ་ཡིན་པ་ཧ་གོ་གི་འདུག་ང་དེ་ཚོ་སྤོབས་པ་འདུག་ལབ་འདུག་ཁོ་རང་། ད་དེ་ངས་ག་རེ་ཅིག་ཞུ་དགོས་ལབ་ན། སྐད་ཡིག་དེ་སྲུང་སྐྱོབ་བྱེད་ཡ་ནི་ཁྱིམ་ཚང་ནང་ནས་སྲུང་སྐྱོབ་བྱེད་ཡ་འདུག་ནུབ་ཕྱོགས་ཡུལ་གྲུ་སླེབས་པ་ཡིན་ན་དེ་དཔེ་མཚོན་ཅིག་རེད་ད། ར། དེ་ནས་སྐད་ཡིག་ལ་དེ་རྩ་མེད་གཏོང་ཡ་ཡིན་ན་ཁྱིམ་ཚང་ནས་གཏོང་ཡ་ཡོད། རྒྱ་མིས་རྩ་མེད་གཏོང་ཡ་ལས་ལྷག་ཟེར་ཁྱིམ་ཚང་ནང་ལོགས་ནས་གཏོང་ཡ་ཡོད་ད། དངོས་གནས་ཁོ་རང་རེད་ད། དེ་རྒྱ་གར་ནང་ལོགས་ནས་ནང་པའི་ཆོས་དེ་ག་འདྲ་བྱས་ནས་ཉམས་ཡོད་པ་དེ་དཔེ་མཚོན་གསལ་ཤོས་ཅིག་རེད། རྒྱ་གར་ལ་སྔོན་མ་ཁ་ཆེ་གི་ནཱ་ལེནྡྲ་དེ་ཚོ་མ་གཏོར་གོང་ལ་རྒྱ་གར་ལ་ནང་པའི་ཆོས་དེ་ནཱ་ལེནྡྲ་གི་བཟོ་འདྲ་བོ་དཔེ་མཛོད་དང་དགོན་པ་གྲྭ་ཚང་ལ་མ་གཏོགས་ཁྱིམ་ཚང་ནང་ལོགས་ལ་སླེབས་ཐུབ་ཡོད་མ་རེད་བ། ཨ་ནི་དགོན་པ་གཏོར་དཔེ་མཛོད་གཏོར་བྱེད་དུས་ཙམ་པ་ནང་ཆོས་གཏོར་ཐུབ་ཀྱི་ཡོད་རེད་བ། ཁྱིམ་ཚང་ནང་ལོགས་ལ་གནས་དུ་ཡོད་ན་གཏོར་ཐུབ་ཀྱི་མ་རེད། དེ་ནང་བཞིན་ཁོ། དེ་དཔེ་མཚོན་ཅིག་རེད། དེ་དཔེ་མཚོན་ཅིག་རེད། ད་ངས་དཔེ་མཚོན་ཐ་མ་དེ་ག་རེ་ཞུ་ཡ་ཡིན་ལབ་ན་རེད་བ། ཁྱིམ་ཚང་ནས་བརླག་སྟངས་དེ། ཨ་རི་ལ་བསྡད་མཁན་གྱི་བོད་པ་གི་ལས་འགུལ་བ། ད་ངས་མིང་འབོད་གི་མེད་རེད་བ། གུས་ཞབས་བྱེད་དགོས་རེད་བ། 2008ཨོ་ལིམ་པིག་དེ་བ་ལ་དཀའ་ལས་ཞེ་པོ་བརྒྱབ། ཧ་ལས་པའི་གི་དཀའ་ལས་ཆེན་པོ་བརྒྱབ་བསྡད་མཁན་ཅིག་རེད་རེད་བ། མོ་རང་འདིར་ཨ་རི་ལ་དང་པོ་སླེབས་དུས་ཙམ་པ་ལ་ཕལ་ཆེར་ལོ་དྲུག་བདུན། ད་ངའི་བུ་མོ་ཨ་རི་སླེབས་པའི་དུས་ཚོད་དེ་ལ་དེ་འདྲའི་འདྲ་བོ་ཅིག་ལ་སླེབས་ཡོད་ས་རེད། རྡ་རམ་ས་ལ་ལ་བསྡད་དུས་ཙམ་པ་ལ་བོད་སྐད་གང་ལ་གང་འཚམ་ཡོད། བོད་ཡིག་གང་ལ་གང་འཚམ་ཡོད། བོད་སྐད་དཔེ་ཡག་པོ་ཡོད་ལབ་འདུག་ར། འདིར་སླེབས་ནས་ཕ་མ་གཉིས་ནང་ལ་དབྱིན་ཇི་རྐྱང་དབྱིན་ཇི་སྐད་རྐྱང་རྐྱང་རྒྱབ་སོང་ཟེར་ར། ད་ད་ལྟ་ང་ཚོ་མཉམ་དུ་སྐད་སྒྱུར་དགོས་མཁན་དེ་ཧ་ལམ་ཆགས་ཡོད། བོད་སྐད་ཚིག་རེ་ཟུང་ཤེས་མ་རེད། ཨོ་མོ་རང་གིས་ལབ་གི་འདུག་ང་འདི་འདྲ་བཟོ་མཁན་དེ་ཕ་མ་གཉིས་ཡིན་ལབ། ཕ་མ་གཉིས་ཀྱིས་དབྱིན་ཇི་རྐྱང་རྐྱང་རྒྱབ་ར་ནང་ལ། ཨོ་ད་དེ་དཔེ་མཚོན་ཅིག་བྱས་ཙང་ད་ཨ་ནི་ཁྱེད་རང་གི་དྲི་བ་འདི་ལ་ལན་བཤད། འདི་ལན་དེ་ཡང་ན་ཁྱེད་རང་གང་ལྟར་བོད་སྐད་ཀྱི་ཐོག་ནས་ངས་དྲི་བ་ཞིག་སླེབས་འདུག་གང་ཡིན་ཟེར་ན། ཏན་ཏན་རེད། ང་རང་ཚོ་ཕྲུ་གུ་ཚོ་ལ་ང་ཚོ་བོད་སྐད་བསླབ་ཡག་དེ་གནད་འགག་ཆེན་པོ་ཞེ་པོ་ཞིག་འདི་ནང་ནས་དྲང་གནས་གནས་ཚུལ་ཛ་དྲག་ཞེ་པོ་ཅིག་ཐུག་བསྡད་ཡོད་ན། ད་རྣམ་པ་ཚོ་མཁྱེན་གྱི་མ་རེད། Boarding school དེ་ཚོ་ནང་ལ་ཕྲུ་གུ་དེ་ཚོ་གང་ག་བོད་སྐད་དང་བོད་ཡིག་སྦྱང་བཅུག་དགོས་རེད། ད་བྱས་ནས། ཕ་མ་ཚོ་གཅིག་པོ་ཐོག་ནས་ཕྲུ་གུ་ལ་ཨུ་ཚུགས་རྒྱབ་བྱེད་ཡ་དེ་རེད། བྱེད་དགོས་རེད་པ། བྱས་ནས་དེ་ལས་ཡོང་རེད། དེང་སང་ཕྲུ་གུ་གང་ག་ཕ་མ་ལ་ཉན་མཁན་བྱེད་རེད། དེ་རྟག་པར་ཕ་མ་ཚོ་གཉིས་ཆ་ལས་ཀ་བྱེད་ཀྱི་ཡོད་ན། ཕྲུ་གུ་ཚོ་ལ་རྟག་པར་བཙུགས་ཏེ་ང་ཚོ་འདི་གཅུན་ཡག་གི་ལས་ལམ་ཁ་ཡོད་མ་རེད། བྱས་གལ་ཆེ་ཤོས་གང་ཡོད་རེད་བསམ། ཕྲུ་གུ་ལ་དབྱིངས་སླེབས་པ་བཟོ་དགོས་རེད། ང་ཚོ་སྤྱི་ཚོགས་ནང་ལ་ང་ཚོ་བོད་སྐད་དང་ཚོ་ང་ཉུང་འགྲོ་ཡ་གཅིག་ག་རེ་ཟེར་ན། ལོ་ཆུང་བ་དང་མང་པོ་ཅིག་གིས་དོ་སྣང་ཡོང་། དོ་སྣང་ག་རེ་བཟོ་གི་རེད། གང་ཡིན་ཟེར་ན་ང་ཚོ་བོད་པ་ནང་ཁུལ་འཁྲུག་པ་བརྒྱབ་སྟེ། བོད་པའི་འདི་ནང་ལ་ཇུས་གཏོགས་ཅིག་བྱེད་དགོས་བསམ་པ་ཡིན་ནའི་རེད་པ། སྐད་ཆ་སྙན་པོ་ཅིག་གོ་ཡ་ཡོད་མ་རེད། སྒྲུང་སྙན་པོ་ཅིག་གོ་ཡ་ཡོད་མ་རེད། དཔའ་བོ་གི་ལོ་རྒྱུས་སོགས་ཅིག་དང་གླིང་སྒྲུང་ཅིག་ཡོད་མ་རེད། པོ་ཟི་ཊིབ་ཅིག་མི་གང་ག་སེམས་ཤུགས་སླེབས་ཡ་སོགས་ཅིག་གོ་ཡ་ཡོད་མ་རེད། ག་དུས་ཡིན་ནའི་གཅིག་གཅིག་རྒྱབ་འདི་རྒྱབ་ཀྱི་ཁོ་ཁོ་ཁོ་ཚོ་རྒྱབ་འདི་རྒྱབ་ཀྱི་བོད་པའི་ཐོག་ལ་ཕེ་སི་བུག་ལ་བལྟས་པ་ཡིན་ནའི་ཕར་ཚུར་སྐྱོན་བརྗོད་རེད་པ། ནེ་གེ་ཊིབ་ཡོད་ན་ར་ནག་པོ་དེ་འདྲས་ཅིག་ཡོད་དུས་སུ་གང་འདི་ནང་ལ་སྐད་སྦྱང་ཡག་ཕར་བཞག་སྤྱི་ཚོགས་འདི་ནང་བདེན་གཉིས་གྲུབ་མ་རེད་མང་པོ་རེད་པ། ང་ཚོ་བཙན་དབང་ཐོག་ནས་བཀག་ཐུབ་ཡ་ཡོད་མ་རེད། ང་ཚོ་བཀག་ཐུབ་ཡ་གང་ཡོད་ཟེར་ན་ཐབས་ཤེས་ཐོག་ནས་རེད་པ། ཐབས་ཤེས་དེ་ག་རེ་ཟེར་ན་བོད་པའི་སྤྱི་ཚོགས་དེ་དངོས་གནས་ཅིག་གཏིང་ཚ་པོ་ཞིག་བཟོ་དགོས་པ། དེ་ཙང་ཨ་ད་ཤན་ཕྲེང་ཁོ་ཚོས་ཤན་ཕྲེང་ལགས་ཀྱིས་གློག་བརྙན་ཞིག་བཟོས་པ་དེ་དཔེ་དགའ་པོ་བྱུང་བ། ཁ་སང་ཁོ་རང་ནིའུ་ཡོག་ང་ཚོ་ལ་ཊི་ཟར་ཊེ་ལར་ཟེར་བརྙན་བཀོད་ཡག་གི་ཊེ་ལར་ཆུང་ཆུང་བསྟན་ན་ཟེར་བ། དེ་ནས་ད་བོད་པའི་ནང་འདི་འདི་འདྲའི་སུ་འདྲའི་ཕེབས་ཀྱི་རེད་བསམ་གྱི། ཨེ་ནི་གཞས་དང་ནི་སྤུས་དག་པོ་དང་ཅིག་ཡོད་པ། རིག་གནས་ཀྱི་ལས་ཀ་དེ་ཚོ་ཐོག་ནས་མི་ལ་བསླབ་ཐུབ་ཀྱི་འདུག་བཙན་དབང་ཐོག་ནས་གཅིག་པོ་གི་ཁག་པོ་རེད། རེད་པ། ང་རའི་སྤུ་གུ་གཉིས་ད་པ་ཕ་རེད། བུ་མོ་རྒན་པ་དེར་བོད་སྐད་རྒྱག་ག་ཚད་ལབ་ནས་ར་གཟའ་སྤེན་པ་ཞིག་དང་སོ་སོའི་བོད་ཡིག་དེབ་ལ་དེ་རྡ་རམ་ས་ལ་ཡོད་པ་དེ་ཚོ་མར་བཏོན་ཨེ་བོད་སྐད་ཀ་ད་ག་ཚད་དེ་ནས་སྤུ་གུ་དེ་དེབ་བཙུགས་ཏེ་རྡ་རམ་ས་ལ་ཁྲིད་བོད་སྐད་བསླབ་ཚར་དེ་ག་ཚད་སྐད་ཚར་ཁོ་ཚོ་གང་སྐད་ཉུང་ཁྱི་འདུག་ལ་འདྲེ་དལ་ཟས་བྱས་ཁོ་ཚོས་ཉི་མའི་ལོ་རུ་བསྡད། ད་ག་རེ་བྱས་ནས་ཐང་ཆད་ཀྱི་འདུག་བ། ད་བྱས་ནས་ཉེ་ཆར་ག་ཚོད་བུ་མོ་རྒན་རྒན་པ་དེ་ཡར་ལོང་དུས་བོད་སྐད་སྦྱང་ཡག་ག་ནས་སླེབས་སོང་ཟེར་ན་བོད་རིག་པའི་ཐོག་ནས། བོད་པའི་ནང་དབྱིངས་ཤིག་སླེབས་ཤག་ད་ངས་དེབ་དེ་བྲིས་དུས་ཨར་ཊི་ཀལ་ཚོ་མོ་རའི་ཀློག་རེད་བ། བོད་པའི་གནས་ཚུལ་བོད་དཀའ་ལས་བྱུང་བ་དང་ང་འཛིང་མ་ད་ཅི་ལོ་རྒྱུས་སླེབས་དུས་ཨེ་ནི་དབྱིངས་ནས་ད་ང་སྦྱང་ངེས་ཟེར་གྱི་བ། ད་ང་ཚོ་ནང་ཁུལ་བོད་སྐད་རྒྱག་ཡ་བྱས། ཨེ་སི་ལེ་ས་ཞིག་ཤོར་ཡ་ཅིག་ཅིག་རེད་བ། དེ་ཅིག་མོ་རས་ང་ཚོ་དངུལ་རུ་བསགས་བྱས་བལ་ཡུལ་ཕྱིན་ཤག་བལ་ཡུལ་ལ་རྙིང་མའི་དགོན་པ་ཅིག་ལ་ཁོ་ཚོ་ཊི་བེ་ཊན་ཀོར་སི་ཡག་པོ་ཞེ་པོ་ཞིག་སྤྲད་འདུག་ཟེར་རེད་བ། བྱས་ཙང་མོ་རང་འགྲོ་སོང་བཏང་ཕྱིན་ཅིག་བེད་འུ་དང་བ་ད་བཞག་མོ་དང་ད་འདི་རིགས་ང་ཚོ་དགེ་བཤེས་བྱིས་པ་སྐུ་མདུན་གྱི་གསུང་སྒྱུར་བྱེད་མཁན་དེ། སྐུ་མདུན་སྦྱིན་པ་ལགས་ཁོ་རང་བུ་མོ་དང་ཁོ་རང་ཅིག་ཁོ་ཚོའི་བོད་ཡིག་བོད་སྐད་ཡག་པོ་མི་འདུག་བོད་ཡིག་ཨ་ཡིག་ཁོ་རང་ཚོ་སྦྱངས་ཏེ་འུ་ཐག་པ་དང་མ་རེད་ཁུར་བྱས་པ་དེ་ང་ཧ་ལས་གི་རེད་པ། བྱས་ཙང་ཁོ་ཚོ་ལ་ཡང་རྡ་རམ་ས་ལ་ཚོགས་གཏམ་ཟེར་ཤག་ད་ངས་མིང་ཞུ་གི་མེད། གང་གོང་མ་ཅིག་གིས་དཔེ་ཞབས་འདྲེན་རེད། ཁྱེད་རང་ཁོ་ཚོ་དགེ་བཤེས་ཡིན་དུས་ཁྱེད་རང་ཚོ་མ་ཤེས། ད་ངས་བསམ་འདི་སྐད་ཆ་རྩུབ་པོ་བཤད་ནས་ང་ཚོ་སུ་གང་གིས་ང་ཚོ་ལམ་ཁ་ཡོད་མ་ཚད་ང་ཚོ་འདིའི་ཐོག་འདི་གནང་དགོས་འདུག་བསམ་གི་ར། འདི་ལ་གནད་འགག་ཆེན་པོ་ཅིག་སྐད་འདི་ང་རང་ཚོའི་མི་རིགས་ཀྱི་ད་ག་ཚོད་རེད། རྒྱན་ཆ་རུ་ཡོད་ན་མེད་ན་བོད་སྐད་ལུང་པ་གཞན་དག་ལ་མེད་པ། རྒྱ་གར་སོགས་ནས་སྐད་ག་ཚོད་ཡོད་རེད། ཧི་མ་ལ་ཡའི་ས་མཚམས་ཀྱི་ཚུར་ཕྱོགས་ཡོང་ན། སྐད་40 50 60་འདི་ལྷག་རྒྱུག་གི་རེད་བ། ཧི་མ་ལ་ཡའི་ཡ་བྱང་རེད་བ། པ་ཀི་སི་ཐན་ནས་བརྩིས་ན་རེད་བ། བྱང་བོད་ངོས་ཕྱོགས་ལ་དྭགས་ངོས་ཕྱོགས་ནས་བརྩིས་ན་རྒྱ་ནག་པོ་དང་ཧི་མ་ལ་ཡ་འདི་མ་དེད་ན་བོད་ངོས་ཕྱོགས་དེ་དང་སྐད་གཅིག་འདི་བོད་སྐད། ཁྱད་པར་ཏོག་ཙམ་ཡོད་རེད་བ། སོ་སོ་སོ་སོའི་ལུང་པའི་གཅིག་ད་སྒྲ་དང་ཌའི་ལེག་དང་འདི་ག་ཚོད་ཡོད་ནས་སྐད་གཅིག་འདི་ཚོ་སུའི་བཀའ་དྲིན་རེད། བཙན་པོ་ཚོའི་བཀའ་དྲིན་རེད། སྲོང་བཙན་སྒམ་པོ་ཚོ་ཁོང་ཚོས་བོད་འདི་ཚུར་རུབ་ཐུབ་པ་རེད་བ། བྱས་ཙང་ངས་བསམ་འདི་རྩ་ཆེན་པོ་ཞེ་པོ་ཅིག་ད་བྱས་ནས་གནད་འགག་རྙོག་དྲ་ཞིག་ག་རེ་རེད་ཟེར་ན། དེང་སང་རྒྱ་མིས་བོད་པའི་བོད་སྐད་འདི་བཀག་ཡག་ཐབས་ཤེས་ཅིག་ད་འདི་ད་ག་ཚོད་རེད། གཏན་འཇགས་སློབ་གྲྭ་འདི་ཚོ་བཙུགས་པ་འདི་སྐད་ཆ་མ་རེད། ད་འདིའི་ནང་ཕྲུ་གུ་ཕལ་ཆེར་མི་ལི་ཡོན་གཅིག་སུ་ཞིག་གིས་སྐད་ཆ་བཤད་ཀྱི་འདུག་ཨང་། ད་ཁ་སང་དཀར་མཛེས་ཉེ་ཆར་དཀར་མཛེས་ལ་ད་སྤྱིར་བཏང་སློབ་གྲྭ་དེ་ཚོ་ག་ལ་བོད་སྐད་བསླབ་ཡ་བཀག་གི་ཡིན་ཟེར་གི་འདུག་བ། བྱས་ཙང་ང་ཚོ་ག་རེ་གནང་བ་འདི་ལ་ང་ཚོ་ཁ་གཏད་བཅག་ཡ་ཅིག་གི་ལས་འགན་ཞིག་གནང་བ། བྱས་ཙང་འདི་སི་ཊ་རེ་ཊི་ཇི་གཅིག་འདི་ཡིན་རེད་བ། ངས་སི་ཊ་རེ་ཊི་ཇི་ཡང་ན་དམག་རྒྱབ་ཡ་སྐད་ཆ་ཞུ་གི་མེད། གལ་སྲིད་རྣམ་པ་ཚོ་དམག་རྒྱབ་རང་སྐྱོན་ང་ཕིག་མ་རེད་བ། དེ་ཁེ་ན་ཌ་བཞུགས་ཡོད། བྱས་ནས་ལས་ཀ་གཞན་དག་གནང་ཡ་རེད་བ། བྱས་ཙང་འཆར་གཞི་བཏིང་ཡ་དེ་ང་ཚོ་ལས་ཀ་ལས་བྱེད་ཀྱི་བྱེད་ཀྱི་འཆར་གཞི་བཏིང་དགོས་རེད་མ་གཏོགས། འཆར་གཞི་བཏིང་ཟེར་དུས་ང་ཚོ་མི་བསྙད་བཀོ་མཁན་སུ་ཞིག་བྱས་ན་ཡིན་མི་འདུག་ཨ། ད་ཁག་ཁ་ཤས་ཀྱི་ཡོད། ད་ངས་དེ་ཚོ་གྲས་རང་བཙན་ལ་ངོ་རྒོལ་ཡོད་མཁན་ཁོ་ཚོ་ཁ་ཤས་རང་བཙན་ཐོག་འཆར་གཞི་ག་རེ་ཡོད་རེད་ཟེར་དུས། དོན་དག་འདི་སྐད་ཆ་ཡོང་ཤེས་རྙེད་དགོས་རེད་བ། གལ་སྲིད་ངས་དངོས་གནས་འཆར་གཞི་བཏིང་པ་ཡིན་ན་ཁོ་ཚོ་ཕེབས་ཀྱི་མ་རེད་མཉམ་དུ་རེད་བ། དེ་ནས་ད་ཁེ་ན་ཌར་བཞུགས་མཁན་ཚོ་ག་རེ་གནང་ཐུབ་དགོས་ཟེར་ན། ང་ཚོ་སྐད་ཡིག་གི་ཐོག་ལ་རྒྱ་མི་ལ་ཁ་གཏད་བཅག་མ་ཐུབ་ན། ད་འདི་རང་བཙན་ཤོར་མཉམ་རང་བཙན་སྐད་གཅིག་པོ་མ་རེད། མི་རིགས་ཁོ་ལྟ་སྟངས་གཏོང་དགོས་རེད་བ། འདི་ཇེ་ནོ་སའིཌ་ཟེར་ཚིག་ཅིག་ཡོད་རེད་པ། མི་རིགས་རྩ་གཏོར་བཏང་ཡ་ཟེར་མཁན་ཅིག་ཡོད་རེད་པ། བྱས་ཙང་ང་ཚོ་བོད་པའི་ནང་ལ་ཕྱི་རྒྱལ་མཁས་པ་དེ་འདྲ་ཁ་ཤས་རེད། ང་ཚོ་རྒྱབ་སྐྱོར་གནང་མཁན་དེ་མང་པོ་ཇེ་ནོ་སའིཌ་ཟེར་ཚིག་དེ་བེད་སྤྱོད་མ་བཏང་གི་ཏོག་ཙམ་ཤུགས་ཆེ་དྲགས་རེད་ཟེར་བཤད་ཡོད་རེད། པོ་ལིཤ་ལོ་ཡར་ཞིག་བྱུང་བ་དམག་ཆེན་གཉིས་པའི་སྔོན། ཁོ་རང་ཕ་མ་གཉིས་ཆ་ཧོ་ལོ་ཀོསྟ་ཧིཊ་ལར་ཏག་ཏག་གསོད་ཡོད་རེད། ཁོ་རང་གི་དེབ་དེ་འདྲ་མང་པོ་ཞིག་ཡོད། འཛམ་གླིང་རྒྱལ་ཚོགས་ནང་ལ་ཚིག་དེ་སྐད་ངན་ཁོ་རང་རེད། འཛམ་གླིང་རྒྱལ་ཚོགས་ནང་ལ་ཇེ་ནོ་སའིཌ་གི་ཁྲིམས་བཟོ་དགོས་རེད་ཟེར་ཁོ་རང་ཨུ་ཚུགས་བརྒྱབ་ནས་ཡར་མར་རྒྱུགས་བྱས་ནིའུ་ཡོག་ཏུ་བསྡད་བྱས་སྐྱོ་པོ་རེད། ཁོ་རང་ག་རེ་གསུངས་ཡོད་རེད། ཇེ་ནོ་སའིཌ་ཟེར་དུས་མི་ལམ་སང་མེ་མདའ་བརྒྱབ་གྲི་བརྒྱབ་བསད་པ་གཅིག་པོ་ཇེ་ནོ་སའིཌ་ཟེར་གྱི་ཡོད་མ་རེད། མི་རིགས་གཅིག་ཏག་ཏག་བཟོ་ཡ་དེ། གནས་ཚུལ་སྐད་ཡིག་དང་སོ་སོའི་གོམས་གཤིས་དང་དེ་ཚོ་མེད་པ་བཟོས་བྱས་ལ་ག་རེ་ག་རེ་མི་རིགས་སྐོར་གཏོང་འགྲོ་ཡ་ཅིག་འདི་ཚོའི་ཐོག་ནས་བཟོ་ཐུབ་རེད། འདི་ཇེ་ནོ་སའིཌ་རེད་ཟེར་ཁོ་རང་གསུངས་ཡོད། ཅེས་འདི་ཡིན་གཅིག་མིན་གཅིག་ང་རང་ཚོའི་བོད་པ་དང་རྒྱ་མིས་ང་ཚོ་ཇེ་ནོ་སའིཌ་བཏང་གི་འདུག་ཟེར་ནས་ང་ཚོས་སྐད་རྒྱབ་ཐུབ་པ་དགོས་པ་རེད། ད་ལྟ་ཤིན་ཅང་ང་ཚོ་ཇེ་ནོ་སའིཌ་བཏང་གི་འདུག་ཟེར་ནས་ང་ཚོ་གང་མཁྱེན་གྱི་ཡོད། ཤིན་ཅང་ང་ཚོ་ད་ངལ་རྩོལ་ནང་བཅུག་ཡོད་རེད། འདི་ཚོ་སྤྲད། འདི་ཚོ་ག་ཚོད་ཨ་མི་རི་ཀའི་སེ་ཊི་ལའིཊ་ནས་མཐོང་ཙང་ད་ཁོ་ཚོས་དེ་ཚོ་ཇེ་ནོ་སའིཌ་རེད་ཟེར་གི། བོད་ལ་ད་ག་རང་བྱས་ཡོད། ང་ཚོས་སྔོན་མ་སློབ་སྦྱོང་བཏང་གི་ངལ་རྩོལ་འདི་ནང་བཅུག་ཡག་འདི་ཚོ་མང་པོ་འདིའི་ནང་ནས་2000་ཀྱི་ཆེད་དགོན་པའི་ནང་བཅུག་སོང་ང་འདི་ཚོ་མང་པོ། བྱས་ཙང་ང་ཚོ་ལ་ཇེ་ནོ་སའིཌ་བཏང་གི་ཡོད་པ་འདི་ང་རང་ཚོས་ཡིན་གཅིག་མིན་གཅིག་ང་ཚོ་སྐད་འབོད་པ་ག་འདྲས་ཞིག་ཕེབས་ཡིན་ནའི་Stop the genocide in Tibet འདི་ཡང་ངས་བསམ་ན་དབྱིན་ཇིའི་ནང་སྐྱོན་དགོས་རེད་ད་ཡ། མཚམས་མཚམས་དབྱིན་ཇི་སྐྱོན་དགོས་རེད་ད་ཡ། དེ་སེམས་ཤུགས་མེད་མ་རེད་ད། གང་ཟེར་ན་ཉན་མཁན་དེ་ཁོ་ཚོས་དབྱིན་ཇི་མ་གཏོགས་བོད་སྐད་གོ་གི་ཡོད་མ་རེད། ཙང་འདི་ཡིན་གཅིག་མིན་གཅིག་གནང་། འདི་གནད་འགག་ཆེན་པོ་ཞིག་ཡོད་རེད། འདི་ནང་ནས་ང་ཚོ་ཁུངས་སྐྱེལ་བྱས་ཡོད་རེད། བོད་ནང་ད་ལྟ་ཅིག་སློབ་གྲྭ་འདི་ཚོའི་འདིའི་ཐོག་ལ་ཡིག་ཆ་ཡོད་རེད། ཡིག་ཆ་འདི་ཚོ་ཨེག་སེ་སི་བྱས་ཡོད། བྱས་ཙང་ང་ཚོས་ངས་ང་ཚོ་ནིའུ་ཡོག་ལ་ཅིག་ལས་འགུལ་རེ་ཅིག་འགོ་བཙུགས་གཞན་དག་མང་པོ་ཅིག་ལ་འདི་བྱེད་ཀྱི་ཡོད། ཡིག་ཆ་འདི་བཀྲམ་རོགས་བྱེད་ཟེར་བ། ཡིག་ཆ་ཕྱོགས་གཅིག་ལ་genocide, stop the genocide in Tibet བྱས་པ། ཇེ་ནོ་སའིཌ་ག་རེ་ཞིག་བོད་ནང་ལ་ཇེ་ནོ་སའིཌ་བཏང་པའི་གནས་ཚུལ་དང་པོ་ནས་སྔོན་ལ་བོད་ནང་ལ་ལྟོགས་ཆས་བཀག་ཡག་དེ་གཅིག་པོ། 50 59རྗེས་ལ་མི་མང་པོ་ཞིག་ལྟོགས་ཁ་ཐེབས་ཡག་དེ་ཚོ་གང་ག་ཇེ་ནོ་སའིཌ་རེད། ཨུ་རུ་སུ་ད་ག་རང་བྱས་ཡག་ཨུ་རུ་སུ་ཟེར་ད་ཡུ་ཀེ་རེན་ལ། ཨུ་རུ་སུ་སྔོན་མ་ད་ག་བྱས་ཡག་ཇེ་ནོ་སའིཌ། ཡུ་ཀེ་རེ་ནི་ཡན་ཇེ་ནོ་སའིཌ་ཟེར་གི། དེ་ནས་བང་དེ་ནས་ག་ཚོད་རེད། ངལ་རྩོལ་ད་ཨེ་ནི་ཧ་ད་མི་ཧ་ད་སྟོང་ཕྲག་མང་པོ་བསད་ཡག་མེ་མདའ་བརྒྱབ་བསད་ཡག་རེད། ད་སྐུ་ཕུང་དང་རོ་དེ་ཚོ་མང་ཆེ་དེང་སང་ཐོན་ཡོང་གི། ཁ་སང་རྒྱ་མིས་ལམ་ཁ་བཟོས་ས་སྔོག་བྱེད་ཡོད་པ་ཁང་པ་བརྒྱབ་བྱེད་དུས་གཞི་ནས་ཐོན་གི་ཡོད། དེ་ནང་ནས་སྐྱེ་རྒུ་མདོ་ང་ཚོ་ནང་ཆེན་དང་འདུ་ཁང་ཆེ་ཐོན་ཡོང་གི་འདུག་དེར་ཁུངས་སྐྱེལ་དེ་འདྲ་མང་པོ་བྱུང་ཙང་འདི་འདི་ནང་ཆ་ཚང་བྱས། འདི་ཡི་གེ་བཀྲམ་ཡག་བྱས། འདི་ཞིབ་ཚགས་པོ་ཀློག་གི་ཡིན་ན་རེད་པ། ད་ག་རང་ཐོག་ཕའིལ་ཅིག་ཡོད། འདི་ལྟ་ཡག་ལ་འདི་ནང་ལ་འདི་ག་ས་QR ཀོཌ་འདི་གཟིགས་ན་ཨ་ནི་ཨར་ཊི་ཀལ་ཆ་ཚང་ཐོན་ཡོང་གི་རེད་པ། འདི་ལྟ་ཨ་ནི་འདི་ནང་ཞིབ་ཚགས་དེ་རྒྱ་མིའི་ད་ང་ཚོ་གཏན་འཇགས་སློབ་གྲྭ་དེ་ཚོ་པ་ག་འདྲ་བྱེད་ཀྱི་ཡོད་མེད་སྐོར་བྱས། འདི་ད་ཌོ་ཀུ་མེན་ཊི་དེ་ཚོ་གང་ག་ནས་QR ཀོཌ་དེ་ཆ་ཚང་ཡོད། ཟེར་འདི་ཁྱེར་བྱས་གསུམ་བཅུའི་དུས་ཆེན་ད་གང་ག་ལ་མི་ཚོ་ད་ག་རང་གནང་། ང་ཚོ་ག་དུས་ནས་ག་ཆེན་པོ་རྒྱ་མི་དེ་ཤུགས་ཆེན་པོ་ལབ་ཡག་དེ་ང་ཚོ་སྐད་འཚེར་སྣང་བྱེད་ཀྱི་འདུག་བ། བྱས་ཙང་ང་ཚོ་སྐད་ཆ་དེ་human rights མ་བབས་ནས་ག་ཚོད་ནས་ར། སྐད་ཆ་ཆུང་ལ་བཏང་ཅིག་པཎ་ཆེན་རིན་པོ་ཆེ་དང་དེ་ཚོ་རྙོག་དྲ་འདུག་པ། དེ་ཚོ་གནད་འགག་ཆེན་པོ་རེད། སུ་གང་མ་རེད་ཟེར་གི། བྱས་ན་དེ་གི་ཀེ་སི་གཅིག་རེད་པ། རེད་པ། ང་ཚོས་ཇེ་ནོ་སའིཌ་ཚུལ་དེ་མི་རིགས་སྐོར་ཏག་ཏག་བཏང་འདུག་ད་འདིའི་ཐོག་ང་ཚོ་ཤུགས་ཆེན་པོ་ཞིག་ཡིན་གཅིག་མིན་གཅིག་གསུམ་བཅུའི་དུས་ཆེན་སྒང་ལ་བེ་ནར་ཡག་པོ་ཞིག་གནང་། Stop the Genocide in Tibet ཞེས་ཨ་ནི་དེ་ཚོ་གནང་། འདིའི་ནང་ནས་ཧ་ད་ཁེ་ན་ཌ་གཞུང་ནས་ཡིན་གཅིག་མིན་གཅིག་གནང་། མི་ཚོ་ལ་འདི་འགྲེལ་བཤད་ཅིག་སྟོན་དགོས་གནད་འགག་ཞིག་ག་རེ་ཟེར་ན། ཁེ་ན་ཌ་རང་གི་Indigenous people ཡོད་རེད། སློབ་མ་ཚོ། ཕྱི་རྒྱལ་ཚོ་ད་ག་རང་བྱས་ཡོད་རེད། ང་ཚོ་མང་པོ་ཅིག་སྔས་མ་ཀལ་ག་རི་དང་དུ་བར་འགྲོ་དུས་ཕ་གིའི་སློབ་མ་ནང་ནས་ལོ་ཆུང་བ་རབ་གསལ་མང་པོ་ཞེ་དྲག་འདུག་ར། བོད་པ་ཚོས་ད་ཡིན་ཅིག་ཧ་གོ་གི་མ་རེད། ད་ཅིག་རབ་གསལ་དེ་ཚོ་ཅིག་ཟེར་གི། ད་ག་ཅང་རབ་གསལ་ཆགས་རེད། ག་ཅང་མི་རིགས་འདི་འཕྲོ་བརླག་ཕྱིན་པ་རེད། སྤུ་གུ་དེ་ཚོ་གང་ག་ཆུང་ཆུང་སྒང་ནས་པ་ཕ་དང་ཨ་མ་དང་རྨོ་དང་གང་ག་རྩ་ནས་འཕྲོག་ཕྱི་རྒྱལ་སློབ་གྲྭ་སོགས་ནས་ག་འདི་ན་བཅུག་དོན་དག་དེ་སློབ་སྦྱོང་ཡག་པོ་སྤྲད་ཡག་མ་རེད་ད། གཡོག་པོ་བཟོ་ཡག་ཟེར་གྱི་རེད་ཁོ་རང་ཚོ། འདི་ཚོ་ཕ་ནས་ཐོན་ཡོང་དུས་སོ་སོའི་མི་རིགས་ཀྱི་གོམས་གཤིས་ཡོད་མ་རེད། ག་སྐད་ཡོད་མ་རེད། ཕ་མ་མཉམ་པོ་སྐད་བཤད་མ་ཐུབ། མི་གང་རབ་གསལ་ཆགས་རེད། ད་ཤི་ཡག་རང་གི་འཛམ་གླིང་ཡོད། ཟླ་ཉིན་རེད། ད་ཡེ་ཤུ་བླ་ཆེན་པོབ་འདི་དེ། ཐོག་མ་ དམིགས་བསལ་སྐུ་མགྲོན་གཉིས་ལ་མཚན་གྱི་དུས་ཚོད་ཚང་མ་ཐམས་ཅད་ལ་ཡང་བསྐྱར་བདེ་ལེགས་ཞུ་ཡས་ཡིན། ཨ་ནི་ངའི་མིང་ལ་དོན་གྲུབ་ཚེ་རིང་ཞུ་གི་ཡོད། ང་དྲི་བ་དང་པོ་དེ་དོན་གྲུབ་ལྷ་དར་ལགས་ཞུ་ཡས་ཡིན། ད་ལྟ་དོན་གྲུབ་ལྷ་དར་ལགས་ཀྱིས་བོད་ཀྱི་གནས་བབ་དང་གནས་སྟངས། རྒྱལ་རབས་ཀྱི་ལོ་རྒྱུས། རང་བཙན་གྱི་གནས་བབ་དེ་ག་ཚང་མ་དེ་འདྲ་དེ་རིང་ང་འགྲེལ་བཤད་སྐྱོན་སྐབས་སུ་ཧང་སང་ཡག་པོ་འདུག་ཡིན་ན་ད་ད་ལྟའི་སྐབས་ལ་ཡང་དེ་མི་རིགས་གཞན་པ་ཚོ་ལ་ཡང་རྩིས་རྒྱག་ཡ་ཙམ་ཞིག་ང་ཚོ་ཉན་དགོས་རེད་བྱས་ནས་བཀའ་མོལ་ཞིག་གནང་བའི་སྐབས་མཚམས་ལ་ཅིག་སློབ་མ་མིག་རང་བཞིན་དུ་ཞིག་མཐོང་བའི་རྣམ་པ་ཞིག་རང་ལ་ཚོར་བ་སླེབས་སོང་། དེ་འདྲའི་མི་ཆ་ནས་ད་ང་ཚོ་དེ་རང་བཙན་ཤོར་ནས་ཤོར་ཡས་དེ་རང་བཙན་ཤོར་ནས་སླེབས་རེད་བ་ད། ད་ད་ལྟ་བཤད་ས་མེད་པའི་བཟོ་འདྲ་ཆགས་ཀྱི་ཡོད་ན། ད་དེ་ཅིག་རྐྱེན་འདྲ་བོ་ག་རེ་འདྲ་བོ་ཆགས་བསྡད་ཡོད་རེད། དེ་ལ་ཡང་སེམས་ཡུལ་མ་ཆགས་ཀྱི་ད་དཔེར་ན། ལོ་རྒྱུས་དེ་མི་རབས་གཞན་མ་ལ་རྩིས་རྒྱག་ཡའི་གནས་བབ་ཞིག་ཡོད་པ་ཡིན་ན། མི་རབས་གཞན་མ་དེ་གིས་རྩིས་ལེན་ནས་ལས་འགན་བྱས་ནས་ཉམས་པ་སླར་གསོ་དང་མ་ཉམས་གོང་འཕེལ་བཏང་ཐུབ་ཡས་ཀྱི་གནས་བབ་ཏུ་ཡོད་རེད་ཡོད་མ་རེད། ཞེས་གཙོས་པའི་གི་ད་ལྟའི་གནས་བབ་ལ་ང་ཚོ་ད་མི་ཐོག་གསུམ་ཙམ་ཞིག་བཙན་བྱོལ་ནང་བསྡད་ཡོད་རེད། དེའི་ནང་ལ་ཡང་ང་ཚོ་ཅིག་མ་བྱས་མ་རེད་དམ་བྱས་པ་རེད་དེ་ནི་ད་ལྟའི་ཆ་ལ་ཡང་ད་ལོ་རྒྱུས་ཞོག་ཡ་ཙམ་ཞིག་གི་ནང་ལ་གནད་དོན་བཀའ་མོལ་གསུང་མཁན་དེ་རྒྱབ་ལྗོངས་ནང་ག་ལ་ཆགས་ཡིན་ན་ཞེས་དྲི་བ་ཞིག་ཞུ་ཡ་ཡིན། ད་དེ་ངས་དྲི་བ་དེ་ཏག་ཏག་ཞུ་ཡ་མེད་ད་ཧ་མ་གོ། དེ་ནས་འཇམ་དབྱངས་ནོར་བུ་ལགས་ལ་ཡང་ཞུ་ཡས་དེ། ད་ལྟ་ཨ་མྱེས་རྨ་ཆེན་གྱིས་བོད་ཀྱི་ས་བཀྲ་ཞིག་བཏོན་ཡོད་རེད། ས་བཀྲ་དེ་སྤུས་དག་པ་ཞེ་དྲག་ཡོད་རེད། གཏམ་བཟང་སོགས་གསུངས་སོང་། དེ་ཞེ་དྲག་ཡག་པོ་རེད། ཡིན་པས་ན་དེའི་གནས་སྟངས་དེ་ཨ་ནི་རྒྱལ་སྤྱིའི་གི་ད་ས་ཁམས་རིག་པ་ཡིན་ན་རེད། ག་རེ་ཡིན་ན་དུས་ཚོད་ཀྱི་ཅིག་ངོས་ལེན་འགྲོ་དང་ཁུངས་སྐྱེལ་ལས་དེ་ཚོ་ས་བཀྲ་རྣམ་པ་ཚོས་ཨ་མྱེས་རྨ་ཆེན་གྱིས་བཟོས་བཞག་པ་ས་བཀྲ་དེ་གི་གནས་བབ་དེ་ཨ་ནི་རྒྱལ་སྤྱིའི་སྡིངས་ཆའི་ནང་ལ་ཡང་ག་ཚོད་ཚོད་ཅིག་ཆ་འཇོག་ཡོད་རེད་མེད་རེད་ཟེར་གྱི་འགྲེལ་བཤད་ཅིག་གནང་ན་ང་ཚོར་ཕན་ཐོགས་ས་རེད་བསམ་གྱི་འདུག་དཔེར་ན་གང་ཟག་ང་རང་བྱས་པ་ཡིན་ན། གསར་འགྱུར་དེ་རང་བཙན་རེད་དེ་སོ་སོའི་གནས་བབ་ལ་རྒྱབ་ལྗོངས་ཀྱི་ཤེས་ཡོན་ཐོག་ནས་ད་ཀླད་ཀོར་འགྲོ་ཡིན་གྱི་ཆ་ནས། ད་ཅིག་ང་ཚོ་འབྲོག་པའི་གཏམ་དཔེ་ཞིག་ཡོད་རེད། རྐྱང་ག་བ་ལྷོ་ལ་ཤི་ན་གསེར་ཐར་ལའི་མཇིང་པ་བྱང་ལ་ཟེར་ཡས་དེ་གཏམ་དཔེ་འགྲོ་ཞིག་ཁུར་ནས་འགྲོ་མཁན་ཞིག་རེད་མ་གཏོགས་ཞིག་ལ་ཤེས་པར་བྱེད་པ་ལ་གནས་ཚུལ་དེ་ཚོ་མ་རྟོགས་དུས་ཨ་ནི་ཧ་མ་གོ་དེ་འདྲའི་རྒྱུ་མཚན་འདུག་ས་བཀྲ་ཡི་བཟོས་པ་དེ་ཞེ་དྲག་ག་ཚོད་ཞུ་ཡས་རེད། ས་བཀྲ་དེ་ལ་ཆ་འཇོག་དང་རྒྱབ་ལན་ངོས་ལེན་ག་ཚོད་ཞིག་ནས་བྱུང་ཡོད་ནམ། ཞེས་ནས་ཅིག་གསལ་བཤད་ཅིག་གནང་ཐུབ་ཡོད་ན་དགའ་པོ་བྱུང་ས་རེད་ཟེར་གྱི་ཡིན། ཐུགས་རྗེ་གནང་། ད་ལྟ་དེ་དྲི་བ་དེ་དང་ཐུགས་འཚབ་དེ་ཐུགས་རྗེ་ཆེ་ཞུ་ཡ་དངོས་གནས་ཚུལ་རེད་དེ། ཞེ་དྲག་གི་དངོས་གནས་བཀའ་མོལ་དེ་འདྲ་ཅིག་ཞུ་དགོས་ཡ་དེ། ཐབས་སྐྱོ་རེད། ང་ཚོ་འཐབ་རྩོད་ཀྱི་ངོས་ནས་རེད་ད། ཡིན་ན་སྐད་ཆ་དེ་མ་ཞུས་ཀ་མེད་ཀྱི་གནས་སྟངས་ཀྱི་ནང་ལོགས་ལ་ང་ཚོ་ད་ལྟ་བསྡད་ཡོད་རེད། དངོས་གནས་ཚུལ་དེ་ཁས་ལེན་བྱེད་པ་ཡིན་ན་རེད་བ། ད་དེའི་གནས་སྟངས་དེ་ག་རེ་ཆགས་ཀྱི་ཡོད་ཟེར་ན། ད་ལྟ་རང་བཙན་རྩོད་དུས་འཆར་གཞི་ག་རེ་ཡོད་ལབ་ཡ་དེ་ད་རྟགས་སུ་དྲི་བ་ཡོད་རེད། དྲི་བ་དེ་རྙིང་པ་ཅིག་རེད། དེ་ཡིན་ན་དེའི་ལན་དེ་ང་ཚོ་གི་ཡིན་གཅིག་མིན་སྤྲད་ས་ཅིག་ལ་སྤྲད་དགོས་ཀྱི་ཡོད་རེད་བ། དེ་ལབ་དུས་འཛམ་གླིང་ཚང་མ་གི་རང་བཙན་རྩོད་པའི་སྐབས་ལ། རང་བཙན་གྱི་འཆར་གཞི་བཀག་ནས་ཨ་ཕ་ལགས་ཀྱིས་ཐེངས་ཐེངས་བཞག་པ་དེ་སུ་གང་ལའང་ཡོད་མ་རེད། ཡིན་ནའང་འཛམ་བུ་གླིང་གི་རང་བཙན་རྩོད་མཁན་གྱི་ལོ་རྒྱུས་ལ་མར་བལྟས་པ་ཡིན་ན། དོན་ཚན་གསུམ་ནང་ལ་བསྡོམས་རྒྱབ་ཐུབ་ཀྱི་རེད། ངས་ནམ་རྒྱུན་དོན་ཚན་གསུམ་ནང་བསྡོམས་རྒྱབ་ཡོད། དེ་ག་རེ་ལབ་ན། དང་པོ་དེ་འཐབ་རྩོད་སྲུང་སྐྱོབ་བྱེད་ཡ་དེ་རེད། འཐབ་རྩོད་ཤི་མ་བཅུག་ཡ། གཉིས་པ་དེ་གོ་སྐབས་དམ་འཛིན་བྱེད་དགོས་ཡ། གོ་སྐབས་གསར་པ་བཟོ་དགོས་ཡ་དེ་རེད། རིམ་པ་གཉིས་པ་དེ། རིམ་པ་གསུམ་པ་དེ་མཐའ་མའི་གདམ་ག་ཅིག་བྱེད་པའི་གི་གོ་སྐབས། མཐའ་མའི་ཐག་གཅོད་ཅིག་བྱེད་པའི་གི་གོ་སྐབས་བཟང་པོ་ཅིག་ཤར་བའི་སྐབས་ལ་ཐག་གཅོད་དེ་མ་ནོར་བ་ཅིག་བྱེད་དགོས། དེའི་གསུམ་གྱི་ནང་ལོགས་ལ་རང་བཙན་འཐབ་རྩོད་ཀྱི་འཆར་གཞི་ཚང་མ་ཚུད་ཀྱི་ལབ་ངས་མཐའ་གཅིག་ཏུ་རོ། དེ་ངས་བསམ་བསམ་བྱེད་མི་མ་རེད། འཛམ་བུ་གླིང་རང་བཙན་རྩོད་ཡག་གི་ལོ་རྒྱུས་ཚང་མ་གོམ་པ་དེ་ནང་རྒྱབ་ཤི་བ། དེ་དང་འབྲེལ་བའི་ཐོག་ལ་ད་ལྟ་ངས་ལོ་རྒྱུས་གཅིག་སྒྲིལ་དགོས་ཀྱི་རེད་ལབ་ཡ་དེ་ཞུ་དགོས་ཡ་དེ། དེ་ཆགས་ཀྱི་ཡོད་རེད། ང་ཚོ་དངོས་གནས་བྱས་ན་ཁྱེད་ཀྱིས་གསུངས་པ་ནང་བཞིན་དུ་རུ་ཚེ་རིང་ལགས་གསུངས་པ་ནང་བཞིན་ང་ཚོ་59ལ་སྐྱབས་བཅོལ་ཡོང་དུས་ཙམ་པ་ལ་ཕར་རང་བཙན་ཤོར་བ་དེ་ཚུར་རང་བཙན་དེ་ལེན་བྱས་ནས་ཕར་ལོག་གི་ཡིན་ལབ་ཡ་དེ། དེ་དམིགས་ཡུལ་རེད། དམ་བཅའ་ཡོད་རེད། ལས་འགན་ཡང་ད་ག་རང་རེད། ཡིན་ན་ད་ལྟ་དེའི་སྒང་ལ་བསྡད་ཡོད་རེད་པས། བསྡད་ཡོད་མ་རེད་པ། དེ་ང་ཚོ་ཁས་ལེན་དགོས་པ། དེ་བསྡད་མེད་པ་སོང་ཙང་ངས་སྐད་ཆ་སྐྱོ་བོ་དེ་བཤད་དགོས་ཁེལ་གྱི་ཡོད། ད་ལྟ་ང་ཚོ་གི་ཐོག་མའི་དམིགས་ཡུལ་སྒང་ལ་བསྡད་ཡོད་མ་རེད། ཐོག་མའི་དམ་བཅའ་སྒང་ལ་བསྡད་ཡོད་མ་རེད། ཐོག་མའི་དམིགས་ཡུལ་དེ་བརླག་འགྲོ་གི་རེད། ཐོག་མའི་དམ་བཅའ་དེ་ཤི་འགྲོ་གི་ཡོད་རེད། དེ་འཐབ་རྩོད་ཤི་སྟངས་ཀྱི་རེད། དེ་འཐབ་རྩོད་ཤི་སྟངས་དེ་ག་འདྲ་བྱས་ནས་རེད་ལབ་ན། ང་ཚོ་དངོས་གནས་སུ་ཁས་ལེན་བྱེད་དགོས་ཀྱི་ག་རེ་ལབ་ན་ར། རྣམ་པ་ཚོ་ཟེར་ཏེ་2002ནས་བོད་རྒྱ་ཞི་མོལ་གྱི་ཁོར་ཡུག་བསྐྲུན་གྱི་ཡོད་ལབ་པ་ནས་ག་སའི་འགྱུར་བ་འགྲོ་སོང་། བཙན་བྱོལ་ནང་བ། སྔོན་མ་བོད་རང་བཙན་རེད་ལབ་བསྡད་མཁན། བོད་རང་བཙན་ཁུངས་སྐྱེལ་བྱས་བསྡད་མཁན་དེ་ཚོ་གིས་བོད་རང་བཙན་གྱི་ལོ་རྒྱུས་གཙང་མ་ཡོད་མ་རེད་ལབ་ཡ། ཞྭ་སྒབ་པའི་སྲིད་བློན་རྒྱལ་རབས་དེ་ཚད་ལྡན་མ་རེད་ལབ་ཡ། རེད་བ། བོད་ཆོལ་ཁ་གསུམ་དེ་དགའ་ལྡན་ཕོ་བྲང་གི་འོག་ལ་ཚུད་ཡོད་མ་རེད་ལབ་ཡ། དེ་ཚོ་ཚང་མ་འཐབ་རྩོད་གསོད་སྟངས་ཅིག་རེད། འཐབ་རྩོད་གསོད་སྟངས་ཙམ་མ་རེད། རང་ཤི་རྒྱག་སྟངས་ཅིག་རེད་དེ། བརྒྱུད་རིམ་དེའི་ནང་ལོགས་ལ་ང་ཚོའི་ལས་འགན་དང་པོ་དེ་ག་རེ་ལབ་ན་འཐབ་རྩོད་སྲུང་སྐྱོབ་བྱེད་ཡ་དེ་རེད། འཐབ་རྩོད་སྲུང་སྐྱོབ་བྱས་གོམ་པ་དང་པོ་དེ་ལོ་རྒྱུས་སྲུང་སྐྱོབ་བྱས་རེད། སེམས་ཤུགས་ཤི་མ་འཇུག་ཡ་དེ་རེད། ད་ལྟ་གོང་གི་སྐད་ཆ་དེ་ཚང་མ་སེམས་ཤུགས་ཆག་ཡ་དང་འཐབ་རྩོད་བཤད་ཡག་གི་སྐད་ཆ་ཆགས་བསྡད་ཀྱི་ཡོད་དུས་ཙམ་པ་ལ། ང་ཚོས་འཐབ་རྩོད་སྲུང་སྐྱོབ་བྱེད་དགོས་ཡ། འཐབ་རྩོད་རྩིས་སྤྲད་དགོས་ཀྱི་འདུག་ལབ་ཀྱི་སྐད་ཆ་གཙོ་བོ་དེ་དེ་འདྲ་བྱས་ནས་ཡོང་གི་ཡོད་རེད། དཔེར་ན་ཆ་བཞག་ན། ངས་སྐད་ཆ་འདི་བཤད་དགོས་རྒྱུ་མཚན་ག་ལ་ད་གིན་བཤད་པ་ནང་བཞིན་རང་བཙན་གྱི་ལོ་རྒྱུས་ལ་དོགས་པ་བཟོ་ཡ་རེད་བ། བོད་མི་གི་ནུས་པ་ལ་དོགས་པ་བཟོ་ཡ། དཔེ་ཆ་བཞག་ན་ག་རེ་ལབ་དགོས་ཟེར། རྒྱ་མི་མི་འབོར་མང་པོ་རེད། ང་ཚོ་མི་འབོར་ཉུང་ཉུང་རེད། རྒྱ་མི་དཔལ་འབྱོར་ཆེན་པོ་རེད། ང་ཚོ་ལ་དཔལ་འབྱོར་གྱི་ནུས་པ་ཡོད་མ་རེད། དེ་འདྲ་ལབ་བྱས་ན་རང་བཙན་བཙུགས་དགོས་ཀྱི་མ་རེད། བཙུགས་ཐུབ་ཀྱི་མ་རེད་ལབ་ཀྱི་ཡོད་རེད་བ། ང་ཚོ་རེད་མ་རེད། འོ་གནས་སྟངས་དེ་འདྲ་ཅིག་ནང་ལོགས་ལ་འགྲོ་བ་ཡིན་ན་འཐབ་རྩོད་ག་པར་ལྷག་གི་རེད། གནས་སྟངས་དེའི་བརྒྱུད་རིམ་ནང་ལོགས་ལ་ང་ཚོའི་གྲས་ཀྱིས་འཇོན་ན་མ་འཇོན་ན་གདོང་ལེན་བྱེད་པའི་རྒྱུ་མཚན་གྱིས་ང་ཚོ་དམ་ཉམས་ཆགས་པ་གཟིགས་ཀྱི་ཡོད། རེད་བ། རང་བཙན་ལབ་ཀྱི་ཚིག་དེའི་དོན་དག་ལ་དམ་ཚིག་ཉམས་པ་ཡིན་ན་གང་ཡང་བྱས་ཡོད་མ་རེད། ཨ་འབྲུག་མགོན་པོ་བཀྲ་ཤིས་ཀྱི་རླབས་ཆེན་གྱི་བཀའ་མོལ་གཅིག་དེ་ག་རེ་ལབ་ན། རྒྱ་དམར་པོ་བསད་བྱས་ནས་དམྱལ་བ་འགྲོ་ཡ་གདམ་དགོས་ཀྱི་ན་དམྱལ་བ་འགྲོ་ཡ་གདམ་གྱི་ཡིན་ལབ་ཀྱི་བཀའ་མོལ་ཅིག་གསུངས་འདུག་དེ་དགོས་ཀྱི་རེད་བ། ང་ཚོ་བོད་བཙན་པོའི་བུ་རྒྱུད་ཡིན་ལབ་ཀྱི་ཡོད་རེད། དེ་ནས་མི་རྒྱུ་མཚན་ངས་ག་རེ་ཅིག་ཞུ་དགོས་ལབ་ན། ད་ལྟའི་དུས་ཚོད་དེ་འཐབ་རྩོད་ཤི་འགྲོ་ཡ་གི་དུས་ཚོད་ཅིག་རེད། དངོས་གནས་ཚུལ་དེ་ང་ཚོ་ཁས་ལེན་ན་འདྲ་མ་ལེན་ན་འདྲ་རེད་བ། དཔེ་ཆ་བཞག་ན་ང་96ལ་བོད་ནས་གསར་འབྱོར་ཅིག་རེད། 96ལ་བོད་ནས་གསར་འབྱོར་གྱི་སྐབས་ལ་རང་བཙན་གྱི་དོན་དག་ལ་ལས་ཀ་བྱས་ན་སྤྱི་ཚོགས་ནང་ལོགས་ལ་གཟི་བརྗིད་ཅིག་བརྩི། ཆེ་མཐོང་ཅིག་བརྩི། དཔའ་བོ་ཅིག་བརྩི་གི་རེད་བ། 2002ནས་2012 13ལ་རང་བཙན་གྱི་དོན་དག་ལ་སྐད་ཆ་བཤད་ན། རང་བཙན་གྱི་དོན་དག་ལ་གོམ་བགྲོད་བྱས་ན་ནག་ཉེས་རེད་པས། དེ་འདྲ་གྱི་བར་དུ་སླེབས་སོང་ཨ། དེ་རང་བཙན་འགྱུར་བ་ཕྱིན་པ་མ་རེད་ད། སྤྱི་ཚོགས་ལ་འགྱུར་བ་ཕྱིན་པ། མིའི་སེམས་པ་ལ་འགྱུར་བ་ཕྱིན་པ། འཐབ་རྩོད་ཤི་སྟངས། རྒྱ་མིའི་བསམ་བློ་འཛིན་སྟངས་ཅིག་རེད་དེ། དེ་ང་ཚོ་གིས་ཧ་གོ་དགོས་དེ་གལ་ཆེན་པོ་ཞིག་རེད། གནས་སྟངས་དེའི་ནང་ལོགས་ལ་ང་ཚོའི་གྲས་ཀྱིས་རང་བཙན་དོན་དག་ལ་འཇོན་གྱི་ཡོད་ན་མིན་ན་འདྲ། ཡི་གེ་ཅིག་བྲིས། སྐད་ཆ་ཅིག་བཤད། ལས་འགུལ་ཅིག་སྤེལ་བའི་རྒྱུ་མཚན་གྱིས། བརྒྱུད་རིམ་དེའི་ནང་ལོགས་ལ་ང་ཚོ་མི་ཁ་ཤས་ཀྱིས་དམ་ཉམས་ཆགས་པ་རེད། དེ་ཁས་ལེན་དགོས་རེད། རེད་བ། དེ་འདྲ་བྱས་དུས་དེ་ཚོ་ཚང་མ་མི་སྒེར་གཅིག་ལ་ནག་པོ་བཟོས་མ་བཟོས་སྐད་ཆ་མ་རེད། ངས་སྔོན་མ་བཤད་མྱོང་། འཇམ་དབྱངས་ནོར་བུ་ནག་པོ་ཆགས་ན་ཧ་ལས་ཡ་གལ་ཡོད་མ་རེད། དོན་གྲུབ་ལྷ་དར་ནག་པོ་ཆགས་ན་ཧ་ལས་ཡ་གལ་ཡོད་མ་རེད། དེ་འཐབ་རྩོད་ཅིག་གི་ནང་ལོགས་ནག་པོ་ཆགས་ཡ་མི་འདུག་སྲོག་ཤོར་འགྲོ་དགོས་ག་རེ་ཧ་ལས་ཡ་རེད། བློ་ཕམ་ཤོས་དེ་ག་རེ་ལབ་ན། ལོ་རྒྱུས་ཤི་འགྲོ་དགོས་རེད། འཐབ་རྩོད་ཤི་འགྲོ་དགོས་རེད། ད་དུང་ཡང་མི་མང་གིས་མགོ་མ་ཚོས་མདོག་མདོག་དེ་བཞག་པ་ཡིན་ན། ད་ག་པར་སླེབས་དགོས་རེད། དེ་རེད་གནད་དོན། དེ་བྱེད་དུས་ཙམ་འཐབ་རྩོད་སྲུང་སྐྱོབ་བྱེད་དགོས་ཀྱི་ལ་རྒྱུ་མཚན་དེ་རེད་ངས། དེ་བྱེད་དུས། འཐབ་རྩོད་ལ་འཆར་གཞི་ཁྱེར་ཤོག་ལབ་ན། ད་འཐབ་རྩོད་ཀྱི་འཆར་གཞི་དང་པོ་དེ་ལོ་རྒྱུས་སྲུང་སྐྱོབ་བྱེད་ཡ། འཐབ་རྩོད་སྲུང་སྐྱོབ་བྱེད་ཡ། གཉིས་པ་དེ་གོ་སྐབས་གསར་པ་བཟོ་དགོས་ཡ། གོ་སྐབས་གསར་པ་བཟོ་ལབ་དུས་ཙམ་པ་ལ་དཔེ་ཆ་བཞག་ན་2008ལ་ཨོ་ལིམ་པིག་གོ་སྐབས་པེ་ཅིང་ལ་བྱུང་བ་དེ་བོད་པའི་གོ་སྐབས་ཅིག་ལ་བརྩིས་བྱས་ནས་བོད་ཕྱི་ནང་གཉིས་ཀ་ནས་ཡར་ལངས་བྱས་ཡོད་རེད་བ། རེད་བ། གོ་སྐབས་བྱུང་བ་ནང་བཞིན་ང་ཚོས་གོ་སྐབས་ཅིག་བཟོས་རེད་བ། རེད་མ་རེད། ད་མཐའ་མ་དེ་ག་རེ་རེད། མཐའ་མའི་ཐག་གཅོད་བྱེད་ཡ་གི་བྱུང་བའི་སྐབས་ལ་བློ་ཁོག་ཆེན་པོ་གི་ཐག་གཅོད་མ་གནང་རོགས་པ། དེའི་དཔེ་མཚོན་ཡག་ཤོས་དེ་ག་རེ་ལབ་ན། ཉེ་རབས་ཀྱི་ལོ་རྒྱུས་ནང་ལ་ཨིསྟ་ཏི་མོར། སའུ་ཐི་སུ་དན་རེད་བ། དེ་ནས་སི་ཀོཊ་ལེན་དེ་ཚོ་རེད། ད་དཔེ་མཚོན་དཔེ་ཆ་བཞག་ན་རེད། ད་མཉམ་འབྲེལ་རྒྱལ་ཚོགས་ཀྱི་ལྟ་སྐྱོང་བྱེད་ཀྱི་ཡོད་ན་འདྲ། ཁ་ཤས་ཁ་ཤས་དཔེར་ན་སི་ཀོཊ་ལེན་འདྲ་བོ་ཆ་བཞག་ན། དབྱིན་ཇི་གཞུང་རང་གི་ཁོ་རང་ཚོ་གི་གཞུང་གི་ཐག་གཅོད་ཀྱི་ཐོག་ནས་སི་ཀོཊ་ལེན་ལ་ལོ་ཁ་ཤས་སྔོན་ལ་དབྱིན་ཇིའི་འོག་ལ་བསྡད་ཀྱི་ཡིན་པས་རང་བཙན་བྱེད་ཀྱི་ཡིན་ལབ་ནས་གདམ་ག་ཁུར་དུས་ཙམ་པ་ལ་སི་ཀོཊ་ལེན་གྱིས་དབྱིན་ཇིའི་འོག་ལ་བསྡད་ཀྱི་ཡིན་ལབ་ནས་འོས་ཤོག་འཕེན་རྒྱུ་མཚན་ད་ལྟ་དབྱིན་ཇིའི་བཙན་འོག་བསྡད་ཡོད་རེད་བ། བཙན་བྱོལ་ཚུད་བསྡད་ཡོད་རེད་བ། ད་མཉམ་འབྲེལ་རྒྱལ་ཚོགས་ཀྱི་ལྟ་སྐྱོང་འོག་ལ་ཨིསྟ་ཏི་མོར། ལྷོ་སུ་དན་དེ་ཚོ་རང་ཐག་རང་གཅོད་ཀྱི་གདམ་ག་སྤྲད་དུས་ཙམ་པ་རང་བཙན་བྱེད་ཀྱི་ལ་རང་བཙན་རག་ཡོད་རེད་བ། དེ་འདྲའི་གོ་སྐབས་དེ་ཏན་ཏན་ང་ཚོ་ལ་ཡོང་གི་རེད་ད། དེ་ཡོང་བ་གི་ཆ་རྐྱེན་ཆ་ཚང་ང་ཚོ་ལ་ཚང་ཡོད། དེ་དུས་ཚོད་ཡོད་ན་ངས་འགྲེལ་བཤད་རྒྱབ། དེ་འདྲའི་གི་ཐག་གཅོད་ཀྱི་བྱེད་པའི་གོ་སྐབས་བྱུང་བའི་སྐབས་ལ་ད་དུང་ཡང་ང་ཚོ་དད་པ་དམ་ཚིག་སྐད་ཆ་བཤད་བྱས་ནས་དབུ་མའི་ལམ་མ་གཏོགས་རང་བཙན་མི་དགོས་ལབ་ཡིན་ན་ད་ག་པར་སླེབས་ཀྱི་འདུག་དེ་འདྲའི་གི་ཐག་གཅོད་བྱེད་པའི་ཉིན་མོ་ཅིག་ཤར་དུས་ཐག་གཅོད་མ་ནོར་བ་ཅིག་བྱེད་ཡག་གི་ཆེད་དུ་ང་ཚོས་རང་བཙན་ལ་སྐད་རྒྱབ་ཀྱི་འདུག་རོགས་དེ། ང་ཚོ་དོན་གྲུབ་ལགས་ཀྱང་ལྷ་དར་ལགས་ཀྱང་གསུང་བཤད་འདི་གསུང་བཤད་འདི་ནི་འདི་ལྟར་ཆེད་དུ་ཚོ་དེ་གི་རེད། ངས་འདིའི་སྐོར་ལ་འགྲེལ་བཤད་ཏོག་ཙམ་ཞུས་ན་བསམ་གི། མི་ཚོས་འཆར་གཞི་གྱིས་ཤིག་ཟེར་ཡག་ཞོར་བ། ད་ལྟ་ཁྱེད་རང་གསུངས་ནང་བཞིན་མ་ད་ཡང་སྔས་བཀོག་ཡག་སྐད་ཆ་ཤོད་པ། འདི་ང་ཚོ་ཆ་བཞག་ན་རྩ་བ་རང་ནས་ཡོད་མ་རེད། མའོ་ཙེ་ཏུང་ཁོ་ཚོ་དང་པོ་ཞང་ཧའེ་ལ་གུང་ཁྲན་ཏང་ཚུགས་དུས་འཆར་གཞི་ཡོད་མ་རེད། ག་འདྲ་སེ་གླེང་གི་ཡོད་ངས་རྨི་ལམ་ནང་ལ་ཡོད་མ་རེད། ད་བྱས་ན་ཁོ་རང་ཚོ་དམིགས་ཡུལ་ཡོད་མ་རེད། རྒྱ་ནག་ཏུ་གུང་ཁྲན་བཟོ་ཡག་རེད་བ། ག་འདྲ་བཟོ་གི་ཡོད་མེད་ཟེར་ན་གཞི་ནས་རེད་བ། ང་རང་ཚོ་ལ་གལ་ཆེ་ཤོས་ག་རེ་ཟེར་ན་དང་པོ་འཆར་གཞི་མ་རེད། དམིགས་ཡུལ་དེ། སྐད་ཆ་དྲང་པོ་བཤད་ན་རེད་བ། ངས་དང་པོ། ང་གཅིག་ཆ་ནིའུ་ཡོག་སུ་ཞིག་འགྲོ་གི་ཡིན་ན། ང་གཅིག་ཕྱོགས་འགྲོ་གི་ཡིན་ན། ངས་དང་པོ་དེ་གོམ་པ་རྒྱབ་མཁན། ག་རི་ནང་འགྲོ་མཁན། གནམ་གྲུ་ནང་འགྲོ་མཁན། འཆར་གཞི་བཏིང་གི་མ་རེད་བ། ངས་དང་པོ་ག་པར་འགྲོ་གི་ཡོད་རེད་བ། གཞི་ནས་ང་ཚོས་ཧ་གོ་ག་པར་འགྲོ་གི་ཡིན་ན་ད་ག་རང་དཔག་ཡ་ང་རང་ཚོ་འཆར་གཞི་བཏིང་ཆོག་གི་མ་རེད་བ། དེ་གནད་འགག་ཆེན་བོད་པས་ད་ང་རང་ཚོ་ཐག་གཅོད་དེ་ཡག་པོ་ཅིག་བྱུང་ཡོད་མ་རེད་བ། འདི་ངས་མ་ཚང་འདི་སྔས་མ་ནས་རྙོག་དྲ་ཅི་ལྟ་ཡོད་རེད་བོད་ནང་ད་ག་ཚོད་ང་ཚོ་བཙན་བྱོལ་ནང་སླེབས་དུས་གཙང་མ་100%མ་རེད་རེད་བ། བྱས་ཙང་འདི་རྙོག་དྲ་བྱ་འདོད་ཡོད་རེད། ག་དུས་ཡིན་ནའི་ཡོང་གི་རེད་ད་སྤྱི་ཚོགས་ནང་། བྱས་ན་ང་རང་ཚོ་གནད་འགག་ཆེ་ཤོས་ག་རེ་ཡོད་ཟེར་ན། འདི་ཐོག་དགོངས་པ་ཅིག་བཞེས། ད་མི་མང་ནང་གི་ནས་སྐད་ཆ་དེ་ཚོ་བཤད་ད་ང་ཚོ་དེ་ཁ་བྲལ་འགྲོ་དུས་འདི་ངས་བསམ་ན་རྩོད་པ་སྐྱོན་རྒྱུ་ཡོད་མ་རེད་བསམ། དོན་དག་དེ་ཚོ། གང་ཐུབ་ཐུབ་སོ་སོའི་སྤུན་གཅིག་ག་ཚོད་བོད་རིགས་སྤུན་ཟླ་རེད། སྙིང་རྗེ་བསྟན་སོང་ན། ཁོ་ཚོ་ཁག་མེད་ཁག་མེད་པ། མགོ་དཀྲུག་མཁན་མི་ཁ་ཤས། འདི་མཁྱེན་པ་ན། མང་པོ་ཅིག་འདི་ཐོག་ལ་སྙིང་རྗེ་སེམས་ཤུགས་རང་ཐོག་ནས་དད་པའི་ཐོག་ནས་འགྲོ་གི་ཡོད་རེད། ཁ་ཤས་ཡང་སོ་སོ་ཁེ་བཟང་བཟང་པོ་བསམ་མཁན་དེ་ཡོད་རེད། གོ་ས་ཕར་ཕར་སྲུང་གི་ཡོད་རེད། འདི་ལྟ་ཚུལ་དེ་འཇིག་རྟེན་ན་ཡོད་རེད། བྱས་ན། ངས་ད་ལྟ་བོད་པའི་སྤྱི་ཚོགས་ནང་ག་འདྲ་གཏོང་དགོས་ཟེར་ན། རྒྱ་མི་རང་གི་ཀུན་སྤྱོད་འོག་ལ་མི་ངན་པ་ཁ་ཤས་ཅིག་ཉུང་ཤས་ཅིག་གིས་ང་ཚོ་ལ་དཀྲུག་གི་ཡོད། འོ་ད་ངས་མི་མང་རང་དཀོན་མཆོག་ཁག་ཐུག་གི་མང་ཆེ། ང་ཚོ་ནིའུ་ཡོག་ནང་ལ་རྩོད་པ་རྒྱག་མཁན་ལུང་པ་གང་ཅིག་ཡོད། མང་པོ་ཅིག་སྐད་ཆ་ཡང་དྲང་པོ་བཤད་ན། བསམ་བློ་གཏིང་ཟབ་པོ་ཞེ་པོ་འདྲ་རྒན་པ་ཞེ་པོ་འདྲ་མ་རེད། རྒྱབ་ལྗོངས་རེད་བ། ད་འདི་ཚོ་ཐོག་མཉམ་དུ་ང་ཚོ་རྒྱབ་འདྲེ་རྒྱབ་ཡག་དང་རྟག་པར་རྩོད་པ་རྒྱག་ཡག་དེ་ག་ས་ཡག་པོ་ཡོད་མ་རེད་ཟེར་གི་བ། ང་ཚོ་ཏོག་ཙམ་ཁོག་པ་ཆེ་ང་རང་ཚོ་གལ་ཆེ་ཤོས་ག་རེ་ཟེར་ན་ལས་འགུལ་བྱེད་ཡག་དེ་བ། ང་ཚོ་སྐད་འབོད་རྒྱབ་ཐུབ་ཡ་འདི་ཞི་བའི་ལུང་པའི་ནང་བསྡད་དུས་ང་རང་ཚོ་ཅིག་ཌེ་མོན་སི་ཊྲེ་ཤན་དེ་འདྲ་མང་ད་ད་ལོ་དངོས་གནས་2024ནང་སྐུ་མཁྱེན་ཇེ་ནོ་སའིཌ་ཚིག་འདི་ཁྱེད་ཀྱིས་གནང་བ་ཡིན་ན་རྣམ་པ་ཚོ་གང་ཅིའི་ཐོག་གནང་ཡིན་ན་མེ་སྤར་ཡ་ཞིག་གནང་དང་། ག་རེ་བོད་པའི་ནང་སྙིང་རྗེ་ནམ་རྒྱུན་ཅིག་ཇུས་གཏོགས་མ་བྱེད་མཁན་དེ་ཚོ་མང་ག་ཡོང་གི་ཚུལ་ལས་ཀ་བྱས་ན་ཡོང་གི་རེད། རེད་པ། ག་ལེ་བྱས་ནས་ང་ཚོ་ཡང་ཕར་ཚུར་རྩོད་པ་རྒྱབ་མ་དགོས་ཐོག་ནས་སྤྱི་ཚོགས་དེ་ང་ཚོ་ཅིག་ཁ་ཏག་ཏག་བཟོ་ཡ་བཟོ་ཅིག་རེ་བ་ཅིག་ཡོང་གི་རེད་བསམ་གི། དེ་འདི་ངས་ང་རས་ཧ་ཅང་འདི་བྱེད་ཡས་ག་ཚོད་རེད། ལབ་ཅོར་བྱེད་ཡས་པ། དེ་ནས་ཧ་ཅང་འདི་ས་བཀྲ་དེ་ཚོ་སྐོར་ཅིག་ཞུས་པ་ཡིན་ན་འདི་ངོས་ལེན་རུ་ག་འདྲ་བྱུང་མ་བྱུང་ཟེར་ཡ་དེ། དེའི་ཐོག་དང་པོ་སྐུ་མདུན་གྱི་ངེས་པ་ཞེ་དྲག་བྱུང་། ག་རེ་ཟེར་ན་སྐུ་མདུན་འདི་འདྲ་ཞིག་དགོས་ཀྱི་འདུག་གསུངས་པ། རྒྱ་མིས་བོད་ཆ་ཚང་དེ་ག་འདྲས་སེ་བགོ་བཤའ་བརྒྱབ་ཡོད་རེད་པ། མི་རིགས་དེ་ཚོ་ག་པར་ཡོད་རེད། ག་གྲངས་ཉུང་མི་རིགས་བོད་པ་གཅིག་པོ་མ་རེད་པ། ས་མཚམས་མི་རིགས་འདྲ་མི་འདྲ་མང་པོ་ཞེ་དྲག་ཡོད་རེད་པ། དེ་ཚོ་གང་ག་གང་ག་ཐོ་རྒྱག་ཡོད་ཡིན་ན། དེ་སྐུ་མདུན་མཉེས་པོ་ཞེ་དྲག་བྱུང་། སྒོར་མོ་200,000གསོལ་རས་གནང་རེད་པ། བཀའ་ཤག་ནས་དེ་དུས་ཁོ་གཅིག་མཉེས་པོ་ད་ཞེ་དྲག་བྱུང་། དེ་དུས་ཚན་རིག་རང་ཐོག་ནས་ད་ལྟ་ང་ཚོ་ས་ས་པོ་ཟེར་ནོར་བཞག་གསུང་གི། ཁོ་ཚོ་མང་ཆེ་ད་སྔས་མའི་དེ་དྲན་གྱི་པེན་སིལ་གྱི་ར། བྲིས་ཏེ་དེ་ཡོང་གི་མ་རེད་པ། ས་པོ་དེ་འདྲ་པ་དེ་འདི་ཚན་རིག་ཅིག་ཡོད་རེད། Map making techniques གི་ཡོད་རེད། ང་ཚོས་ད་དཔེ་སེ་ཊི་ལའིཊ་ཊའིམ་ཡོད་ཡོད་རེད། སེ་ཊི་ལའིཊ་གཅིག་ནས་བོད་ཀྱི་དེ་ཏག་ཏག་ང་ཚོ་རྒྱབ་ཡ། དེ་ནས་ང་ཚོ་མང་ཆེ་ཕབ་ཡོད་མང་པོ་ཞིག་ད་འདི་རྒྱལ་ཁབ་དུ་ནི་ད་ངོས་འཛིན་བྱས་མ་བྱས་སྐད་ཆ་ལོགས་ཀ་བྱས་ན་ང་ཚོ་ག་རེ་བྱས་ཡ་ཟེར་སྤྱང་པོ་ཅིག་བྱས་ཡ། འདི་ངས་བོད་གཞུང་གི་ས་བཀྲ་སྟོན་གནང་དུས་རྒྱ་གར་གཞུང་གིས་བཀག་པ། ས་བཀྲ་བཟོས་ཟེར་དུས་འདུག་སོ་ལོས་ཁོ་ཚོས་ག་རེ་ཟེར་ན་ཁོ་ཚོས་བོད་གཞུང་གི་ཨ་རུ་ན་ཅལ་པྲ་དེཤ་གི་ས་མཚམས་བྱས་པ་དེ་བོད་ནང་བཅུག་ནས་འདི་རྒྱ་གར་གཞུང་བཀག་བྱས་ཙང་ང་ཚོས་འདི་མ་བཅུག་བྱས། འདི་ནས་ས་བཀྲ་འདི་ངས་ལ་ས་བཀྲ་པར་མ་བརྒྱབ་ཁོ་ནས་ས་བཀྲ་བཟོ་མཁན་རང་དབྱིན་ཇི་འདི་མ་བཏང་བྱས། བོད་པ་ཞོར་ཁོ་མཉམ་དུ་ཁོ་ཅི་སྟེ་ལྡེ་ར་ལྡུན་ལ་རྒྱ་གར་གཞུང་གི་ས་བཀྲ་བཟོ་ས་ཡོད་ནས་མེད་ནས་འདི་ཡོད་ག་ས། Survey of India ཟེར་དེ་ལས་ཁུངས་ཆེ་ཤོས་དེ་གས་དེ་གས་བཏང་བྱས། ང་ཚོས་འདི་ཀམ་པུ་ཊར་ནང་ཁོ་ཚོར་བསྟན་ད་འདུག་ཟིན། ས་མཚམས་དེ་འདུག་ཨ་རུ་ན་ཅལ་དུ་ང་རྒྱ་གར་རང་ལྷག་པ་ད་བཞག་ཡོད། ས་མཚམས་ར་རྒྱ་གར་ནོར་མེད་ཟེར་བྱེད་དུས་ཁོ་ཚོས་ཆ་རིག་ན། འདི་ང་ཚོ་ས་བཀྲ་གོང་བ་དེ་ལས་ཡོད། ཁོ་ཚོའི་ཆ་རིག་ཨང་ཀི་བྱས་པ། འདི་རྒྱ་གར་གཞུང་གི་ས་མཚམས་འདི་ངོས་འཛིན་ཡོད། དེ་འདི་ཚོ་དུས་ཚོད་ཞེ་དྲག་འགོར་གི་ས་འདི་བཟོ་ཡག་པ། བོད་ཀྱི་ས་ཆ་རེ་ལ་འདི་ང་ཚོ་མིང་རག་ལ་བོད་པའི་སྐྱིད་སྡུག་འདི་ཚོ་གང་ག་ཡོད་ལ། བོད་ལ་སྐྱིད་སྡུག་དང་འདྲ་མི་འདྲ་མང་པོ་ཡོད་ལ། དེ་ཚོ་གང་ག་སྐྱིད་རོང་གི་སྐྱིད་སྡུག་དང་དེ་ཚོ་ང་ཚོ་སྐྱིད་རོང་ང་ཚོ་ས་ཆ་འདི་ཚོ་བཀོ། ཁོ་ཚོར་ཤོག་གུ་དེ་ཚོ་སྤྲད། ད་ཁྱེད་རང་ཚོ་དྲན་པ་ཆུ་ས་ཆ་འདི་ཆུ་ཕ་རི་རེད་ཚུར་རི་རེད་པ། རྒན་གོག་ཚོར་སྐད་ཆ་ད་འདི་འདྲ་ག་ས་ག་བཀྲམ་ཆ་ལོ་དང་ལོ་འགོར་སོང་། འདི་དང་འདི་གི་ནང་ནས་ཡང་ན་ཅིག་ས་བཀྲ་འདིའི་ཐོག་ལ་ཅིག་མཐའ་མ་དེ་ ལགས་ཅིག་ཞུས་པ་ཡིན་ན། འདི་སྔོན་ནས་ང་ཚོ་ས་བཀྲ་གཅིག་ག་རེ་བཏོན་ཡོད་ཟེར་ན། ལྷ་སའི་ས་བཀྲ་ཞིག་བཏོན། ཕྱི་ལོ་1992 དེ་རེད། 93 ལོ་རེད། དེ་དུས་ལྷ་སར་ག་ཡིན་ཟེར་ན་ཕྱི་རྒྱལ་མང་པོ་བཏང་གི་ཡོད་པ། རྒྱ་མི་ཚོས་ག་འདྲ་ཨོ་པན་ཊུ་རི་སི་ཊི་འགྲོ་ཡ་རེད་པ། དེ་ཙང་ང་ཚོ་ཕྱི་རྒྱལ་དུ་མང་པོ་ཅིག་ལབ་སྟེ་པར་ཆས་འཁྱེར་བྱས་ལམ་ཁ་འདིར་བསྡད་ད་ཟེར་བ། ང་ཚོ་ས་བཀྲ་དུ་ཡོད་རེད་ཟེར་བ་བྱས་ནས་བསྟན་ཏེ་ལམ་ཁ་འདིར་བསྡད། པར་བརྒྱབ། ཡར་ཞུ་བ་ལམ་ཁ་ཕི་ནས་དེ་པར་བརྒྱབ། འདི་ཚོ་ཚུར་གྱིས་ཤོག་འདི་འདྲ་བྱས་ནས་ཕར་ཚུར་བསྒྲིགས་ནས་ལྷ་སའི་ས་བཀྲ་སྤུས་དག་པོ་ཞེ་པོ་ཅིག་བཏོན་འདུག་འདི་མཉམ་པོ་དཀར་ཆག་ནང་དེབ་དེ་ལ་མཉམ་དུ་ཡོད། དཀར་ཆག་ཡོད། དཀར་ཆག་འདི་ཚོ་ནང་ག་རེ་ཡོད་ཟེར་ན་ལས་ཁུངས་ག་རེ་ག་པར་ཡོད། གསང་བའི་ལས་ཁུངས་ག་པར་ཡོད། ཀུང་ཨན་ཅུས་ཀྱི་ལས་ཁུངས་ག་པར་ཡོད་རེད་པ། གཞུང་གི་ལས་ཁུངས་འདི་ཚོ་གང་ག་ཐོ་ཡོད་དཀར་ཆག་དེ་ལ། བོད་ཡིག་དབྱིན་ཇི་གཉིས་ཆ་རྒྱ་ཡིག་ནང་ལ་ཡོད། དཀར་ཆག་དེ་ལ་ས་བཀྲ་དེ་ལ་ངོས་འཛིན་སུས་བྱས་སོང་ཞེ་ན། ཨ་རི་གཞུང་གིས་ཁ་ནས་ད་ངོས་འཛིན་མཁན་མ་རེད་ད། དེ་ས་བཀྲ་དེ་སྟོན་དུས་ཁོ་ཚོའི་གཞུང་ཚབ་ནས་མི་ཡོང་བྱས་ཀོ་པི་500ཉོས་སོང་། འདི་བྱེད་དུས་ད་ཕལ་ཆེར་རེད་པ། ཁོ་ཚོ་ལ་ཕན་ཐོགས་ཡོད་རེད་པ། དེ་འདི་འདྲས་སུ་ང་ཚོའི་ལས་ཀ་དེ་ཚོ་མང་པོ་ཞིག་འདི་འདྲས་སུ་བྱས། ད་བྱས་ནས་འདུག་ཅིག་དེང་སང་ག་རེ་ཡོང་གི་འདུག་ཟེར་ན། ད་ཨ་མི་མ་ཅན་ད་ང་ཚོ་རང་བཙན་གྱི་ལས་ཀ་བྱེད་མཁན་དེ་ཚོ་གང་ག་ལ་ཅིག་ངོས་འཛིན་མ་ཆ་འཇོག་མ་བྱས་ཡ་དོན་དག་ལ། ང་ཚོས་ང་ཚོ་ས་བཀྲ་བཏོན་པ་དེ་ཚོ་ཁོ་ཚོས་ཡང་བསྐྱར་པར་སྐྱོན། ཅིག་ཡོད་རེད་པ། པར་སྐྱོན་བྱས་ནས་ང་ཚོའི་མིང་ཅིག་ཡོད་རེད་པ། ཟུར་དེ། དེ་ཨ་མ་མ་ཆེན་པར་རྒྱབ་ཡིན་ཅི་ཅི་ཅི་ཟེར་དེ་ཚོ་གང་ག་བཀོག་ཨེ་ནས་ང་ཚོ་གཅིག་གམ་སྤྱི་ཁང་དང་དུ་བ་ལ་ང་ཚོ་ནིའུ་ཡོག་དུ་བ་ལ་སྦྱར་ན་ཞེས་ལས་ཁུངས་དེ་ཚོ་ལ་སྦྱར་ན་ཡང་དེ་ལ་ཨ་མ་མ་ཆེན་གྱི་མིང་འདི་བཀོག་བྱས། ད་དེ་སྐད་ཆ་ལ་ནི་དེ་ཚོགས་མ་སང་ཟེར་ཡ་རེད་པ། ང་ཚོ་བྱས་ད་གནས་ཚུལ་འདི་འདྲ་ཅིག་སླེབས་ཡོད། བྱས་ན་ཨ་ནི་དེ་བྱས་དང་བྱེད་བཞིན་པའི་ཨ་ནི་དེབ་དེའི་ནང་ས་བཀྲ་ཡོད་པ་དེ་ཚོ་དང་པར་ཡོད་པ་དེ་ཚོ་ང་ཚོས་འདི་ལས་ལྷག་པ་ཅིག་ང་ཚོ་དེབ་གཅིག་པོ་མེད་པ་བྱས་ཁོ་རང་ལོགས་ཀ་ཅིག་སྟོན་ཡ་བྱས་ང་བསམ་བློ་གཏོང་གི་ཡོད། ཨ་ཤ་རེད། ཧེ་ལོ། ད་ད་རེས་འདི་རང་བཙན་ཚོགས་ཆེན་གྱི་སྔོན་འགྲོ་གི་ད་ལྟ་ང་ཚོ་ད་དེ་དངོས་གནས་སེམས་ཤུགས་ཅིག་གི་ཨ་ནི་གོ་སྒྲིག་ཚོགས་ཆུང་དང་ཨ་ནི་ལའིཀ་མའིན་ཌེཌ་ཟེར་བ་རེད་པ། དེ་དང་འབྲེལ་བའི་གི་ཨ་ནི་འཐབ་རྩོད་པ་དང་ད་ག་ནང་བཞིན་མཁས་དབང་རྣམ་པ་གཉིས་འདུག་ས་གནས་ཕེབས་ཏེ་ང་དེའི་ངོས་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། ཨ་ནི་དྲི་བ་དེ་དེ་ཞིག་ལ་བཏང་ཤིང་ནས་ཚོར་བ་དེ་རང་ཞུ་ཡས་ཡིན། ཨ་ནི་ད་མང་པོ་ཞིག་གསུངས་སོང་། སྐྱིད་པོ་ཞུས་འདུག་ཨ་ནི་མགོ་ཞེ་དྲག་ཚོས་ཀྱི་མི་འདུག་ཡིན་ན་ད་གཙོ་ཆེ་ཤོས་ཅིག་ཌའི་ཇེསི་བྱེད་ཡས་ལ་ད་དོན་གྲུབ་ལྷ་དར་གྱི་ལོ་རྒྱུས་རང་བཞིན་ལྡན་པའི་གི་ད་ག་ཚོད་དཔལ་ཡོན་བོད་པའི་གི་དཔལ་ཡོན་སི་ཝི་ལའི་ཟེ་ཤན་ཟེར་ཏེ་སྐར་མ་དཔེ་མང་པོ་གསུངས་སོང་། ད་དེའི་དངོས་གནས་ཅིག་ག་རེ་ཟེར་བ་དེ་གལ་ཆེན་པོ་ཞེ་པོ་ཅིག་ཡིན་པ་ལ་ཨ་ནི་ཡང་ཅིག་རྩ་འཛིན་བྱེད་ཀྱི་ད་ལྟ་ང་རང་ཙམ་སྐྱོ་རང་ཡིན་ཟེར་བ་ལ་དེ་ནི་ཞེ་དྲག་མེད་དུས་གང་ལ་ཁྱེད་ཀྱིས་ད་ལྟ་མ་འོངས་པ་དེ་རང་གི་ཆེད་དུ་ཅིག་ཕྱོགས་སྒྲིག་ག་ཚོད་རེད་རྩོམ་གནང་དགོས་ཡིན་ན་རེད། ད་ག་ཚོད་ཕྱོགས་སྒྲིག་གནང་ནས་དེ་འདྲ་གི་དེབ་ཡོད་དམ་མེད། མེད་པ་ཡིན་ན་མ་འོངས་པ་ད་ཅིག་ག་རེ་ཟེར་དགོས་རེད། སྟབས་བདེ་པོ་ཅིག་བོད་ཡིག་ཨིན་ཇི་མཁས་པ་ཟེར་མཁན་མི་འདུག་དེ་འདྲའི་མ་འོངས་པ་ཡོད་པ་ཡིན་ན་ཅིག་ང་འདྲ་བོ་ཅིག་ལ་ཐུགས་ཕན་གསོས་མི་ཡོང་། དེ་འདྲ་ཅིག་ད་དགོངས་འཆར་ཟེར་བ་ད་བསམ་འཆར་ང་རང་རྨོངས་འཆར་ཟེར་བ་ར་ད་འདི་དཔེ་གཟུགས་པོ་ཞུ་བྱུང་སོང་ན་ཡང་དྲི་བ་བཀོད་ན་ང་རང་ལན་པོ་རྒྱག་ཡ་མི་འདུག་དེ་ཡིན་དུས་ཅིག་དེབ་ཅིག་ཡོད་པ་ཡིན་ན། ཨ་ནི་ད་ལོ་ཆེ་རུ་འགྲོ་དུས་དེབ་ཀློག་ཡ་དང་དེ་འདྲའི་སྒྲུང་ཉན་ཡ་འདི་ཚོ་སྐྱིད་ཤོས་རེད་འདུག་འདི་ཅིག་ཞུ་ཡ་ཡིན། ཨ་ནི་ཁྱེད་རང་མཇལ་ཡ་འདུག་ལ། ད་ཅིག་མང་པོ་ཅིག་ཞུ་དགོས་མ་རེད། ད་ཡིན་ན་ང་རང་འདུག་སེ་རྒྱབ་པ་ཡིན་ན་ད་རང་བཙན་ཚོགས་ཆེན་གྱི་ཐོག་ལ་མང་པོ་ཅིག་སྔོན་མ་འདི་འདྲའི་ཚོགས་པ་ཅིག་དྲན་གྱི་འདུག་ཡིན་ན་ག་དུས་རེ་ཅིག་ལ་ཨ་ནི་དྷ་རམ་ས་ལ་ཚོགས་ཆེན་ཚོགས་པའི་སྐབས་སུ་ལ་ཨ་ནི་སྐུ་མདུན་གྱི་དམིགས་བསལ་ཁྱེད་རང་མཇལ་འདུག་ལ་ཚོགས་ཆེན་སྐབས་སུ་བཅར་བའི་སྐབས་སུ་མ་མཁྱེན་པ་ཡིན་ན་རྗེས་ལ་བསྐོངས་པའི་གི་གནས་ཚུལ་ཅིག་འདུག་སེ་མར་ཉན་རྒྱུ་བྱུང་སོང་། ད་ང་གང་ཞུ་སྙིང་འདོད་ཟེར་ན། ད་སྐུ་མདུན་གྱིས་ཁྱེད་ད་དངོས་གནས་ཁོ་ན་ཅིག་ག་རེ་ཟེར་དགོས་རེད། མང་པོ་ཞིག་མཁྱེན་གྱི་ཡོད་རེད། ད་གཙོ་ཆེ་ཤོས་ད་ལྟ་བར་ཁྱེད་རང་གིས་རང་བཙན་དང་འབྲེལ་བའི་གི་ཕྱག་ལས་ད་མང་པོ་ཞིག་གནང་ཡོད་རེད། སྐུ་མདུན་གྱིས་དམིགས་བསལ་གྱི་ཁྱེད་ལ་ད་ག་རེ་ཟེར་དགོས་རེད། བཀའ་མོལ་ད་གསང་བ་དེ་འདྲ་ཡོད་ན་ད་ཞུ་དགོས་ཟེར་མི་འདུག་ཅིག་མུ་མཐུད་ནས་ཁྱེད་རང་གིས་ད་ལྟ་གནང་བཞིན་པའི་གི་རང་བཙན་འཐབ་རྩོད་དང་རང་བཙན་ཡིན་པའི་ཁུངས་སྐྱེལ་དང་འབྲེལ་བའི་གི་དེའི་ཐོག་ལ་མུ་མཐུད་ནས་གནང་ཤོག་ཟེར་ཏེ་བཀའ་མོལ་འདི་འདྲ་དམིགས་བསལ་ཅིག་ག་ཟེར་བ་ད་ ང་ཚོ་འདི་འདྲ་གོ་སྙིང་བྲོ་འདུག་ང་ཚོ་ལའིཀ་མའིན་ཌེཌ་ཤ་སྟག་ཡིན་དུས་དེ་འདྲ་ཁྱེད་ལ་ནུས་པ་སྤར་ཡས་དང་ཅིག་ལ་མི་རེ་ཟུང་དཀའ་མོ་མ་ཡིན་པ་ཅིག་སྐུ་མདུན་རང་གིས་འདི་འདྲ་དམིགས་བསལ་མཁྱེན་ཡོད་ན་ཐུགས་རྗེ་གཟིགས། Make my day. མེད་ལ་འདི་ཅིག་རང་ཞུ་ཡོད། ཐུགས་རྗེ་ཆེ། ཨོ་ད་འདི་ད་སྐུ་མདུན་ང་གསུང་ད་གསང་བ་ཞེ་པོ་འདྲ་རེད། ད་ཞུ་ཐུབ་ཡ་ཁག་པོ་ཞིག་འདུག་ཟེར། ཨ་ཙི་སྐུ་ཚེ་ཞུ་དུས་སྐུ་མདུན་འདི་སྔས་ནས་མ་ཚང་རྒན་པ་རྡ་རམ་ས་ལ་ང་འགྲོ་དུས་69་ཡར་སྐྱེས་དུས་དགུ་འདུག་བ་ནས་རེད། ཟེར་དུས་ང་ཚོ་ཅིག་ག་ས་ཕྱི་རྒྱལ་དང་དེ་འདྲས་ཞེ་དྲག་ཡོད་མ་རེད། སྐུ་མདུན་ལས་ཐུབ་ཀྱི་བཅར་མཁན་ཚོ་དེ་ཞེ་དྲག་ཉུང་ཉུང་རེད། ཟེར་སྐུ་མདུན་དེ་དུས་དུས་ཚོད་བཞག་ཡ་བཀའ་མོལ་གནང་། ང་ཚོ་ལོ་ཆུང་བ་ཚོ་སྙན་མོ་ལས་བྱེད་དེ་སྙན་མོ་བཀའ་མོལ་གནང་། ང་ཚོ་གྲས་རེད་བཀའ་མོལ་གནང་། དེ་དུས་ང་ཚོ་གྲས་མང་པོ་ཅིག་ལོ་ཆུང་བ་མང་པོ་ཅིག་རྡ་རམ་ས་ལ་ལས་ཀ་བྱེད་ཡ་ཡོད་དུས་ཁ་སང་ང་ཚོ་རང་བཙན་ཚོགས་འདུའི་སྐབས་དེར་སྐུ་མདུན་རྒྱལ་སྤྱིའི་སྐུ་མདུན་འདིའི་ཐོག་བསམ་བློ་བཏང་བ་རེད། འདི་གསུང་གི་ང་རང་ཚོ་བྱས་ས་ནས་མ་ཅིག་བཙན་བྱོལ་དུ་འགྲོ་དུས་ཨེ་ནས་རྒྱ་མིའི་དཔོན་པོ་ལྷ་ས་ལས་ག་རེ་ལབ་ཡོད་ཟེར། ཏཱ་ལའི་བླ་མ་ལྟ་བུ་བྱོས། ག་སྐད་ཆོག་ཡོད་མ་རེད། ཁོ་ཕྱི་ལོགས་ཕྱི་རྒྱལ་སླེབས་དུས་ཁོ་སྤྲང་པོ་རང་བྱེད་ཡ་རེད་མ་གཏོགས་ག་སྐད་འཇོན་ཐང་ཡོད་མ་རེད། ག་སྐད་ཡོང་གི་མ་རེད་ལབ་ཡོད་རེད། དེ་ནས་ད་ཨ་ད་ང་རང་ཚོ་བཙན་བྱོལ་ནང་སླེབས་ནས་ང་རང་ཚོ་གཞུང་ཅིག་བཙུགས་པ་རེད། དཔེ་མཛོད་བཙུགས་ཡོད་རེད། བོད་དཔེ་མཛོད་ཁང་སྨན་རྩིས་ཁང་བཙུགས་ཡོད། ཟློས་གར་བཙུགས་ཡོད། ད་སློབ་གྲྭ་གཏོང་ན་འདི་བཙུགས་ཡོད་རེད། ད་སྐུ་མདུན་ཕམ་དེ་གསུངས་སོང་། དེ་ཚོ་གང་ང་ཚོ་མཉམ་དུ་བྱས་པ་སོང་སྐུ་མདུན། དེ་ཕྱི་དེ་ང་ཚོ་ལོ་ཆུང་ཆུང་བ་དང་དགུང་ལོ་བགྲེས་སྐུ་ངོ་དེ་ཚོ་ད་ལྟ་ག་ལ་དེ་དུས་ཞེ་དྲག་དཀའ་ལས་ཀྱི། ང་ཚོ་གང་ག་མཉམ་དུ་བྱས་པ་གསུངས་ཀྱི། ད་འདི་དཔེ་མ་སྲིད་པའི་ཆེན་པོ་རེད་བ། ང་རས་དེ་ལ་ས་རྒྱུ་རུ་ཆེབ་ཅིག་དེ་ཞུས་མེད་རེད། འདི་ངོས་འཛིན་ཞིག་གནང་། འདི་ནས་རང་བཙན་ཐོག་ནས་སྐུ་མདུན་གྱི་གསུང་ཡག་འདི། སྐུ་མདུན་རང་འདི་ང་རང་བཙན་གྱི་འདི་མེ་མདའ་རེད་བ། ང་མེད་ལ་ད་རྒྱ་ནག་མཉམ་པོ་འབྲེལ་བ་བྱེད་ཡག་འདི། འདི་གནད་འགག་ཆེན་པོ་འདུག་འདུག་བྱས་ན་བོད་རང་བཙན་ཡིན་པ་འདི་འཛམ་བུ་གླིང་ནང་ང་ཚོ་ཁུངས་སྐྱེལ་བྱེད་མ་ཐུབ་ན། སྐུ་མདུན་གྱིས་ང་ཚོ་ལ་ད་ལྟ་ག་ཚོད་རེད། དབུ་མའི་ལམ་དེ་རག་གི་མ་རེད། དབུ་མའི་ལམ་དེ་སྐུ་མདུན་འདི་དཀོན་མཆོག་གསུངས་སོང་ན་སྤྲང་པོ་ལྟོ་སློང་མཁན་ནང་བཞིན་བྱེད་ཀྱི་རེད་གསུངས། ད་ཅིག་སྐུ་མདུན་ཙམ་ད་ལྷས་བཀའ་མོལ་ཅིག་ག་ཚོད་ག་རེ་ག་ཚོད་རེད་གནང་གི་ཡོད་རེད་པ། ད་མང་པོ་ཅིག་གིས་འདི་ད་ངས་འུར་བརྒྱབ། དཀོན་མཆོག་འུར་བརྒྱབ་ནས་རེད་པ། ཕ་གི་ནང་ལ་ད་ཝིཊ་ནེ་སི་ཡོད་རེད། མི་གཉིས་གསུམ་ཅིག་ཡོད་རེད། དེ་དུས་ངས་འདི་བྲིས་ཡས་བྲིས་ཡོད་པ། དེ་དུས་ངས་འུར་བརྒྱབ་ཡོད་ན་ང་ལམ་སང་ལན་རྒྱབ་ཀྱི་རེད་པ་ཁོང་ཚོས་རེད་པ། ལོ་གཅིག་དང་ཕྱེད་ཀའི་རྗེས་ལ་ལན་གཅིག་བརྒྱབ་སོང་། ད་འདི་ངས་ལན་རྩིས་ཀ་ཡིན་རེད་པ། ཁོ་རང་རྐང་མཚམས་དེ་རྒྱབ་དགོས་པ། དེ་སྐུ་མདུན་འདི་གསུངས་སོང་། དེ་ནས་དེ་ཅིག་གང་ཐུབ་ཐུབ་ཅིག་ང་སྔས་མ་སྐུ་མདུན་འདི་ནང་ལ་ལོ་རྒྱུས་འདི་ནང་ལ་ཅིག་བྲིས་ཡོད། ང་ལ་བོད་གཞུང་གིས་ང་སོ་པ་བཏང་གནང་། ཧྥ་རན་སི་ལ། ཧྥ་རན་སི་གཞུང་ནས་དངུལ་ག་ཚོད་ཨ་རི་གཞུང་གི་དངུལ་རྫོགས་པ། CIA བཀག་དུས་ད་ང་ཚོ་འབྲེལ་བ་བྱེད་པར་རྒྱལ་ཁབ་གཞན་དག་ཏུ་ས་ནས་དངུལ་རག་ཡ། བྱས་ཙང་ང་ཧྥ་རན་སི་ལ་ཧྥ་རན་སི་གཞུང་གིས་ང་ཚོ་གསང་བའི་དངུལ་སྤྲད་ཡ་བྱས། བྱས་ནས་ང་ཚོ་གྲས་ཁ་ཤས་ཅིག་ཕ་གིར་སློབ་སྦྱོང་བྱེད་ཡ་དང་གསང་བའི་ལས་ཀ་དེ་ཚོ་ལས་ཀ་བྱེད་སློབ་སྦྱོང་བྱེད་ཡ་བཏང་ན། བྱས་ཙང་ང་དང་པོ་དེ་རེད། དུས་ཆེན་སྐུ་མདུན་གསུངས། ཁྱེད་ཚོ་ཤེས་ཀྱི་ཡོད་པས། ཁོ་སྔས་མ་ང་རང་ཚོ་པེ་རི་སི་ལ་ང་ཚོ་སོ་པ་ཡོད་པ་ཚོ་ལྟ་ཤེས་ཀྱི་ཡོད་པ་འདི་འདུག་ཅིག་ཁོ་ཚོས་བཟོ་ཅི་ན་ཅེ། དེ་ནས་ཡང་ཚན་རིག་གམ་ཞེ་དྲག་ན་ག་ཚོད་སྐུ་མདུན་སྔས་མ་ནས་སའེན་སི་དབྱིངས་ཞེ་དྲག་ཡོད་རེད། ངས་སྔས་མ་འདི་ད་འདི་སྔས་མ་སྔས་མ་ནས་འདི་དེབ་ཆགས་ནས་African Genesis ཟེར་ཞིག་ཐོན། འདི་ད་ལྟ་མི་རིགས་ང་ཚོ་མི་ཟེར་མཁན་འདི་གང་ལྟར་ཨ་ཧྥེ་རི་ཀ་ནས་ཆགས་པ། སྤྲེའུ་དང་དེ་ཚོ་ཆགས་དུས་འདིའི་སྐོར་ལོ་རྒྱུས་དེབ་ཡག་པོ་ཞིག་ཐོན། དེ་དུས་ད་སྐད་གྲགས་ཆེ་ཤོས་ཤིག་ཐོན། ད་དེབ་འདི་རི་སར་ཆི་གསར་པ་རེད། ཁོང་ཚོས་ཐུགས་བཀོད་ཅིག་གཉིས་བྱས་དེབ་དེ་ད་འདི་ཀོ་པི་ཞིག་ངས་སྐུ་མདུན་ཕུལ། སྐུ་མདུན་ཨིན་ཇི་ཀློག་མ་གནང་ནས་ངས་འདི་འདྲ་ཞིག་རེད་ཞེས་འགྲེལ་བཤད་ཞུས། པེ་པར་བེག་ནང་ཐོན་སོང་། དེ་ཚོ་སྐུ་མདུན་གསུངས་ཀྱི་ད་ཨ་ཧྥེ་རི་ཀ་ནས་འདི་ང་འདི་སྐད་ཆ་བཤད་ཀྱི་ལ་དེ་དུས་ང་ཚོ་སྐད་ཆ་ཞུ་ར་གསུངས་ཀྱི། ད་བསམ་བློ་ཡག་པོ་བཏང་མེད་ནས་ཨ་ཧྥེ་རི་ཀ་ནས་མི་དང་པོ་རྩ་བ་འདི་མི་རིགས་གང་ག་འཛམ་བུ་གླིང་མི་འདི་གང་ག་ཨ་ཧྥེ་རི་ཀ་ནས་བྱུང་ཡོད་ན། ཨེ་ནས་ཨ་ཧྥེ་རི་ཀ་ནས་ཡར་ཕྱིན་རྗེས་ཁོ་ཚོས་ཡོ་རོབ་དང་དུ་བ་མ་སླེབས་གོང་ནས་ད་ག་ཚོད་ཁ་ཆེ་ལུང་པ་སླེབས་ནས་གཞི་ནས་ཕར་འདུག་ཤར་ལ་ཡོང་བ་ཡིན་ན་དང་པོ་བོད་སླེབས་ཀྱི་རེད་བ། འདི་ནས་རྒྱ་ནག་འགྲོ་གི་རེད་བ། རྒྱ་ནག་སྔོན་མཆོང་རྒྱག་རྒྱག་སླེབས་ཡག་དེ་ཡོད་མ་རེད་ཟེར་བ། དེ་ཅིའི་ཕྱིར་དུ་ང་ཚོ་བོད་ མི་དེ་ངའི་སླད་དུ་ང་རྒྱ་ནག་ནས་སྐུ་འདི་སྐུ་ཚེ་སུ་ཞིག་གནང་ཞིག་བཀའ་མོལ་དེ་འདྲ་ཟེར་གནང་ཞིག་ཟེར་ན། སྐྱིད་པོ་ཞེ་པོ་བྱུང་བ་བཀའ་མོལ་དེ་འདྲ་སུ་ཞིག་གནང་ཨེ་མཉེས་པོ་ཞེ་དྲག་གནང་ཨེ་ཅིག་བོད་པའི་རང་བཙན་ཐོག་ག་རེ་བྱེད་དགོས་དེ་བཀའ་མོལ་འདི་འདྲ་སུ་ལ་ཡང་དེ་གསུང་གི་ངས་འདི་ཞུས་པ་ང་རང་ཡང་དེ་བོད་པའི་རང་བཙན་ཐོག་ལ་བྱེད་དང་བྱེད་བཞིན་པ་ཡིན། བཙུགས་ཏེ་ང་རང་ཡང་འདི་ཉམས་ཞིབ་བྱས་ཏེ་བོད་ཀྱི་རང་བཙན་ག་འདྲ་ཞིག་ཡིན་པ་ཁུངས་སྐྱེལ་གྱི་ཡིག་ཆ་དང་ཅིག་ས་བཀྲ་རེད་ག་ག་གསལ་གྱི་ཡོད་ཟེར་བ། འདི་ངས་དེབ་ཆུང་དང་དེ་འདྲ་ནང་བཏོན་ཨེ་ནི་ཁ་ཆེ་བཀྲམ་ཡིག་སུ་འདི་ང་ཚོ་འཛམ་གླིང་རྒྱལ་ཚོགས་མདུན་ལ་ང་ཚོ་བཏོན་བྱས་རེད་བ། ཁོ་ཚོས་མཁྱེན་གྱི་རེད། དུས་ཚོད་འཕྲད་མི་ལ་འདི་བོད་འདི་རང་བཙན་ཡིན་པ་ཁུངས་སྐྱེལ་གྱི་ང་ཚོས་བསྟན་ཡག་གི་ངས་ཤུགས་ཞུ་རྒྱབ་ཀྱི་ཡོད། དེ་ནས་འདི་གཅིག་པོ་མ་རེད། ཨ་ནི་གསུམ་བཅུའི་དུས་ཆེན་སྐབས་དེ་ང་ཚོས་ག་ཚོད་རེད། དཀའ་ལས་བརྒྱབ་པ་དེ་ཚོ་ལོ་རྒྱུས་སྒང་ཝེབ་སའིཊ་ཅིག་བཙུགས་ཡོད། དེ་ལོ་མང་པོ་འགོར་སོང་། དེ་ན་སྡུག་པོ་མྱངས་དཀའ་ལས་བརྒྱབ་མཁན་དེ་ཚོ་གང་གའི་ལོ་རྒྱུས་དང་ས་བཀྲ་དང་ཅིག་ཡོད་པ་གང་གནས་ཚུལ་གར་བྱུང་ཚེ་ང་བྱེད་དང་བྱེད་བཞིན་པ་ཡིན་ཡོད་མེད་ཞུས་ཡོད། ཡག་པོ་ཞེ་དྲག་རེད་གསུང་གི། དེ་ངས་ཡང་ད་དེབ་ཆུང་འདི་བོད་རང་བཙན་ཡིན་པའི་ཅིག་ཁུངས་སྐྱེལ་གྱི་དེབ་ཆུང་ཡིན་པ་ནས་ཡང་ད་བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་ཀྱིས་བཏོན་པ་རེད། འདི་འདི་ན་ཡོད། རྣམ་པ་ཚོ་བསྣམས་ཀྱི་ཡིན་ན་ཁ་ཤས་བྱེད་པ་བོད་ཡིག་དང་ཨིན་ཇི་གཉིས་ཆའི་ནང་ཡོད། འདི་ད་ངས་གཞུག་གུ་ཞིག་རྫོགས་ཆོག་ཅིག་ལ། འདིའི་དེབ་ཀྱི་སྐོར་ལ། དེབ་ཀྱི་དོན་ཡག་མང་པོ་ཞིག་འདི་སྔོན་ལ་ཡང་ད་དཀའ་ལས་ཅིག་ག་རེ་ཡོད་ཟེར་ན། འདི་སྔོན་ལ་ང་ཚོ་ཨམ་ཆི་མ་ཆེན་ནང་ལ། དཔའ་བོ་དེ་ཚོ་ལོ་རྒྱུས་དེ་ཚོ་ང་ད་ར་ཕྲུག་ངག་དབང་ལ་དཔེ་བཞག་ན། ཁོ་རང་གི་མི་ཚེའི་ལོ་རྒྱུས་དེ་དང་པོ་ང་ཚོ་ཨམ་ཆི་མ་ཆེན་ཐོག་ནས་ར་ཕྲུག་ངག་དབང་ལ་ཡར་གདན་འདྲེན་ཞུས། ཁོ་རང་ལས་ཁུངས་ཅིག་ཕུལ། དྲུང་ཡིག་བཞག་ཨེ་ནི་ཨེ་ཊི་ཝི་ཆེན་དུ་ལོ་ཁ་ཤས་འགོར་བ། དེབ་བཞི་བཏོན། ཨམ་ཆི་མ་ཆེན་ནས་ཝོ་ལིའུམ་བཞི། དྲུང་ཡིག་ལྷ་མོ་ཚེ་རིང་ལགས་ཀྱིས་ད་ང་རང་ཚོ་ཅིག་དམག་དེ་ཚོ་འགོ་བཙུགས་ཡ་དང་དེ་སི་ཨའི་ཨེ་མཉམ་པོ་འབྲེལ་བ་བྱེད་ཡ་དང་གློག་དམག་ཁང་བཙུགས་ཡ་དང་དེབ་དགུ་ཨམ་ཆི་མ་ཆེན་ནས་བཏོན། དེ་ཚོའི་རྐྱེན་གྱིས་ཨ་ནི་ངའི་དེབ་འདི་ལོ་སྐོར་ནས་རྒྱུ་ཆ་མང་པོ་ཞིག་རག་གི་ཡིན། འདི་ཚོའི་ནང་ལ་དངོས་གནས་ག་ཚོད་རེད། དཔའ་བོ་རུ་མ་ས་ནས་ཅིག་དཀའ་ལས་རྒྱག་མཁན། རིག་པའི་ཐོག་ནས་དཀའ་ལས་རྒྱག་མཁན་ང་ཚོ་ཨམ་ཆི་མ་ཆེན་ནང་གི་ང་ཚོའི་འགོ་ཁྲིད་ཅིག་ལྟེ་བ་དང་པོ་མཉམ་དུ་ངའི་རོགས་པ་ཨེ་ནི་བཀྲ་ཤིས་ཚེ་རིང་ལགས། ད་བོད་པའི་ནང་མཁས་པ་འདི་ལྷག་ཡོད་མ་རེད། ང་ཚོ་བཙན་བྱོལ་ནང་ཁོ་རང་གི་སྐུ་ལས་བསྐྱོན། ངའི་དེབ་དེ་ལ་རོགས་པ་ཞེ་དྲག་གནང་བྱུང་། ད་ང་ལ་རོགས་པ་གནང་མཁན་མང་པོ་ཡིན་པ་བྱས་ཙང་ཁོ་རང་གི་མིང་ཅིག་མ་ཞུས་ནས་མཚན་ཅིག་མ་བོས་ན་རྩ་བ་རང་ནས་འགྲིག་གི་མི་འདུག་དེ་ད་ཨེ་ནི་ཉིན་གཉིས་པ་ད་ང་རའི་ཨ་མ་ཡིན། སྤུ་གུ་ག་ནས་བོད་ལོ་རྒྱུས་ཞིབ་པོ་ཅིག་གསུང་གི་རེད། ཁོ་རང་ཁ་དྲན་མ་གང་ལ་ཁོང་ཚོ་ངའི་སྔས་མ་མདོ་སྨད་སྤྱི་ཁྱབ་ཀྱི་བགྲེས་པོ་རེད། ཁམས། བྱས་ཙང་ཁམས་ཀྱི་བླ་མ་ཆེ་ཁག་གང་ག་སྐོར་གསུངས་འདུག་ཆུང་ཆུང་ནང་རྟ་ཅིག་ཞོན་ཡུལ་རྟ་ཅིག་ཞོན་བྱས་རེད་པ། ད་དུས་ཚོད་སྐྱིད་པའི་རེད་པ། ཁོ་རང་བུ་མོ་ཡིན་ནའི་མེ་མདའ་སག་ཆུ་ཁ་ཅིག་བཏགས། ཁམས་ཆས་ཕོ་ཆས་ཤིག་གོན། རྟ་ཞོན་ཡར་མར་བྱས་ཁོ་རང་ལོ་རྒྱུས་བཙུགས་གསུངས། ཁམས་དབུས་གཙང་གང་གའི་ཐོག་བྱས་ཙང་ཁོ་རང་གི་དཔེ་བཀའ་དྲིན་ཆེན་པོ་ཡོད། ཁོ་རང་གི་དེ་གསུངས་ང་ཚོ་ང་སྙིང་ལས་ཡ་ནི་ཕ་མས་སྡུག་བྱས་རེད་པ། བྱས་ཙང་འདི་རྩ་ཆེན་པོ་ཞེ་པོ་ཞིག་བྱས་ཙང་ཐུགས་རྗེ་གནང་། རྣམ་པ་ཚོ་རང་གིས་དྲི་བ་གནང་བ་དང་འདི་ཚོ་ཐོག་རེད་པ། དེ་ནས་ཕལ་ཆེར་རྫོགས་མེད་བྱས་ན་དྲི་བ་གཅིག་གཉིས་ཞུས་ན་ད་ཞུས་ཆོག་ད་ལྟ་ད་སྤྱི་ཚོགས་ཀྱི་པར་ཡོང་དང་འབྲེལ་བའི་སྐོར་ལ། ད་ལྟ་གནད་དོན་འདིའི་ཐོག་ལ་ཅིག་དེབ་ཀྱི་འཆར་གཞི་འདྲ་བོ་དང་ད་དེ་འདྲའི་དགོས་འདུག་གསུང་ཡ་འབྱོར་བ། ད་དེ་དངོས་གནས་ཀྱི་དཔེ་གལ་ཆེན་པོ་ཆགས་འདུག་ད་སྤྱིར་བཏང་ད་ལྟ་བར་དུ་འདི་པར་ཡོང་སྐོར་ལ་བཤད་མཁན་མེད་པ་དེ་མ་རེད། ད་བཤད་མཁན་ཡོད་རེད་པ། ཡིན་ན་བོད་པའི་པར་ཡོང་གི་འཕེལ་རིམ་དེ་བོད་རང་བཙན་ཁུངས་སྐྱེལ་ནང་ལོགས་ལ་ས་བཅད་རེ་བ་འཁེལ་ཡོད་མཁན་དེ་ངས་མཐོང་མ་སོང་རེད་པ། ཡིན་ན་ང་རང་དེ་དགོས་ཀྱི་འདུག་དྲན་ཡོད་རེད། ངས་དྲན་ཡག་གི་རྒྱུ་མཚན་ག་རེ་ལབ་ན། ད་ལྷག་པར་དུ་བོད་ནས་ཡིན་མཁན་ཚོ་ལ་དེའི་ཚོར་བ་དེ་ཤུགས་ཆེན་པོ་ཡོད་རེད། རྒྱ་མིས་ཀྱི་བོད་དེ་ལ་མཐོང་ཆུང་བྱེད་པའི་སྐབས་ལ་སྔོན་མ་ཀླ་ཀློ་ཡིན་པ། རྗེས་ལུས་ཡིན་པ། ཤེས་ཡོན་མེད་པ་ནི་རྦད་དེ་ཞིང་ཁ་འདེབས་ལས་དང་ཐག་བཏགས་ཡ་ཚུན་ཆད་རྦད་དེ་རྒྱ་ནག་ནས་ཡར་ཁྱེར་ཡོང་བ། ཧ་ལམ་གྱི་རྒྱ་བཟའ་དཀོན་མཆོག་མ་སླེབས་བར་དུ་བོད་དེ་རྦད་དེ་དྲ་ཁང་ནང་བསྡད་བྱས་ནས་སྐྱེ་རུ་མི་བཅུག་བསྡད་ཀྱི་འདྲ་བོ་ཅིག་ཁོང་ཚོ་གིས་ཧམ་པ་བཤད་ཀྱི་ཡོད་རེད་པ། ཨ་ནི་ང་ཚོ་བོད་པ་གི་བོད་པ་དེ་རང་མགོ་ཆོས་འདྲེན་ལབ་དགོས་ན་འདྲ། རང་ལུགས་གཞི་འགྱུར་ལབ་དགོས་ན་འདྲ། བོད་པ་གི་སྐད་ཆ་ཅིག་ག་རེ་བཤད་ཀྱི་ཡོད་ཟེར་ན། ང་ཚོ་གི་རྦད་དེ་ཁ་ལག་དེ་རྒྱ་ནག་ནས་དཔེ་བླངས་ཡིན། ཆོས་ལུགས་དེ་རྒྱ་གར་ནས་དཔེ་བླངས་ཡིན། ཨ་ནི་གྱོན་གོས་དེ་སོག་པོ་ནས་དཔེ་བླངས་ཡིན་ལབ་ན་ཧ་ལམ་དེ་བྱས་རྗེས་འདྲ་བོ་ཅིག་ངོམ་སོ་བྱེད་ཀྱི་འདུག་དེ་འདྲའི་བཤད་ཡོད་ཀྱི་གཞོན་སྐྱེས་བསམ་བློ་གཏོང་ཤེས་མཁན་མང་པོ་ཅིག་ཨ་ནི་ང་ཚོ་ལ་ཁེ་ཁོ་ཅིག་མི་འདུག་ཟེར། ཁ་ལག་ནི་རྒྱ་ནག་ནས་རེད་ཤག་གྱོན་གོས་ནི་སོག་པོ་ནས་རེད་ཤག་ཆོས་ལུགས་ནི་རྒྱ་གར་རེད་ཤག་ལབ་ད། དངོས་གནས་བྱས་ན་དེ་འདྲ་རྩ་བ་ནས་མ་རེད། དེའི་སྐད་ཆ་དེ་ཚོ་རྦད་དེ་ད་ཅིག་མི་ལ་ ཡ་མཚན་མཚན་འདྲ་བོ་སོ་སོ་ཅིག་ཞེ་པོ་ཅིག་ཤེས་ཡིན་མདོག་མདོག་གི་རྣམ་པ་གཏོང་། བོད་དང་རྒྱ་ནག་དང་སོག་པོ་ལ་འབྲེལ་བ་མ་འཇོག་པོ་ནི་བོད་པའི་དུག་ལོག་དེ་ཚད་མཐོན་པོ་ཡོད་པ། ད་དེང་སང་གནའ་ཤུལ་མང་པོ་བྱས་ནས་ཁབ་དང་འབུག་དང་དེ་ཚོ་རག་པ་གི་ལོ་ཚིགས་དེ་ཚོ་ནི་གསལ་པོ་ཞེ་པོ་ཅིག་ར་སྤྲོད་བྱས་ཡོད་རེད་བ། དེ་བྱས་ནས་དཔེ་ཆ་བཞག་ནས་ད་ལྟ་ང་ཚོ་ཁང་པ་བྱས་ནས་བསྡད་ཡོད་རེད་བ། ད་ལྟ་ཡིན་ན་འགྲོ་བ་མི་དང་པོ་ད་དུང་དེ་འདྲའི་ཐོག་བརྩེགས་ཁང་ཆེན་ནང་བསྡད་ཀྱི་ཡོད་མ་རེད། འགྲོ་བ་མི་སྤྱི་ཡོངས་ཀྱི་ལོ་རྒྱུས་ལ་ང་ཚོས་མར་བལྟས་པ་ཡིན་ན་གནའ་བོའི་པར་ཡིན་ནང་ལ་ཧ་ལམ་འགྲོ་བ་མི་གི་ཁང་པ་དང་པོ་དེ་ཤིང་སྡོང་ཡིན་པ་འདྲ་བོ་ཅིག་ཡོད་རེད་བ། ཆར་པ་ཇོ་ཧོར་དུ་བརྒྱབ་ཡོང་དུས་ཙམ་པ་ཤིང་སྡོང་གི་འོག་ལ་ལམ་སང་རུབ་རུབ་བྱེད་ཡ་ར། དེ་ནས་དེ་ག་ནང་གི་བྲག་ཁུང་གི་འོག་ལ་གབ་ཡ། དེ་ནས་ང་ཚོ་ཕ་ཡུལ་ནས་གད་རོང་ལ་ར་གད་པ། ས་དེ་འདྲའི་དཔེ་དེ་གད་ཁ་གི་བཟོ་འདྲ་བོ་དེ་འདྲའི་གི་འོག་ལ་གབ་ཡ། ད་དེ་ཚོ་འགྲོ་བ་མི་གི་ཁང་པ་དང་པོ་བྱས་ར། དེ་ནས་ག་ལེ་ག་ལེ་རྩྭ་ཡི་ཁང་པ། རྫ་མ་གི་ཁང་པ། འདམ་པ་ཁང་པ་ཅིག་ད་ད་ལྟ་ཐོག་བརྩེགས་ཁང་ཆེན་བར་དུ་སླེབས་ཡོད་ར་བ། ཁང་པ་པར་ཡོང་སོང་དང་དེ་གཅིག་པུ་ལ་བསམ་བློ་གཏོང་ནི་རེད། ད་ངས་དཔེ་མཚོན་གཅིག་ཞུ་དགོས་ར་བ། ཆབ་མདོ་ཁ་རུབ་ནས། ད་ལྟ་ཆབ་མདོ་གི་ཁ་རུབ་གྲོང་ཚོ་ལ་དེ་ནི་ཉེ་བའི་ལོ་ཁ་ཤས་གོང་ལ་གནའ་ཤུལ་མང་པོ་མཐོང་ཡོད་རེད། དེའི་གནའ་ཤུལ་གཅིག་གདོང་ལ་ག་རེ་མཐོང་ཡོད་ཟེར་ན། ཁང་པ་གི་ཤུལ་29། རྡོ་བརྩིགས་རྒྱག་རྒྱུ་གི་སྡིངས་ཆ་སྟེགས་ཀྱི་སྟེང་ནས་རེད་བ། དེ་ནི་རྡོ་བརྩིགས་ཀྱི་ར་བ་བསྐོར་བཞག་པ། ད་དེ་འདྲ་གི་གང་ལྟར་ས་ཡི་འོག་ལ་མར་བྲུས་ནས་ཁང་པ་བརྒྱབ་བཞག་པ། དེ་འདྲ་གི་ཁང་ཤུལ་མང་པོ་ཅིག་མཐོང་ཡོད་རེད། དེའི་ཁང་པ་གི་ཤུལ་དེ་ཚོ་དེང་དུས་ཀྱི་ས་ཁམས་རིག་པ་གི་ཚན་རིག་གི་ཐོག་ནས་ཞིབ་འཇུག་བྱེད་པའི་སྐབས་ལ་ལོ་5000་ལྷག་གི་ལོ་རྒྱུས་ཡོད་པ། དེ་ག་ས་གི་ལོ་རྒྱུས་ཡོད་ད། དེ་བྱེད་དུས་ཙམ་པ་བོད་ཀྱི་པར་ཡོང་དེ་དེ་འདྲ་གི་རྙིང་པ་ཡོད་པ་ཅིག་ད་ལོ་རྒྱུས་ཀྱི་ནང་ལོགས་ལ་དངོས་ཡོད་གནས་ཚུལ་གྱི་རག་ཡ་ཡོད་ང་ཚོ་ལ་རེད་བ། ཡིན་ན་བོད་པ་གི་པར་ཡོང་དེ་ལ་རྒྱ་ནག་གི་ཕྱོགས་བསྒྱུར་ཅིག་བྱེད། དེའི་སྒང་ལ་བོད་པ་ཁོ་རང་གི་ཅིག་ག་རེ་ལབ་དགོས་རེད། རང་མགོ་ཆུ་འདྲེན་ར་བོ་བྱེད་ཅིག་ནས་ནི་གཞན་དག་ནས་ཁྱི་ཡིན་ལབ་ཀྱི་ནི་དཔེ་ཆ་བཞག་ནི་རེད་ད། ང་ཚོ་བོད་པ་གི་དུས་རབས་11 12་ནང་ལོགས་ཀྱི་རྒྱལ་རབས་ཆོས་འབྱུང་དེ་ཚོ་ནང་ལོགས་ལ་མར་ལྟ་ཡོང་བའི་སྐབས་ལ་ངས་ད་གིན་རྣམ་པ་ཚོ་དོ་སྣང་བྱུང་ཡོད་མེད་མི་ཤེས། འཇམ་དཔལ་རྩ་རྒྱུད་ཀྱི་ལུང་ཚིག་དེ་ཚོ་བཟོ་བཅོས་བྱས་ནས་སངས་རྒྱས་བཅོམ་ལྡན་འདས་འདས་ནས་ལོ་ཧ་ལམ་108་རེ་བཞེས་ནས་བོད་ཀྱི་སྣོད་བཅུད་གཉིས་དེ་ཆགས་པ་འདྲ་བོ་གི་སྒྲུང་ཅིག་བཤད་ཀྱི་ཡོད་རེད་བ། ད་ནང་བཞིན་བོད་པ་གི་མི་རིགས་དེ་རྒྱ་གར་ནས་བྱུང་བ། རྒྱལ་པོ་དང་པོ་དེ་རྒྱ་གར་ནས་བྱུང་བ། ད་དེ་འདྲའི་གི་དཔེ་དེ་བོད་པ་གི་ནང་ཆོས་དེ་ལ་ག་རེ་ལབ་དགོས་རེད་ད། ཞེན་འདྲ་བོ་ཅིག་གི་ཆོས་ལུགས་ཀྱི་ཞེན། གྲུབ་མཐའ་གི་ཞེན་འདྲ་བོ་ཅིག་གིས་བོད་པའི་ལོ་རྒྱུས་དེ་རྦད་དེ་ལྷ་སྒྲུང་གི་བཟོ་འདྲ་བོ་ཅིག་ལ་ཨ་ནི་གཞན་དག་ལ་ག་ཚོད་ཐུབ་ཐུབ་ཁུངས་གཏུགས་ཡག་གི་ཐབས་ཤེས་བྱས་ནས་ད་དེ་འདྲའི་གི་གནས་ཚུལ་ཅིག་བཟོས་ཡོད་རེད་བ་ང་ཚོ་ལ་ར། ཡིན་ན་དེ་ང་ཚོ་བོད་པ་གཅིག་པུ་རེད་མི་འདུག་དེ་འདྲའི་བཟོ་ཡ་དེ། སྔོན་མ་ཡོ་རོབ་ལ་དེ་ག་རང་བྱུང་ཀྱང་མི་ཌལ་ཨེ་ཇི་ལབ་ད་ཡོ་རོབ་ལ་དུས་རབས་བར་མ། ད་1000་ཕལ་ཆེར་སྤྱི་ལོ་སྔོན་གྱི་ལོ་1400་ནས་700་དེའི་གཡས་གཡོན་ལ་མི་ཌལ་ཨེ་ཇི་ལབ་ཡ་བྱུང་རེད། དེ་དུས་ཡོ་རོབ་ལ་ཡང་དེ་ག་རང་ཆོས་ལུགས་ཀྱི་ཆེད་དུ་རོ། སྔོན་མ་གི་གནའ་བོའི་ལོ་རྒྱུས་ལ་འགྲེལ་བཤད་རྫུན་མ་བཟོ་ཡ། རིག་གཞུང་ལ་འགྲེལ་བཤད་རྫུན་མ་བཟོ་བྱས་ནས་ཨ་ནི་ཆོས་ལུགས་དང་ལྷ་སྒྲུང་དང་སྤྲུལ་པ་གི་རྣམ་གཞག་དེ་མིའི་སྤྱི་ཚོགས་ནང་ལ་མར་འཁྱེར་ཡོང་བ། དེ་ནང་བཞིན་གྱི་ང་ཚོ་ལ་བྱུང་ཡོད་དུས་ཙམ་པ་ལ་དངོས་གནས་ཀྱི་ང་ཚོ་གི་མི་ཡི་པར་ཡོང་ག་རེ་ཡིན་པ་དེ་ད་དེང་སང་གནའ་ཤུལ་དང་རྒྱུ་ཆ་མང་པོ་ཅིག་རག་ཡོང་གི་ཡོད་དུས། དེ་ཚོ་འགྲེལ་བཤད་ཅིག་རྒྱབ་ཐུབ་པ་ཡིན་ན་བོད་པའི་གཞོན་སྐྱེས་ཚོ་ལ་སྤོབས་པ་ཅིག་ཡོད་ར། ངས་ད་ལྟ་ཞུས་པ་ནང་བཞིན་ཁ་ལག་དེ་རྒྱ་ནག་ནས་སྤེལ་ལོང་། དུག་ལོག་དེ་སོག་པོ་ནས་སྤེལ་ལོང་། ཆོས་ལུགས་དེ་རྒྱ་ནས་སྤེལ་ལོང་ལབ་དུས་བོད་པའི་གཞོན་སྐྱེས་ཚོ་དང་པོ་ཁོ་རང་ནས་བོད་ལ་གལ་གལ་ཆེ་མི་འདུག་བསམ་ཡ་ཅིག་ཡོད་ར། དེ་འདྲ་མ་ཡིན་པར་བོད་ལ་ག་རེ་ཡོད་པ་དེ་ཕར་ངོ་སྤྲོད་བྱེད་ཐུབ་དགོས་དེ་གལ་ཆེན་པོ་འདུག་བསམ་ནས་ང་རང་གི་དེའི་སྐོར་ལ་སྤྱི་ཡོངས་བོད་པའི་རྒྱལ་རབས་ཅིག་ང་རང་བྲི་གི་ཡོད་ད། སྔོན་མ་དོན་གྲུབ་ཚེ་རིང་ལགས་ཕལ་ཆེར་དྲན་པ་གསོ་གི་ཡོད་ཀྱི་རེད། ང་ཚོ་དེའི་ཆ་ཤས་ཅིག་སྔོན་མ་ང་ཚོ་གཞོན་ནུ་གི་སྒེར་ལ་འགན་འཛིན་ལྷན་ཚོགས་ཚོགས་པའི་སྐབས་ལ་ངས་ཚོགས་ཐེངས་འགའ་ཤས་ཅིག་ཁྲིད་པ་རེད། ད་དེའི་ཐོག་ལ་ང་རང་དུས་ཚོད་རག་དུས་རག་དུས་ཙམ་པ་ལ་འབད་བརྩོན་བྱེད་ཀྱི་ཡོད་ཟེར་ཞུ་ཡིན། ཁོ་རང་འདིར་ངས་སྣོན་པ་ཞིག་རྒྱབ་ཆོག་ཅིག་རེད་བ། ད་ལྟ་འདི་བོད་པའི་ཨ་ད་རིག་གནས་ཐོག་ལ་ཅིག་ཁྱེད་རང་ཨ་ད་ཕྱག་དེབ་ཅིག་བྲིས་གནང་ཡོད་ན་ངས་ཅིག་ཐོས་པ་གཅིག་གཉིས་ཞུ་ཡ་ཡོད། བོད་ལྟོ་ཆས་ཐོག་ལ་རིག་གནས་ཤོར་བ། ཨ་ད་རྩམ་པ་ཅིག་དང་གི་སྐོར་ལ་བྲིས་པའི་གནས་ཚུལ་མང་པོ་ཞེ་པོ་ཅིག་ཡོད་རེད། འདི་ཨ་ད་འདི་ཨ་མི་རི་ཀའི་FDA, Food and Drug Administration ཡོད་པ་ཁོང་ཚོ་དེ་འདི་ནང་ལ་ཁོང་ཚོས་ཨ་ད་འདི་འབྲུ་དང་། ང་ཚོའི་བོད་པའི་ཨ་ད་ནས་འདི་དཔེ་ད་འབྲུ་རིགས་ནང་ནས་གཟུགས་པོ་ལ་ཡག་ཤོས་ཡིན་པ་དང་འདི་ཚོ་ཁོང་ཚོས་ཅིག་བྱས་ཡོད་རེད། ཨ་ད་འཛམ་བུ་གླིང་གི་ལྟོ་གི་ཨ་ད་རྒྱལ་རབས་ཅིག་ཡོད་ང་ལ་ཡོད་མ། འདིའི་ནང་བྲིས་བཞག་པའི་བོད་པའི་ལྟོ་འདི་རྙིང་ཤོས་ཅིག་རེད་འཛམ་བུ་གླིང་ནང་། རྩམ་པ་ཟ་ཡ་ཅིག་སྔས་མ་ཨ་ད་རོ་མན་དང་གྷི་རིས་དེ་ཚོའི་སྐབས་ནས་ཁོ་ཚོས་འབྲུ་ཟ་གི་འདུག་བྱས་ཙང་ཁོ་ཚོས་བྲིས་ས་ད་དེང་སང་ཡིན་ན་སྔས་མ་ནས་ཨ་ད་ཁོ་ཚོ་བོད་པས་ད་ག་རང་གི་འདི་མ་ཡོད་རེད་ཟེར་ནས། བྱས་ཙང་ངས་འདི་པར་ངས་སྔས་མ་རྩམ་པའི་སྐོར་ཞིག་བྲིས་ཟིན་ལ་རིང་པོ་ཞིག་འདི་ནང་ངས་ཆ་ཚང་ཅིག་ཕུལ་ཡོད། དེ་ནས་འདིའི་སྐོར་ལ་ད་བོད་པའི་ད་དེང་དུས་བོད་པ་མང་པོ་གང་ག་རྒྱ་ནག་ནས་རེད་ཟེར་ཡ་དེ་ང་ཚོ་རྩོད་པ་ཤུགས་ཆེན་པོ་བྱུང་སོང་། ང་ཚོ་འདི་ངའི་ཝེབ་སའིཊ་ནང་། དེ་ནང་ནས་མོག་མོག་གི་ཐོག་ད་རྩོད་པ་ཤུགས་ཆེན་པོ་ཞེ་དྲག་སླེབས་སོང་བ། མཐའ་མ་དེ་ང་ཚོ་མོག་མོག་དེ་བོད་པའི་ཡིན་པའི་ཐོག་དཔེ་རྒྱལ་ཁ་ཐོབ། ང་ལ་ད་ག་ཚོད་ཁ་ཤས་ནེ་པ་ལི་ནིའུ་ཡོག་ལ་ད་མོག་མོག་ཀྲོལ་ཟེར་ནས་བྱེད་ཀྱི་འདུག་ཨ། མོག་མོག་འགྲན་བསྡུར་གཏོང་གི་འདུག་ཨ། ཐེངས་མ་གཅིག་ད་ལྟ་ཕལ་ཆེར་དེ་ཡིན་Little Tibet ཁོ་རང་ཚོའི་མེ་ནེ་ཇར་ང་ལ་ཁ་པར་བཏང་བྱུང་། རྒན་ལགས་གཅིག་གསུང་ཡ་ཡོད་པས་ཟེར། ནེ་པ་ལི་དེ་ཚོ་གང་མོག་མོག་དེ་བལ་ཡུལ་ནས་བྱུང་བ་ཟེར་གྱི་འདུག་ཟེར་བ། ངས་ཡིན་རྩ་བ་རང་ནས་མ་རེད། ཁུངས་སྐྱེལ་ཡོད། འདི་ནེ་པ་ལི་རང་གི་ཁ་ཚ་ཚོང་པ་དེ་འདྲས་ཅིག་གིས་དེབ་ཅིག་བཏོན་ཤག་དེ་ནང་ག་རེ་བརྒྱབ་འདུག་ཟེར། ཁོ་རང་བོད་ལ་ཚོང་བརྒྱབ་པ་དེ་ཚོ་ལོ་རྒྱུས་ཡག་པོ་ཞེ་དྲག་བཏོན་ཤག་ཟེར། ཁོས་ནེ་པ་ལ་ང་ཚོས་བལ་ཡུལ་ནས་རྔན་པ་ཅིག་འཁྱེར་ཡོད་ཟེར། བོད་ནས་མ་རྔན་པ་གཉིས་འཁྱེར་ཡོད། གཅིག་དེ་མ་ཅང་བརྒྱབ་ཡ་དེ་ང་ཚོ་བོད་ནས་ཚུར་དབོར་ཡོད། གཉིས་པ་དེ་མོག་མོག་ཟ་ཡ་དེ་ང་ཚོ་བསླབ་ཡོད་ཟེར་བྲིས་ཤག་རེད་པ། དེ་ད་ཨ་ནི་ང་ཚོས་གཞུག་གུ་འདིའི་ཐོག་མོག་མོག་ཐོག་ལ་ངས་མང་པོ་ཞིག་བྲིས་བྱས། འདི་བོད་པའི་ནང་ལ་ད་མོག་མོག་འདི་ཁ་གཅིག་གཅིག་པོ་མ་རེད། མིང་ཁོ་རང་འདྲ་མི་འདྲ་མང་པོ་ཞིག་བརྗོད་དུས་རིག་གནས་འདི་དེ་འདྲ་བོད་ནས་བྱུང་བའི་བཟོ་ཞིག་འདུག་ཨ། ད་མོག་མོག་འདི་ང་ཚོ་བཞེས་མོག་རྐུབ་སུལ་ཁྲོག་ཁྲོག་ཟེར་ཅིག་རྣམ་པ་ཚོ་མཁྱེན་གྱི་རེད་པ། བཞེས་མོག་ཨ་ནི་དཀར་ཟས་འདི་རེད། ཚེས་གཅིག་ཟླ་བ་ཟེར། མོག་མོག་འདུག་སེ་ཀྲེ་སེན་ཟླ་བ་གི་ཡང་འདི་ཅིག་ཡོད། ཀྲེ་སེན་འདི་མོག་མོག་ཚེས་གཅིག་ཟླ་བ་ཡོད་རེད། བོང་གུའི་སུག་ཏི་ཡོད་རེད་པ། ཨ་ནི་ཨ་མདོ་ཚོ་ལ་མེ་ཏོག་མ་ཟེར་གྱི་ཡོད། ཁམས་པའི་ནང་ལ་འདི་ཡོད་རེད། སྤོ་ལོ་ཟེར། མི་ཉག་སྤོ་ལོ་དང་འདི་མོག་མོག་ཆེན་པོ་ཟེར། ཙི་ལ་ཁོ་ར་མོག་མོག་ཁོ་རའི་ཀལ་ཅར་འདི་བོད་པ་ཡིན་པ་འདི་ཁྱབ་ཀྱི་འདི་སུས་ཡོད་ཟེར་ན། ཨ་ནི་མིང་ཐོག་ནས་མོག་མོག་ཟེར་ཡ་དེ། ད་ལྟ་འདི་བོད་པའི་རྩོམ་པ་པོ་འདི་ཁ་ཤས་ཀྱིས་སྔས་མ་འདི་སེ་རའི་མཁན་པོ་གཅིག་གིས་འདིའི་ཐོག་ལ་བྲིས་བྱས་དཔེ་སྙན་པོ་ཅིག་ད་ལྟ་འདི་མིང་དེ་བོད་པའི་ཐོག་ནས་ག་འདྲ་སླེབས་ཡོད་མེད་ངས་འགྲེལ་བཤད་ཆ་ཚང་ཞུ་གི་མེད་པ། དེ་འདི་ཚོའི་གྲས་དེ་ག་རེ་ཡོད་ཟེར་ན། ཕྱོགས་གཅིག་ནས་ཆོས་ཟེར་མཁན་མ་རེད་པ། རྩོད་པ་ཆུང་ཆུང་ཞིག་རེད། དེ་འདི་གནད་འགག་ཆེན་པོ་ག་རེ་ཡོད་ཟེར་ན། འདི་ང་རང་ཚོའི་རིག་གནས་ཤིག་རེད། མཐའ་མ་དེ་ང་ལ་ལག་ཆ་ཆེན་པོ་ཞིག་ག་རེ་རག་སོང་ཟེར་ན། Yale University ཨ་མི་རི་ཀ་ནང་ཆེ་ཤོས་ཅིག་རེད། འདིའི་ནང་ལ་ད་རྒྱ་ནག་གི་ཨན་ཐྲོ་པོ་ལོ་ཇི། རྒྱ་ནག་ཐོག་ཨན་ཐྲོ་པོ་ལོ་ཇི་གནང་མཁན་སྐད་གྲགས་ཆེ་ཤོས་དགེ་རྒན་ཅིག་གིས་རྒྱ་ནག་གི་ལྟོ་སྐོར་ལ་དེབ་ཅིག་བཏོན་ཤག་འདིའི་ནང་ནས་ཁོ་རང་གིས་བྲིས་ཤག་ད་ཐུག་པའི་རིགས་འདི་ཏན་ཏན་རྒྱ་ནག་ནས་རེད། ཐུག་པ་ང་ཚོ་རིང་པོ་དེ། བྱས་ན་མོག་མོག་རིགས་འདི་ཏན་ཏན་སེན་ཊྲལ་ཨེ་ཤི་ཡ་བོད་པ་གི་མོག་མོག་ཟེར་ཡ་ཅིག་ཡོད་རེད་པ། འདི་བོད་དང་སེན་ཊྲལ་ཨེ་ཤི་ཡ་ནས་མི་སོག་པོས་མར་འཁྱེར་ཡོང་བ་ཅིག་རྒྱ་ནག་རེད་མ་གཏོགས། ང་ཚོ་རྒྱ་ནག་ནས་གཞན་དག་མིས་སྤྲད་ཅིག་མ་རེད་ཟེར་ཁོ་རང་བྲིས་ཤག་རེད་པ། ཟེར་ངས་འདི་ཞུ་གོ་ཁོ་ཚོ་མང་པོ་ཅིག་ལ་ང་ཚོ་རྩོད་པ་ཡོང་གི་ཡོད་རེད་པ། ང་ཚོ་བོད་པ་ནང་ཁུལ་ཡིན་ནའི་ང་འདིའི་ཐོག་ཁ་ཤས་ཤིག་འཇམ་དབྱངས་ནོར་བུ་ལགས་ཁྱེད་རང་སེམས་ཤུགས་ཆེ་དྲགས་ནས་བཤད་པ་མ་རེད། དེ་ངས་བསྟན་ཡོད་རེད་པ། ཚོ་འདི་འདྲའི་སོ་འདྲའི་ངས་བསམ་ན། དོ་སྣང་གནང་བྱས་འདི་ཚོ་གྲས་ཀྱི་ཆུང་ཆུང་ཅིག་ནས་གསར་པ་ཅིག་རེད་པ། ང་ཚོའི་རྩོད་པ་འདིར་ཁ་མཆུ་འདིར་ང་ཚོས་ཁ་མཆུ་ཕྱེ་དུས་གསར་པ་རེ་རེ་བརྩི་དགོས་མ་གཏོགས་ཆེན་པོ་ཞིག་འདིར་ལམ་སང་ཅིག་རྒྱབ་ཡ་དེ་ཡོད་མ་རེད། དེ་གནས་ཚུལ་འདི་ཚོའི་ཐོག་ལ་དོ་སྣང་གནང་བ་དེ་རྣམ་པ་ཚོས་དེ་འདྲའི་གནང་དགོས་ཡ་ཅིག་གལ་ཆེན་པོ་ཞེ་པོ་ཞིག་རེད། བྱས་ཙང་ཁྱེད་རང་གིས་བེད་སྤྱོད་བཏང་ནས་ངས་ནས་ངའི་ཨར་ཊི་ཀལ་དེ་ཕུལ་དགོས་པ། ཨོ། ལགས་སོ། ཨ་ནི་རྣམ་པ་ཚོ་ད་བགྲོ་གླེང་དེ་ཞེ་པོ་ཅིག་ད་འདི་ཚ་པོ་འགྲོ་འདི་ཞིག་ཡིན་ན་ང་ཚོ་ཆུ་ཚོད་ཅིག་ཡོད་རེད་པ། དེ་ཏོག་ཙམ་ཅིག་ཆུ་ཚོད་2པ་མཚམས་བཞག་རེད་ན། ད་དུང་དྲི་བ་ང་ལ་གཉིས་ཅིག་གསུངས་སོང་རེད་པ། འདི་ཅིག་དྲི་བ་ཅིག་བཏང་རྒྱུ། ཨ་ནི་རྣམ་པ་གཉིས་ཀྱིས་ལན་ཅིག་གསུངས། སྤྱིར་བཏང་གི་ད་ནི་དྲི་ལན་མེད་པ་ཡིན་ན་དགོང་དག་ང་ཚོ་ཡང་བསྐྱར་དྲི་བ་དྲིས་ལན་གྱི་གོ་སྐབས་ཡོད་རེད། འདི་སྐབས་སུ་དྲི་བ་ཕུལ་ན་འགྲིག་གི་རེད། ཡིན་ན་ཡང་དགོང་དག་བཞུགས་ཀྱི་མེད་པ་ཡིན་ན། ཨ་ནི་ད་ལྟ་ཡིན་གཅིག་མིན་གཉིས་དྲི་བ་ཕུལ་དགོས་ཡོད་ན། ད་ད་ལྟ་གཉིས་ཡོད་རེད་པ། འདི་གཉིས་གཅིག་པོ་མ་གཏོགས་ད་རེས་གཞན་པ་ལ་གོ་སྐབས་མི་འདུག་འོ་འདི་ཞུ་ཡ་ཡིན། ཡང་ནོར་ལ་ཏོག་ཙམ་ལས། ངའི་མིང་ལ་ནོར་བུ་ཟེར་གྱི་ཡོད། ང་ཆུ་མ་རུ་གི་མི་མང་ལོ་མང་རུ་ཡིན། ད་མི་ལོ་མ་བྱས་ནས་ལོ་ང་གཉིས་འབྲེལ་བ་མེད་ནས་ལོ་52ཕྱིན་པ་ང་ལས་ཐུགས་སྲས་ཁོ་ཡོད་པ་ཁོ་རེད། སྔོན་མ་ང་ཚོ་ཀཐ་མན་ཌུ་ནང་ལ་ང་ཚོ་མི་30 40རེ་མ་ལོ་མང་རུ་བཏང་ཡོད། འདི་བཏང་ནས་གཅིག་ང་ཡིན། དེའི་སྐབས་ལ་ང་ཚོའི་ཀཐ་མན་ཌུ་ལ་ང་ཚོ་ལོ་མང་རུ་གི་ཕྱག་རུས་ཀྱི་ང་ཚོ་གློག་བརྙན་ཞིག་བཟོས་ཡོད་རེད། གློག་བརྙན་བཟོས་ནས་ག་ལ་གང་འཚམ་ནས་དིལ་མགོ་ཁྲི་བཙུན་རིན་པོ་ཆེ་ཚོ་དིལ་མགོ་ཚེ་དབང་རེད། ཁོ་རང་གིས་འགོ་ཁྲིད་བྱས་བཟོས་རེད། ཨེ་ནས་མ་བཀའ་ཕེབས་ན་ནས་ཆོས་ལྡན་པ་བློ་བཟང་ཆོས་ལྡན་དང་དར་རྒྱས་དགོན་པ་བྱམས་པ་ངོས་རུ་ཁོང་ཚོ་གཉིས་ཀས་དེ་ལ་བཀའ་གནང་ཞིག་ང་ཚོ་དེ་ལ་མ་ཡིན་ནས་ཐོས་ནས་མ་སྐུ་ཞབས་ལྷ་མོ་ཚེ་རིང་དང་དགེ་སློང་དབང་འདུས་གཉིས་བཀའ་གནང་ཞིག་འདུག་འདུག་བཀའ་ནས་བཀའ་གནང་ཞིག་ང་ཚོ་འདི་ག་ལ་གང་འཚམ་ཞིག་ང་ཚོ་ཤེས་རྟོགས་ཡག་པོ་བྱས་ཡོད། དེའི་གཞུག་ཁོང་ཚོ་ག་རེ་ཕེབས་ལབ་ཡིན་ན། ད་རྒྱ་གར་ནས་མཁས་དབང་ཚོ་ཕེབས་ཀྱི་རེད། ཁོང་ཚོ་གིས་འདི་ཕྱག་ལས་དེ་གནང་ནས་ཨ་ནི་ཡ་ཤེས་བྱ་ཀློག་ལས་ཤོད་རྒྱུ་ངོ་མ་དེ་ཀློག་ལས་ཡ་བྱས་ཡིན་གསུངས་པ། འདིའི་ནང་ནས་འཇམ་དབྱངས་ནོར་བུ་ལགས་གཅིག་ཕེབས་ཤག་ད་ངས་དྲན་པ་ནོར་མེད་ན། ལྷ་བཟང་ཚེ་རིང་ཟེར་ཡས་ཅིག་དང་ཟླ་བ་ནོར་བུ་ཟེར་ཁོང་རྣམ་པ་གསུམ་དེ་ཚོ་ཕེབས་ཤག་ང་ཚོའི་ནང་ནས་བཞུགས་སོང་། ང་ཚོ་སྟོབས་ཐང་ཞོལ་འདི་ནང་ཤ་སྟག་པ་དེ་སྟོབས་ཐང་འདིའི་ནང་བཞུགས་ག་ལ་ག་ལ་བཞུགས། ཨ་ནི་དེ་ཚོ་ཀློག་ལ་ཕེབས་ཡོད་རེད། ཨ་ནི་འདིའི་སྐབས་ཀྱི་ད། གློག་བརྙན་དེ་ག་འདྲས་བྱུང་ཡོད་མེད། འབྲས་བུ་དེ་ག་འདྲས་བྱུང་ཡོད་པ་དེ་ང་ཚོ་ལ་གསལ་བཤད་རྩ་ནས་མི་འདུག་འདི་ག་འདྲས་ཆགས་ཡོད་ན་ངས་འདི་བཀའ་འདྲི་ཞུ་ཡ་ཡིན། ང་འདི་ག་རེ་འདི་ང་རང་ལ་སེམས་ཁྲལ་དང་མ་སོང་བའི་སེམས་ནད་ཅིག་ཡོད། གང་ཡིན་ཟེར་ན། ང་དམག་མི་རྙིང་ཤོས་རེད། 1962ལ་སོང་ནས་དེ་ནས་ང་98བར་ནས་དེ་མི་ཚེ་ཆགས་བསྡད་ཡོད། འདི་དེ་ལ་ང་རང་ལ་ཞེན་ཁོག་ཅིག་འདུག་གསལ་བཤད་ཆོག་ཡིན་ན་གནང་རོགས་གནང་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་། ད་ག་རང་ཡིན། ལགས་སོ། དྲི་བ་གཞན་པ་ཞིག་དང་མཉམ་དུ་ཕུལ་ནས་ལན་མཉམ་དུ་གནང་བ། རེད་རེད། རེད། དེ་ཐོག་མ་ད་ང་རང་ཚོ་བོད་པའི་གི་ཨ་ནི་མཁས་དབང་དེ་ནང་ང་ཚོ་གི་དེ་ནང་རང་ནས་འཇང་ནོར་བུ་ལགས་དང་དེ་ལ་ཁ་རང་གཉིས་ཀ་ལ་འདི་བོད་པ་ཨ་ནི་ཤོར་བ་རེད་ཟེར་ནས་ཞུ་ཡ་ཡིན། ཨ་ནི་ངེད་ཀྱི་དྲི་བ་ཆུང་ཆུང་ཅིག་ཡོད། དེ་མ་གཏོགས་ངེད་ལ་ད་ཨ་ནི་འཇང་ནོར་བུ་ལགས་ཀྱིས་ནི་དེ་འདི་ལ་དཀའ་ལས་དཔེ་མ་སྲིད་པ་མང་པོ་བསྐྱོན་བཞག་འདུག་ཐུགས་རྗེ་ཆེ་ཞུ། རྒྱུ་མཚན་གང་ཡིན་ཟེར་ན། ཨ་ནི་དེབ་འདིའི་ནང་ལོགས་ལ་སྔོན་མ་ང་རང་ཚོ་མཁས་དབང་ཨ་ནི་ཟུང་དྲུང་རིན་པོ་ཆེ་གིས་གསུངས་པ་ནང་བཞིན་གྱི་བོད་རྩ་དོན་གྱི་ཆེད་དུ་ལ་ཨ་ནི་སྡུག་དཀའ་ལས་རྒྱག་མཁན་དེ་ཁྲག་ཐིགས་པ་ཅིག་འཕྲོ་བརླག་འགྲོ་གི་མ་རེད། འདི་ཡིན་ནའི་ད་ལོ་འབྲས་བུ་མ་ཐོན་ན་ལོ་རྗེས་མ། ལོ་རྗེས་མ་མ་ཐོན་ན་དེའི་རྗེས་མ། རྗེས་མ་རྗེས་མ་བྱས་ནས་གང་ལྟར་ང་ཚོ་ཨ་ནི་ག་ཟེར་ན། འདི་གི་མཐའ་མ་ཟད་པ་དེ་མི་ཟིན། འདི་གི་ནས་དེ་འཕྲོ་བརླག་འགྲོ་གི་མ་རེད་ཟེར་ཏེ་དེ་འདྲ་གསུངས་པ་དེ་ནང་བཞིན་གྱི་ད་ལྟ་ཨ་ནི་ད་ཕྱི་དགུ་དྲུག་གི་དཀའ་ལས་རྒྱབ་རྒྱུ་དང་མ་ཚད་ཀྱི་དེ་ནང་ལོགས་ཀྱི་ཨ་ནི་མི་སྣ་དངོས་གནས་ཀྱི་དཀའ་ལས་མང་པོ་ཡུལ་སྤོ་བའི་གི་ཨ་ནི་ག་ཚོད་མི་སྣ་དེ་རྒྱབ་ཀྱི་རོགས་རོགས་སོ་སོ་གི་འགན་འཁྱེར་བྱས་དཀའ་ལས་རྒྱབ་རྒྱུ་དེ་རྒྱབ་ཀྱི་དེ་རིང་ཨ་ནི་དངོས་གནས་ཀྱི་ཨ་ནི། འདི་སྐད་དུ་འཕྲོ་བརླག་འགྲོ་མི་འདུག་བ་བསམ་སོང་ན་ང་རང་ལ་ཚོར་བ་གཅིག་བྱུང་སོང་། དེ་ཞུ་ཡ་ཡིན། ཐུགས་རྗེ་ཆེ་ཞུ་ཡ་གཅིག་དེ། ཨ་ནི་གཉིས་པ་དེ་ལ་ནི་ཨ་ནི་མ་ཞིག་གི་ད་ལྟ་གི་ནི་ས་ཁྲ་ཅིག་བསྟན་བཞག་འདུག་ས་ཁྲ་དེ་ལ་ནི་ད་གིན་གསུངས་པ་ནང་བཞིན་གྱི་གཞུང་བཙན་བྱོལ་གཞུང་གི་བསྟན་ཐུབ་ཡོད་མ་རེད། དེ་འདྲའི་ཅིག་ནི་ས་ཁྲ་ཅིག་བསྟན་བཞག་ཡོད་ཟེར། རྒྱུ་མཚན་གང་ཡིན་ཟེར་ན་དེ་ནང་ལོགས་ལ་ནི་ག་ཟེར་ན་གུང་ཁྲན་ཏང་གི་མངའ་འོག་ཡོད་པའི་གི་ཨ་ནི་མི་རིགས་56གནས་པའི་གི་ཨ་ནི་ས་གནས་ཆ་ཚང་སྐོར་དེ་ནང་ལ་ཨ་ནི་ཁུལ་བཞག་འདུག་དེ་གི་ས་གནས་ཀྱི་མིང་ཚང་མ་འདུག་ཟེར་གི་དེ་ང་དཔེ་མ་སྲིད་པ་དགའ་པོ་བྱུང་སོང་ར་བ། ང་རང་དཔལ་ལྡན་ཡོང་རྒྱུ་ཅིག་ཡོད་ར་བ། དེ་རིང་སང་ཉིན་ར་དེ་ནི་དགེ་བསྙེན་སྡོམ་པ་ཅིག་གི་དེ་ཡག་པོ་བྱུང་ཤག་དྲན་གི་འདུག་གང་ཡིན་ཟེར་ན་དེ་རིང་སང་ཉིན་རྒྱ་མི་ག་ནི་ག་ཟེར་ན་One China ཟེར་གི་དེ་རེད། མི་རིགས་56དེ་རྩིས་ཆོག་གི་ཡོད་མ་རེད། རྒྱ་མི་ཡིན་གི་ད། ཁོ་ར་གཅིག་གྱུར་ཟེར་གི་དེ་འདྲས་ཟེར། དེའི་ས་ཁྲ་དེ་ལ་ཨ་ནི་ཨ་ཉོ་མ་ཆེ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། མི་སྲིད་གི་ཨ་ནི་དེ་ཕེབས་པ་དེ་དེ་ཡིན། ད་ངེད་ཀྱི་དྲི་བ་དེ་དགོངས་དང་། དྲི་བ་ཐུང་ཐུང་ཅུང་ཟད་མེད་རེད་བ། ཨ་ནི་རྣམ་པ་གཉིས་ཆར་ལ་གི་དངོས་གནས་གི་དཀའ་ངལ་དང་ཨ་ནི་མི་མེད་གི་འདྲ་མི་འདྲ་བཤད་པ་ལ་མ་བལྟས་པའི་གི་དངོས་གནས་གི་དཔེ་རྩ་དོན་གི་ཆེད་དུ་ལ་སོ་སོ་མདུན་ལ་མར་ཐོན་ནས་གི་ཨ་ནི་ག་རེ་ལམ་རེ་ཡིན་ན་ལ་གང་ལྟར་ཨ་ནི་ག་ཟེར་ན་དཔེ་རྩ་དོན་གི་ཆེད་དུ་དཀའ་ལས་ཞེ་པོ་ཅིག་རྒྱབ་བྱས་སླེབས་སོང་རེད། ད་སྤྱི་ཚོགས་ནང་ལ་ཁ་གསལ་པོ་རེ་ཁྲ་མ་ཁྲ་ག་རེ་ལབ་པ་རེད་བ། དེ་ལ་མ་བལྟས་པ་དེ་འདྲ་ལས་ས་དེ། ད་ངའི་དྲི་བ་དེ་མཐའ་མ་དེ་ག་རེ་ཡིན་ཟེར་ན་རྣམ་པ་གཉིས་ཆར་ལ་རང་བཙན་མཐའ་གཅིག་ཏུ་བརྩི་གི་ཟེར་ནི་དེ་རེད། ཡིན་ནའང་བཙན་བྱོལ་གཞུང་གི་ད་ལྟ་གི་ཨ་ནི་ག་ཟེར་ན་དབུ་མའི་ལམ་དེ་ཨ་ནི་ང་ཚོ་ཐབས་ལམ་ཅིག་མ་གཏོགས་རྒྱུ་མི་ཟེར། ད་རང་བཙན་ཟེར་ཡ་དེ་ང་རང་ཚོ་བཤད་མ་དགོས་པ་ཁོ་རེ་རྒྱལ་རབས་ལོ་རྒྱུས་ནང་ལོགས་ལ་ཡོད་རེད་ཟེར་བྱས་ནས་གཞུང་ག་དེ་འདྲའི་འགྲེལ་བཤད་རྒྱག་གི་ཡོད་རེད། དེ་འདྲ་ཡིན་ཙང་ངེད་ཀྱི་དྲི་བ་དེ་ག་རེ་ཡིན་ཟེར་ན་རྣམ་པ་གཉིས་ཀྱི་ད་ལྟ་ང་རང་ཚོ་བོད་མི་དབུས་བོད་མིའི་སྒྲིག་འཛུགས་ཟེར་ན་འདྲ་བཙན་བྱོལ་གཞུང་ཟེར་ན་འདྲ་འདིའི་གི་ཐབས་ལམ་དེ་ནས་དབུ་མའི་ལམ་དེ་ཐབས་ལམ་ཡིན་ཟེར་ཡ་དེ་ཐབས་ལམ་དེ་ལ་ངོས་འཛིན་བྱེད་ཀྱི་ཡོད་དམ་མེད་ཟེར་དེ། ཐུགས་རྗེ་གནང་། ད་ནི་ང་ཚོས་ངའི་སློབ་མ་གང་བློ་མཐུན་ངས་ལྗགས་ལན་ཞིག་མ་ཕུལ་བ་འགྲིག་མ་སོང་བ། གློག་བརྙན་དེའི་ཐོག་ལ་ངས་འགྲེལ་བཤད་ཅིག་ཞུས་ན། ཁྱེད་རང་གང་དུ་གསུངས་པ་དེ་མ་ཚང་ཏན་ཏན་རེད། གློག་བརྙན་བཟོས་ཡོད། རེད་མ་རེད། ད་ངས་འདིའི་སྐོར་འགྲེལ་བཤད་ཅིག་ཞུས་ན་རེད་བ། འདི་གློག་བརྙན་དེ་དང་པོ་རང་ནས་བཟོ་ཡག་ང་ཚོ་གི་རྒན་དངོས་གནས་ཁོང་ཚོའི་སྐབས་ནས་བྱས་ང་ཚོ་བསམ་བློ་ཅིག་ཡོད་རེད་པ་ལ། དེ་ང་ཡོད་པའི་སྐབས་མ་རེད། དངོས་གནས་བྱས་ང་ལོ་ནས་ཐོན་ཚར་ནས་ང་ཧྥ་རན་སི་དུ་སྡོད་དུས་ཧ་སང་ཚེ་རིང་ལགས་དང་ཁོང་ཚོ་ཡོད་དུས་རེད་ས་སེ་རེད་པ། དེ་དུས་གློག་བརྙན་བཟོ་མཁན་དེ་ཁོང་ཚོས་ད་ལྟ་དེ་རྡ་རམ་ས་ལ་ནས་ད་ལྟ་དེ་སྔོན་མ་སུའི་ཌེན་ལ་སློབ་སྦྱོང་བྱེད་མཁན་ཅིག་འདི་རེད། ཁོ་རང་ད་ལྟ་དེ་སྔོན་མ་རྣམ་རྒྱལ་ར་གྲྭ་པ་ཅིག་ཁོ་ཚོ་ཁོ་མིང་ཐོག་ལ་ཉ་ཤ་ཟེར་བ་རེད། ཟེར་ན་ཁོ་སུའི་ཌེན་ལ་ད་དུ་བ་ལ་ཉ་རྗེན་པ་ཟ་མཁན་ཞིག་རེད་པ། བྱས་ཙང་ཁོ་རང་གི་ད་ལོ་རྒྱུས་ཆ་ཚང་འདི་ད་ལྟ་གློག་བརྙན་བཟོས་པ་འདི་དེབ་ཅིག་བཏོན་རྗེས་དཔེ་མཛོད་ཁང་ལ་ཡོད། དཔེ་མཛོད་ཁང་ནང་འདུག་དེ་དུས་ཁོ་རང་གི་ཡོང་བྱས་ཁོ་རང་པར་ཆས་དེ་ཚོ་འཁྱེར། ཨེ་ནི་ལྷ་བཟང་ཚེ་རིང་ལགས་དང་ཨེ་ནི་རྒྱལ་པོ་ཚེ་རིང་ཟེར་ཞིག་ང་མཉམ་དུ་ཡོད་རེད། ང་རང་ཚོ་མཉམ་དུ་ཡོད་རེད། ངས་དེ་རེད། ཁོ་ཚོས་ཀྱང་གི་རོགས་པ་ཞུས། ལོ་ལ་ཁོ་ཚོས་དམག་མི་དེ་ཚོ་ཡར་མར་ད་ལྟ་ཤོད་ཅིག་ཡོད་རེད། དམག་རྒྱ་དམག་རྒྱབ་པའི་དེ་རྣམ་པ་ཅིག་ཏུ་ཁོ་ཚོས་ད་ལྟ་གློག་བརྙན་ཆ་ཚང་བཟོས། དུས་བཟོས་བྱས་མར་བལ་ཡུལ་འཁྱེར་ཡོང་བྱེད་དུས། རྒྱ་ལོ་དོན་གྲུབ་ལགས་ཀྱིས་གཟིགས་དགོས་ཡོད་གསུངས། གཟིགས་བྱས་ཨེ་ནི་ཁོ་ཚོས་གློག་བརྙན་དེ་ཕར་ཁྱེར། འདི་དུས་ཀོ་པི་བཟོ་ཡ་ཡོད་མ་རེད། དེ་ཚོ་གང་ག་དེ་དེང་སང་ནང་བཞིན་འདི་མ་རེད་པ། ཌི་ཇི་ཊལ་མ་རེད་པ། དེ་ཚོ་ཕིལམ་གང་རེད་པ། ཕིལམ་འདི་ཕར་བསྣམས། ཧོང་ཀོང་ལ་བསྣམས། འདི་བསྣམས་བྱས་མཐའ་མ་དེ་ད་སེམས་སྐྱོ་པོ་རེད་ཅི་རེད། ཁོ་རང་གི་སྲས་རྒན་པ་དེ་ལྟ་གི་བདག་པོ་རྒྱབ་སྐྱོབ། སུ་གཅིག་ལ་བསྟན་གྱི་ཡོད་མ་རེད། ང་ཚོ་སུ་གཅིག་ལྟ་དགོས་ཡོད་ཟེར་ན་རྡ་རམ་ས་ལ་གཞུང་བོད་གཞུང་གི་ལབ་ནས་གསན་གྱི་ཡོད་མ་རེད། ད་འདི་རྙོག་དྲ་ཆེན་པོ་ཅིག་ག་རེ་ཆགས་པ་ཟེར་ན་ད། རྒྱ་ལོ་དོན་གྲུབ་ལགས་རང་ལ་ཞུས། གཞུང་ནས་ད་གཅིག་གནང་རོགས་ལ་ཟེར་དུས་ཉན་གི་མི་འདུག་བུ་འདི་དེ་རྩ་བ་ཆེན་མོ་རེད། ག་ས་དེ་དུས་འུ་ཐུག་བཞག་པ་གཅིག་གསུང་ད་གསུང་ཡོད་པ་འདྲ། ད་འདི་ནས་ད་འདི་བསྟན་འཛིན་བསོད་ནམས་ལགས་ད་ང་ཚོ་གློག་བརྙན་བཟོ་མཁན་ཡིན་པ། དྲུང་ཡིག་ལགས་ཀྱི་བུ། ཁོ་རང་གི་འདི་CIA་དང་བོད་སློབ་མ་ཁང་བཙུགས་པའི་དུས་གློག་བརྙན་འདི་བཟོ་ཡ་བྱེད་དུས་ད་ཡིན་གཅིག་མིན་གཅིག་ཕི་ནས་དགོས་ཀྱི་འདུག་ཟེར་བ། གློག་བརྙན་ཕི་ནས་ཡང་ན་སློབ་མ་ཁང་འཛིན་པ་དང་དེ་ཚོ་དེ་མང་པོ་ཞིག་དགོས་ཀྱི་འདུག་ཟེར་ད་རྒྱ་ཞུས་གཞུང་ལ་ཞུས་གཞུང་སྐུ་གི་ཡིག་ཚང་ནས་ད་རྒྱ་ལོ་དོན་གྲུབ་ལགས་སྲས་ལ་ཁོ་ཚོས་ཀྱི་ཡི་གེ་བཏང་ཡོད་རེད། རྩ་བ་རང་ནས་མ་གསན་པ་རེད། མཐའ་མ་དེ་དངུལ་སྤྲད་ནས་ཁོ་ཚོས་ཨེ་ནས་ཕི་ནས་གློག་བརྙན་འདི་ནས་དུམ་བུ་ཁ་ཤས་ཤིག་རག་ཁོ་རང་ཚོ་བེད་སྤྱོད་བཏང་ཡ། འདི་བྱས་ཙང་གློག་བརྙན་འདི་གཟིགས་ཀྱི་ཡིན་ན་ད་དུས་དེ་དོན་ཡོད་པ་འདི་ད་འདི་ཨིན་ཊར་ནེཊ་ད་འདི་ལ་ཡོད་ཁ་ས་VOA་དང་ང་ཚོ་འདི་ཁོ་ཚོས་འདི་མིང་འདི་ཁ་ས་Shadow Circus། ཨིན་ཇི་ལ་ཡོད་Shadow Circus the CIA in Tibet་ཟེར་ཆོག་ད་འདི་བོད་སྐད་ནང་ནས་བསྒྱུར་ཚར་ཤག་བྱས་ཙང་རྣམ་པ་ཚོ་གཟིགས་ན་ངས་བསམ་ན་ཡག་པོ་ཡོང་གི་ཁ་ཤས་ན་ང་ཚོ་གློག་རྒྱབ་པའི་གློག་བརྙན་དེ་ཚོའི་བྱས། འདིའི་སྒང་དེ་སྔས་མ་CIA་གི་ཧ་ད་དཔོན་པོ་དེ་ཚོ་གང་ག་སུ་ཡོད་པ་དེ་ཚོ་གང་ག་དྲི་བ་དྲིས་ཏེ་ཆ་ཚང་ཕྱིན་བྱས་ཙང་གློག་བརྙན་ཧ་ད་གཟིགས་ཡག་ཡོད་རེད། ཧ་ད་འདི་རེད། ང་ཚོ་ཡང་ད་ཨ་མི་རི་ཀ་རླུང་འཕྲིན་ཁང་ཡོད་ར་Voice of America་འདི་གི་ཁོ་ཚོའི་བི་ཌི་ཡོ་ནང་འདུག་བྱས་ཙང་འདི་ད་ཅིག་ག་རེ་ཡིན་ནའི་ཁོ་ཆ་ཚང་མ་བཅུག་ནས་ང་ཚོས་ཏོག་ཙམ་ལྟ་ཡག་ཅིག་ཡོད་རེད་པ། ཟེར་འདིའི་གནས་ཚུལ་འདི་འདྲས་ཅིག་ཆགས། འདི་ན་ང་འདི་དུས་རྒན་འོང་དུས་ཁོ་ཚོ་ང་ཚོ་བཏང་བྱས་ང་འདི་དུས་སློབ་མ་ཡོད་པ་ང་ཁོ་ཚོ་འདི་ཧྥ་རན་སི་ལ་ད་ང་ཚོ་དངུལ་ཅིག་ག་ཚོད་ཐབས་ཤེས་བྱེད་ཡ་འདི་འདྲ་བཏང་བྱས་གཞན་དག་ཚོ་ཡོད་དེ་གནས་ཚུལ་ཁྱེད་རང་ང་ཚོ་གསུངས་ནང་བཞིན་འདི་འདྲས་ཅིག་བྱུང་ད་དེ་རྙོག་དྲ་ཡི་འདྲས་བྱུང་། འོ་འདི་ཏན་ཏན་འདི་ངས་ཧ་གོ་མེད་ཅེས་ཏན་ཏན་ཁྱེད་རང་གསུངས་ནང་བཞིན་ཏན་ཏན་བྱུང་ཡོད་རེད་པ། བྱུང་ཡོད་རེད་པ། རེད། རེད་རེད་རེད་རེད། ཆ་ཚང་བ་དེ་རེད། རེད། འདི་རྒན་འཆི་མེད་ཡོད་དུས་རེད་པས། རེད་རེད་རེད་རེད། རེད་རེད། ལགས་སོ་ལགས་སོ། ལགས་སོ་ལགས་སོ་ལགས་སོ། རེད་རེད། ད་འདི་ཡོད་བྱས་ཙང་སྟབས་ཡག་ག་བྱེད། ཨོ་ཡ། ད་ད་ལྟ་དེ་དྲི་བ་འདི་གསལ་བཤད་དེ་མཐའ་མ་གཅིག་ཨེ་ནི་རྒྱ་ལོ་རུ་སྐུ་མགྲོན་གཅིག་སྒུག་ཡོད་ཟེར་དེ་ཅི་དུས། ད་ལྟ་དྲི་བ་དེ་དེ་རོ། དབུ་མའི་ལམ་འདི་ཐབས་ལམ་ཅིག་རེད་གསུངས་འདུག་ད་དེ་ཐབས་ལམ་ཅིག་ཡིན་པ་ལ་ངོས་འཛིན་བྱེད་ཀྱི་ཡོད་ཟེར་བ་ཆོག་ར། དྲི་བ་དེ་དཔེ་ཡག་པོ་འདུག་ར། དེའི་སྐོར་ལ་ང་ཚོ་མདང་དགོང་བཀའ་མོལ་ཅིག་བྱུང་ཟིན་ན་ངས་དེ་དུས་བསམ་ཚུལ་གང་ཞུས་མེད། ད་ད་ལྟ་དེ་ཡག་པོ་བྱུང་སོང་དྲི་བ་དེ། སྔོན་མ་བོད་པའི་སྤྱི་ཚོགས་ནང་མང་པོ་ཅིག་གིས་དེ་ག་རང་དགོངས་ཀྱི་ཡོད་རེད། དེ་འདྲ་ལབ་ཀྱི་ཡོད་རེད། དབུ་མའི་ལམ་དེ་ཐབས་ལམ་ཅིག་རེད། དམིགས་ཡུལ་མ་རེད། དབུ་མའི་ལམ་ཁོ་གནས་སྐབས་ཅིག་ལ་ད་དེ་འདྲ་བྱས་པ་རེད་མ་གཏོགས་མཐར་ཐུག་གི་དམིགས་ཡུལ་དེ་རང་བཙན་རེད། མི་མང་གི་ནང་ལ་དེ་འདྲ་ཅིག་ལབ་བསྡད་ཀྱི་ཡོད་རེད་བ། མི་མང་གིས་དེ་འདྲ་རང་རེད་དྲན་གྱི་ཡོད་རེད། དེ་འདྲ་ལབ་བསྡད་ནི་རེད། ཁྱེད་ཀྱིས་ང་དབུ་མའི་ལམ་ལ་རྒྱབ་སྐྱོར་ཡོད། རང་བཙན་ལ་རྒྱབ་སྐྱོར་ཡོད་ལབ་རེད་བ། རྒྱུ་མཚན་ག་རེ་བྱས་ཏེ་དབུ་མའི་ལམ་དེ་དམིགས་ཡུལ་ཅིག་རེད། ཚང་མ་ལ་དགོས་ཡ་དེ་རང་བཙན་རེད་བ། དེ་ལབ་དགོས། ཡིན་ན་ལས་གཞུང་གི་དབུ་ཁྲིད་ཚོ་གིས་དེ་གསལ་པོ་བཟོས་ཚར་བ་རེད། དབུ་མའི་ལམ་དེ་ མཐར་ཐུག་ཡང་དེ་ག་རང་རྒྱ་མིའི་འོག་ལ་རང་སྐྱོང་བྱས་ནས་བསྡད་ཡ་མ་གཏོགས་གོམ་པ་གཉིས་པ་རང་བཙན་ལ་རྒྱག་ཡ་མེད། དེ་ཕྱི་གསལ་ནང་གསལ་ཡིན། ཕྱིའི་རང་བཙན་ཡང་མེད། རྣམ་པ་འགྱུར་བའི་རང་བཙན་ཡང་མེད་གསུང་དུས་ཙམ་པ་ལ་ངས་དབུ་མའི་ལམ་དེ་ཐབས་ལམ་ཅིག་ལ་ངོས་འཛིན་བྱེད་ཀྱི་མེད་ར། དེ་གཅིག་བྱེད་ར། ད་གཉིས་པ་དེ་ད་གིན་རྩོད་པ་དགོས་རེད་མ་རེད་ལབ་ཡ་ཆོག་ར། བོད་པ་ནང་ཁུལ་ལ་ཅིག་རྩོད་པ་དགོས་རེད་མ་རེད་ལབ་ཡ་ཆོག་ར། དེ་ཡང་ད་ལྟ་དེ་ལྟ་ཟིན་པ་ཡིན་ར། སྤྱིར་བཏང་རྩོད་པ་ལབ་ཡ་དེ་མ་དགོས་པ་ཅིག་རེད་ཟེར་ན་མ་དགོས་པ་ཅིག་ཡིན་གྱི་རེད་ར། ཡིན་ན་ལས་ལྟ་གྲུབ་ཀྱི་ལག་ལེན་གྱི་ནང་ལོགས་ལ་རྩོད་པ་ལབ་ཡ་དེ་དགོས་ཀྱི་ཡོད་རེད། རེད་བ། རྩོད་པ་ལབ་ཡ་དེ་དགོས་པའི་གི་རྒྱུ་མཚན་དེ་ཆོས་དང་ཆབ་སྲིད་གཉིས་ཀ་ལ་རྩོད་པ་ལབ་ཡ་དེ་དགོས་ཀྱི་ཡོད་རེད་བ། རྩོད་པ་ལབ་ཡ་དེ་བྱེད་དུས་ཙམ་པ་ལ་རྩོད་པ་དེ་ག་རེའི་ཆེད་དུ་རྒྱག་གི་ཡོད་པ་དེ་ཁས་ལེན་བྱེད་དགོས་རེད། ང་ཚོ་གི་ད་ལྟ་དབུ་མ་རྩོད་ཀྱི་ཡོད་ན་འདྲ། རང་བཙན་རྩོད་ཀྱི་ཡོད་ན་འདྲ། དེ་གི་དམིགས་ཡུལ་དེ་བོད་པའི་མ་འོངས་པའི་མདུན་ལམ་བཟོ་ཡ་ཅིག་གི་ཆེད་དུ་རྩོད་ཀྱི་ཡོད་ན་འགྲིག་གི་ཡོད་རེད་བ། རྩོད་པ་རྒྱབ་ཡ་དེ་དབུ་མའི་ལམ་དང་རང་བཙན་ཆེད་དུ་རྩོད་པ་རྒྱག་ཡ་དེ་ཁྱིམ་རྒྱུད་བྱེ་བྲག་པ་ཅིག་གི་ཁེ་ཕན་གྱི་ཆེད་དུ། ཤོག་ཁག་བྱེ་བྲག་པ་ཅིག་གི་ཁེ་ཕན་གྱི་ཆེད་དུ། འགོ་ཁྲིད་བྱེ་བྲག་པ་ཅིག་རྒྱབ་ཡ་གི་ཆེད་དུ་ཡིན་ན་འགྲིག་གི་ཡོད་མ་རེད་དེ། དེ་བྱེད་དུས་ཙམ་པ་ངའི་ལྟ་སྟངས་དེ་ལྟ་སུ་འཇམ་དབྱངས་ལགས་དང་ལྟ་སུ་ལོགས་ཀ་རེད་ར། ཡིན་ན་ང་འཇམ་དབྱངས་ལགས་དཔེ་གུས་ཞབས་ཡོད། ཁོང་ནི་ཧ་ལས་པའི་འཇམ་དབྱངས་ལགས་དང་རྒན་ལྷག་བསམ་ཚེ་རིང་ལགས་ཁོང་ཚོ་ལ་དངོས་གནས་ཀྱི་སེམས་གཏིང་ནས་སོ་སོ་ད་གུས་ཞབས་བྱེད་ས་ཅིག་ཡིན་ར། ཡིན་ན་ཁོ་ལྟ་སྟངས་མ་འགྲིག་པ་ཡོད་ཆོག་གི་ར། ངས་རྩོད་པ་ཡོད་པའི་དཔེ་མཚོན་གཅིག་གཉིས་ཅིག་ཞུ། རྩོད་པ་དེ་དགོས་པའི་རྒྱུ་མཚན། རྩོད་པ་དེ་ཆོས་ཀྱི་ཆ་ནས་རྩོད་པ་དེ་དགོས་ཡ་གི་དཔེ་མཚོན་ཡག་ཤོས་དེ་སངས་རྒྱས་བཅོམ་ལྡན་འདས་སངས་རྒྱས་སྟངས་དེ་རེད་བ། སངས་རྒྱས་བཅོམ་ལྡན་འདས་དང་པོ་ནི་ནང་པ་མ་རེད། སངས་རྒྱས་བཅོམ་ལྡན་འདས་དང་པོ་གཞོན་ནུ་དོན་གྲུབ་ཡིན་པའི་སྐབས་ལ་ཁོ་རང་གི་བྲམ་ཟེའི་སློབ་དཔོན་དེ་ཚོ་མཉམ་དུ་རྩོད་པ་རྒྱབ་རྒྱབ་རྒྱབ། དགེ་རྒན་དེ་རྩོད་པ་རྒྱབ་ནས་ཁོ་རང་གི་དྲི་བ་དེ་ལ་མཐའ་མའི་ལན་མ་རག་དུས་ཁོ་རང་གི་ལམ་ཁ་ཅིག་བཙལ་བྱས་ནས་སངས་རྒྱས་ཀྱི་གོ་འཕང་ལ་དེ་རག་པ་རེད། དེ་རྩོད་པའི་གྲུབ་དོན་རེད་མ་རེད། དེ་ནས་འཐབ་རྩོད་ཀྱི་ནང་ལོགས་ལ་རྩོད་པ་དགོས་ཀྱི་ཡོད་པའི་གི་གྲུབ་དོན་ཡག་ཤོས་དེ་ག་རེ་ལབ་ན། ཨ་རི་གི་རང་བཙན་གསལ་བསྒྲགས་དེ་དཔེ་མཚོན་ཡག་ཤོས་ཅིག་རེད་བ། ཨ་རི་གི་རང་བཙན་གསལ་བསྒྲགས་དེ་ཉི་མ་གཅིག་ལ་གོ་བསྡུར་གྱིས་ཚོགས་འདུ་ཚོགས་ནས་རང་བཙན་གསལ་བསྒྲགས་རྒྱབ་ཐུབ་པ་མ་རེད། ད་དེ་ལོ་དང་ལོ་ཟླ་བ་ལ་ཟླ་བ་ལ་རྩོད་པ་བརྒྱབ་རེད། 1700་ལ་བསམ་བློ་གཏོང་ན་1775་ནས་76་བར་ལ་རྩོད་པ་བརྒྱབ་རེད་བ། རྩོད་པ་བརྒྱབ་ནས་རྩོད་པ་དང་པོ་དེ་ཚོའི་སྐབས་ལ་དབྱིན་ཇིའི་འོག་ལ་བསྡད་ཀྱི་ཡིན་ལབ་མཁན་དེ་མང་བྱུང་རེད་བ། ད་མཐའ་མ་དེ་1777་གི་ཨ་ནི་སྤྱི་ཟླ་7་པའི་ཚེས་པ་4་ལ་རང་བཙན་བསྒྲགས་གཏམ་དེ་གཞི་ནས་སྤེལ་ཐུབ་པ་རེད། དེ་ཅོག་ཙེའི་སྒང་ལ་ཁོ་རང་མུར་རྫོང་ཞུ་དུས་རྩོད་པ་རྒྱབ་རྒྱུ་གྲུབ་དོན་བྱུང་བ། འཐབ་རྩོད་ལ་སླེབས་དུས་ཙམ་པ་རྩོད་པ་རྒྱབ་དགོས་ས་ཅིག་ལ་རྩོད་པ་མ་བརྒྱབ་ན་གྲུབ་འབྲས་ཐོན་ཡ་ཡོད་མ་རེད། དཔེར་ན་རྒྱ་གར་གྱི་རང་བཙན་འཐབ་རྩོད་ནང་ལོགས་ལ་བསམ་བློ་གཏོང་བ་ཡིན་ན་1929་ལབ་ཀྱི་འདུག་ལོ་རྒྱུས་ཁ་ཤས་ནང་ཁ་ཤས་20 30་ལབ་ཀྱི་འདུག་གང་ལྟར་ཀོང་རེ་སི་གི་ལ་ཧོར་གྱི་ཚོགས་ཆེན་དེ་ཧ་ལས་པའི་གལ་ཆེན་པོ་ཆགས་འདུག་རྒྱ་གར་རང་བཙན་འཐབ་རྩོད་ནང་ལོགས་ལ་རེད་བ། དེ་བར་དུ་1929་བར་དུ་རྒྱ་གར་ཀོང་རེ་སི་ནང་ལོགས་ལ་ད་འགལ་ཟླ་གྱི་དེ་ཚོ་རང་སྐྱོང་དགོས་ལབ་མཁན་བྱས་རེད་བ། ཡིན་ན་ལ་ཧོར་ལ་29་ད་ཡིན་ན་འདྲ་30་ཡིན་ན་འདྲ་དེའི་གི་ཀོང་རེ་སི་གི་ཚོགས་ཆེན་གྱི་ནང་ལོགས་ལ་ཨ་ནི་ཀོང་རེ་སི་རྒྱལ་ཡོངས་ཁོ་རང་རང་བཙན་རྒྱ་གར་རང་བཙན་རྩོད་ཀྱི་ཡིན་ལབ་ཡག་གི་ཐག་གཅོད་དེ་བྱུང་བའི་གི་རྒྱུ་མཚན་དེ་རྒྱ་གར་དེ་རང་བཙན་བྱུང་བ་རེད་བ། རེད་བ། དེ་ཚང་མ་རྩོད་པ་རྒྱབ་ནས་བྱུང་རྒྱུ་རེད་བ། ང་ཚོ་གི་རྩོད་པ་རྒྱབ་དགོས་ས་ལ་རྩོད་པ་མ་རྒྱབ་ནས་དཔེ་ཆ་བཞག་ན་རེད། ད་བོད་པའི་ནང་ལོགས་ལ་གོ་བ་ལོག་པ་ཅིག་ག་རེ་སྤྲད་དགོས་ཟེར་ན། ད་ལྟ་ངས་དཔེ་མཚོན་ཅིག་ཞུ། དབུ་མའི་ལམ་དགོས་ཀྱི་རེད་ལབ་མཁན་གྱི་སྐད་ཆ་སྙིང་རྗེ་པོ་ཅིག་ག་རེ་གསུང་དགོས་ཟེར་ན། རྒྱ་ནག་ད་ལྟ་སྟོབས་ཆེན་པོ་ཞེ་པོ་རེད། དཔལ་འབྱོར་ཡར་རྒྱས་ཞེ་པོ་ཡོད་རེད། རྒྱ་ནག་མཉམ་དུ་ང་ཚོ་བསྡད་ན་དཔལ་འབྱོར་གྱི་ཁེ་ཕན་རག་རེད་ལབ་དགོས་ར། དཔེ་མཚོན་གཅིག་བསམ་བློ་གཏོང་ན་ར། དེ་བོད་པ་མང་པོ་ཅིག་གིས་ད་ག་རང་རེད་རེད་དྲན་འདུག་ར། རྒྱ་ནག་སྟོབས་ཆེན་པོ་ཞེ་པོ་རེད། དཔལ་འབྱོར་ཁེ་བཟང་རག་རེད་དྲན་གྱི་ཡོད་ར། རྣམ་པ་ཚོ་དེ་དགོངས་ཀྱི་འདུག་དངོས་གནས་སུ་དེ་མ་རེད་བ། དངོས་གནས་བྱས་ན་དཔལ་འབྱོར་གྱི་གནད་དོན་དེ་རྒྱལ་ཁབ་རང་བཙན་རྩོད་དགོས་ཡག་གི་རྒྱུ་མཚན་ཆགས་ཀྱི་ཡོད་རེད་མ་གཏོགས་རང་བཙན་བློས་གཏོང་དགོས་ཀྱི་རྒྱུ་མཚན་ཆགས་ཀྱི་ཡོད་མ་རེད། དཔེ་བཞག་ན། ཨ་རི་གི་རང་བཙན་རྩོད་པའི་གི་སྐབས་ལ་རང་བཙན་ཨ་རི་དབྱིན་ཇིའི་འོག་ནས་གཏོང་དགོས་ཀྱི་འདུག་རང་བཙན་བྱེད་དགོས་ཀྱི་འདུག་ལབ་དུས་རྒྱུ་མཚན་གཙོ་བོ་གཅིག་དེ་ཁྲལ་རྒྱག་ཡག་གི་རེད་བ། དབྱིན་ཇི་ཁྲལ་ཞེ་པོ་རྒྱག་གི་འདུག་རེད་བ། ཇ་དང་དེ་ཚོ་ལ་ད་ཁྲལ་ཞེ་པོ་རྒྱག་གི་འདུག་དེའི་རྒྱུ་མཚན་གྱིས་ང་ཚོ་དབྱིན་ཇིའི་འོག་ནས་གཏོང་གི་ལབ་ནས་འབྱོར་ལྡན་དེ་ཚོ་རང་བཙན་ལ་རྒྱབ་སྐྱོར་བྱེད་རེད་བ། དེ་བྱེད་དུས་ཙམ་པ་ལ་དཔེ་ཆ་བཞག་ན་རེད། ད་ལྟ་ད་གིན་འཇམ་དབྱངས་ལགས་ཚོས་གསུངས་སོང་། ལྷ་ས་ལ་མི་མང་གིས་ཡར་ལངས་བྱེད་ཡོང་དུས་ཙམ་པ་ལ་རེད་བ། དང་པོ་དེ་བ་དབུས་གཙང་ཕྱོགས་ཁམས་ལ་རྒྱ་མི་མཉམ་དུ་འཛིང་གི་ཡོད་པ་ཧ་ཡང་གོ་གི་ཡོད་མ་རེད། ཡིན་ན་རྒྱ་མི་དམག་ལྷ་ས་ལ་སླེབས་ཚར་དུས་ཁ་ལག་གི་གོང་འཕར་ཡག་དང་ཟས་གོང་འཕར་ཡག་ཡོད་དུས་ཙམ་པ་མི་མང་གིས་ཡར་ལངས་ཡག་གི་རྒྱུ་རྐྱེན་ཅིག་ཆགས་ཀྱི་ཡོད་ལབ་སོང་། དེ་ཚོ་དངོས་གནས་བྱས་ན་ང་ཚོ་རྒྱ་མིའི་འོག་ལ་དཔལ་འབྱོར་ཁེ་ཕན་ལ་ལྟ་བྱས་ནས་རང་བཙན་རྩོད་དགོས་ལབ་དུས་རྒྱུ་མཚན་ལོག་པ་རང་རེད། བཙུགས་ན་ཞེ་དྲག་རྩོད་ཡ་ཡོད་རེད། དེ་ཉི་མ་གཅིག་བཙུགས་ན་སྒྲུབ་བྱེད་དགོས་ཡ་རེད། ད་འདི་གསུང་ཡ་དེ་རྩོད་པའི་ཐོག་དེ། ངས་བསམ་དགོངས་པ་དངོས་གནས་ཅིག་བཞེས་དགོས་བསམ་ཡོད། ཕྱོགས་གཅིག་ནས་ཏན་ཏན་རེད། ག་དུས་ཡིན་ནའི་ང་ཚོ་རྩོད་པའི་ཐོག་ནས་རྩོད་པ་རྒྱག་དགོས་ཡ་ཞིག་གནས་ཚུལ་ཅིག་ག་དུས་ཡིན་ནའི་རེད། དེ་ང་ཚོའི་གནས་ཚུལ་ག་འདྲ་ཆགས་ཡོད་ཟེར་ན། རྩོད་པ་ཟེར་མཁན་ཏན་ཏན་མཚམས་ཅིག་ཡོད་རེད། དེ་དགོངས་པ་བཞེས་རོགས་དང་རྣམ་པ་ཟེར་བ། ད་མི་ཚེ་གཅིག་རྩོད་པ་རྒྱབ་ནས་ཕན་ཡ་ཡོད། ལས་ཀ་གནད་འགག་ཆེན་པོ་ཅིག་རེད། ང་ཚོས་དེ་ག་དུས་མཚམས་བཞག་པ་རེད། ད་ལྟ་དབུ་མའི་ལམ་གྱི་སྐད་ཆ་འདི་འདི་སྔོན་ནས་བོད་ལ་ཡོད་རེད། རང་སྐྱོང་ལྗོངས་ཨུ་ཡོན་ལྷན་ཁང་ནང་མ། ད་འདི་བསྡད་ཀྱི་མེད་པ་འདི་ནང་བོད་པའི་ནང་ལ་59ལ་ཐག་བཅད། སྤྱི་ཟླ་3པ་ལ་བསྡད་ཀྱི་མེད་ཟེར། རེད་པ། བཙན་བྱོལ་ནང་ལ་སྐུ་མདུན་ཚུར་ཕེབས་ནས་སྐུ་མདུན་གྱིས་ལྷུན་རྩེ་རྫོང་ལ་ག་རེ་གསལ་བསྒྲགས་གནང་ཡོད། བོད་རང་བཙན་གཙང་མ་ཡིན། འདི་ཡང་ད་ང་ཚོའི་ག་ཚོད་རེད། རྒྱ་མི་མཉམ་པོ་ཆིངས་ཡིག་དོན་ཚན་17བཞག་པ་འདི་མེད། དེ་རིང་ནས་ཅིག་ངོས་འཛིན་མེད་གསུངས་པ། བྱས་ཙང་ད་ང་ཚོ་ཡང་ཡོང་ནས་རེད་པ། བཙན་བྱོལ་ནང་ནས་བོད་རང་བཙན་ཡིན་ཟེར་ང་ཚོ་གསུམ་བཅུའི་དུས་དྲན་ག་ཚོད་སྐད་རྒྱབ་རེད་པ། མའོ་ཙེ་ཏུང་མུར་དཱ་བཱད་ཟེར་ཡར་ཕྱིན་མར་ཕྱིན་བྱས་ད་ཡང་ག་ལེ་ག་ལེ་ག་ལེ་ལ་ད་ཡང་འདི་རང་སྐྱོང་ལྗོངས་སྐད་ཆ་འདི་གསར་པ་ཅིག་ད་དབུ་མའི་ལམ་ཟེར་ཅིག་ཆགས་ཡོད་རེད་པ། ཟེར་ང་འདི་སྐད་ཆ་དྲང་པོ་ཅིག་འདི་འདྲ་ཞིག་ལས་ཀ་བྱེད་དགོས་བྱུང་ན་ཨེ་རྫོགས་ཡ་ཡོད་པ། ངས་ཨ་ད་ཅི་ཕྱིར་དབུ་མའི་ལམ་དུ་འགྲོ་གང་ལ་ངས་ཡ་ཐག་ཆོད་ལ་གང་གས་ཨོ་དངོས་གནས་རེད་ད་ཟེར་བྱས་ནས་རེད་པ། སེམས་པའི་ནང་ས་སེམས་ཐག་ཆོད་པ་ཡིན་ནས་སང་ན་ཡང་འགྱུར་བ་འགྲོ་སྲིད་རེད་པ། འདི་འདྲའི་ཀུན་སྤྱོད་ཡོང་གི་མ་རེད། འདི་སྤུ་གུ་རྩེད་མོ་མ་རེད། འདི་རྒྱལ་ཁབ་ཅིག་གི་ལས་དོན་རེད་པ། ཁོ་ལ་ཅིག་ག་ཚོད་རེད་ཚད་ཅིག་དགོས་རེད་པ། ངས་འདི་ན་ནས་ཨ་ད་ང་ཚོས་འདི་གསུང་གི་འདུག་ཨ་ད་བོད་གཞུང་བཀའ་མོལ་བྱས་པ། གཞུང་རང་གི་ད་གཞུང་མེད་ཟེར་ནས་གསལ་བསྒྲགས་གནང་ཉིས་སྟོང་ག་དུས་རེད། 2011། སྒོ་བརྒྱབ་ཡིན། བཙན་བྱོལ་གཞུང་མེད། ད་དེ་ཁོ་ཚོ་འདི་ཡིན་ད་NGO་སུ་བྱེད་པ། འདི་ག་ཚོད་ད་བཙན་བྱོལ་ག་ཚོད་སྒྲིག་འཛུགས་རེད་པ། སློབ་གྲྭ་ལྟ་ཡ་ད་འདི་འདྲ་སུ་འདྲ་ཚོད་ཅིག་ཡིན། དཔེ་ཚང་གསལ་པོ་གསུངས་པར་ད། དགའ་ལྡན་ཕོ་བྲང་ཟེར་ཡ་འདི་ང་ཚོ་ཐེ་ཟི་དུ་ཡོད་པ་ཤུགས་ཀྱི་ཡི་གེ་གང་སྐྱོན་ཡ་ད་འདི་ཚོ་གང་ག་གང་ག་སྡུག་སོ་ལོས། བདག་པོ་མེད་པ་བྱས་འདི་གས་ང་ལ་ཅིག་རག་ཆུ་རྙིང་པ་རེད་མ་ཡོད་ཨ་ན། ད་ང་ནིའུ་ཡོག་ཏུ་ཡོད། སྒོ་བརྒྱབ་ད་མེད་ད་དགའ་ལྡན་ཕོ་བྲང་འདི་སྐུ་མདུན་རང་གི་སྒེར་གྱི་ཕའུན་ཌེ་ཤན་ཚོ་བྱས་པ་དེ་འདྲ་ཞིག་ཡིན། དེ་ནས་ཐག་བཅད་ན། དེ་ཚོ་བྱེད་སྟངས་ཤེས་མི་འདུག་ཁོ་ཚོས་སྐད་བཟང་པོ་བཤད་འདུག་པ། ད་ག་རེ་བྱེད་པ་རེད། ངས་ཨུ་ཚུགས་རྒྱབ་གཞུང་རེད་ཟེར་ཁོ་ཚོས་མེད་མེད་ཟེར་དུས་དེ་ཁྱད་མཚར་པོ་ཞིག་འདུག་པ། ད་ཕི་ནས་མེད་སོང་བ་བྱས་ཙང་ང་རང་ཡང་ནས་ཁོ་ཚོས་ལས་ཀ་ག་ཡོད་ཟེར་ན་རང་རྩ་ལ་ནས་རེ་བ་ཟེར་ཤུགས་ཆེན་པོ་གང་མེད་རེད་པ། རེ་བ་གང་ད་སོ་སོས་གང་ཐུབ་ཐུབ་དེ་བྱས་རེད་པ། རང་འཇགས་ཐོག་འདི་ན་ནི་མི་འདི་ན་ད་ང་ཚོ་ཀླད་པ་གཅིག་པ་ཡིན་ན་བསམ་བློ་གཅིག་པ་ཡིན་ན་སྒྲུག་རུག་བྱས། གང་ཐུབ་ཐུབ་ཤུགས་རྒྱབ་བྱས་བོད་ནང་ནས་འབྲེལ་བ་བྱེད་ཡ་ད་ང་ཚོ་གི་གནད་འགག་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག་བྱས་ན་ང་མི་བྱུང་ན་ད་མི་ནི་དེ་ནས་ཅིག་འགྱུར་བ་ཆེན་པོ་ཕྱིན་ན་ད་བཀྲ་ཤིས་བདེ་ལེགས་རེད། བྱས་ན་ད་ག་རང་ལ་རང་ཚོས་རེ་བ་བཅོལ་བསྡད་ན་སང་ན་ན་བུ་དང་རེད་པ། དེ་ངས་སྔ་མ་ནས་འདི་ཕ་གིར་རེ་བ་བཅོལ་བསྡད་ན་ངས་དེབ་དེ་བྲིས་ཀྱི་མ་རེད། ད་ཕ་གི་རང་ལ་ཞབས་ཕྱི་རུ་ཞུས་བྱས་ཡ་མ་ཧ་ཧ་འུ་འུ་ཟེར་བསྡད་ཡོད་པ། ད་བྱས་ནས་ང་རང་ཚོ་དུས་ཚོད་འཕྲོ་བརླག་གནང་ཡ་མེད་རེད་པ། ང་རང་ད་ལོ་ཞེ་དྲག་ཆེན་པོ་ཡིན་དཀོན་མཆོག་འདི་ན། ཕལ་ཆེར་རྒན་ཨོལ་ཌེ་སི་ཆགས་ཡོད། 75སླེབས་ཡོད་ད། དུས་ཚོད་མི་འདུག་བ། རྩོད་པ་རྒྱབ་ཡ་དང་འདུག་ད་གང་ཐུབ་ཐུབ་ཀྱི་ལོ་ཁ་ཤས་ཡོད་པ་འདི་ནང་ལ་ལས་ཀ་མང་པོ་ཞིག་བྱེད་དགོས། ང་རའི་རེ་བ་དེ་ང་རང་ཚོ་ལས་དོན་ལ་གནང་ཡ། ང་རང་ཚོ་ཕྱག་ལས་གནང་ཡ་དང་རྒྱ་མི་ཁ་གཏད་བཅག་ཡ་དང་ག་འདྲས་དེ་གང་ཅིའི་ཐོག་ནས་ང་ཚོ་གནང་དགོས་ད་ག་གནང་དགོས་པ་ཐུགས་རྗེ་ཆེ་གནང་། ཨ་ནི་དེ་རིང་སྔ་དྲོ་གི་མཛད་རིམ་དེ་དེ་ནས་མཇུག་གྲུབ་པ་ཡིན། ཨ་ནི་མཁས་དབང་འཇམ་དབྱངས་ནོར་བུ་ལགས་དང་རྩོམ་པ་པོ་དོན་གྲུབ་ལགས་དང་དེ་ནང་བཞིན་གྱི་འདི་ན་ཕེབས་མཁན་རྣམ་པ་ཚོ་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡོད། ཨ་ནི་ཆུ་ཚོད་5པ་ནས་5པ་དང་5པ་ཕྱེད་ཀ་ཅིག་པ་ནས་ང་ཚོ་དགོང་དག་ག་ལ་ཌི་ནར་ནས་འགོ་བཙུགས་ཡིན། ཨ་ནི་དགོང་དག་ག་ལ་ཌི་ནར་སྐབས་སུ་ཡང་བསྐྱར་མུ་མཐུད་ནས་ཨ་ནི་རྣམ་པ་གཉིས་ཀྱི་གཏམ་བཤད་ཉུང་ཉུང་ཅིག་བྱས། ཨ་ནི་དེ་རྗེས་ལ་ད་ལྟ་དྲི་བ་དྲིས་ལན་དང་ཨ་ནི་དེ་རྗེས་ལ་གླུ་གཞས་ཀྱི་ལས་རིམ་དང་ཨ་ནི་དེ་ག་ནང་བཞིན་གྱི་མཁས་དབང་འཇམ་དབྱངས་ནོར་བུ་ལགས་དེབ་ཅིག་ང་ཚོ་ཚོགས་པ་ལ་དེ་རིང་གོ་སྒྲིག་ཚོགས་ཆུང་ལ་ཕྱག་རྟགས་གནང་ནས་ད་དགོང་དག་ཡང་འདི་རྗེས་གཡུག་དགོས་རེད་བ། ང་ཚོ་སུ་ཐུབ་ཀྱི་མི་ལྟ་ནས་ཨ་ནི་དེ་ཚོ་ད་མཛད་རིམ་འདྲ་མི་འདྲ་མང་པོ་ཞིག་ཡོད་རེད། དེ་བྱས་ནས་རྣམ་པ་ཚོ་ཆུ་ཚོད་5པ་དང་སྐར་མ་10ལས་མ་ཆེ་བ་ཅན་འདི་ན་ཕུལ་གནང་།